ནི་མར་ལེན་བྱས་ནས་ཨ་ནི་མཆོག་སྤྲུལ་རིན་པོ་ཆེ་ཡོད་ས་ལ་ཕར་འདི་འདྲ་བསྟན་བྱས་ནས་ཡང་བསྐྱར་སེམས་ལ་ན་ཚ་ཆེ་རུ། ཡུ་རོབ་བོད་ཀྱི་དམངས་ཁྲོད་ཁ་བརྡའི་བརྙན་འཕྲིན་གཟིགས་གནང་མཁན་ཚང་མ་ཐམས་ཅད་ལ་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ཕྱི་ལོ་2014སྤྱི་ཟླ་7པའི་ཏ་རིག་4ཉིན་ཨ་ནི་ང་ཚོ་འདི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ལགས་སྐུ་མདུན་ལ་ཡ་བཅར་བྱས། ང་ཚོ་དགེ་བཤེས་ལགས་ལ་ཡ་འདིར་བཀའ་འདྲི་ཁ་ཤས་ཤིག་འདུག་ཟེར་ནས་ཞུ་ཡ་ཡོད། ཨ་ནི་དགེ་བཤེས་ལགས་དང་པོ་ཐོག་མར་དེ་ང་ཚོའི་དམངས་ཁྲོད་ཁ་བརྡའི་ཨ་ནི་བརྙན་འཕྲིན་གྱི་ལེ་ཚན་ནང་ལ་ཡ་ཕེབས་པ་ལ་ཨ་ནི་ཐུགས་རྗེ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོ་དགེ་བཤེས་ལགས་ལ་ཨ་ནི་འདི་བཀའ་འདྲི་ཞུ་ཡག་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ཟེར་ན་འདྲ། ད་འཛམ་བུ་གླིང་ཅིག་ས་ཆ་མང་པོ་ཅིག་ལ་ཡ་ཨ་ནི་གཞུང་བསྟེན་བསྟེན་གསོལ་དང་འབྲེལ་བའི་ད་རྙོག་དྲ་ཅིག་ཚབས་ཆེན་ཅིག་འདུག་སང་འདུག་ཆེན་ཆགས་བསྡད་ཡོད་རེད། ད་རྙོག་དྲ་དེ་སྤྱིར་བཏང་བྱས་པ་ཡིན་ན་ཕྱི་ལོ་1996ནས་བྱས་ད་ད་ལྟ་བར་དུ་ལ་ཅིག་རྙོག་དྲ་ཅིག་ཚབས་ཆེན་རུ་ཅིག་ལངས་ནས་ད་ལོ་མང་པོ་ཞེ་པོ་ཅིག་ཕྱིན་པ་རེད། ད་དེ་རོ། ད་དེའི་རིང་ལ་ཡ་ཨ་ནི་དགེ་བཤེས་ལགས་ཀྱིས་དང་པོ་ཐོག་མར་ཕྱི་ལོ་1996གི་ལོ་ལ་ཨ་ནི་ལྡི་ལི་དབུས་ལྷ་མིའི་གསུང་སྒྱུར་ཚོགས་པ་ཨ་ནི་གསར་དུ་དབུ་བརྙེས་པ་ནས་བཟུང་ནས་དུས་ད་ལྟའི་བར་དེ་ལ་ཨ་ནི་དགེ་བཤེས་ལགས་ཀྱིས་ད་གནས་ཚུལ་དེའི་སྐོར་ལ་ཨ་ནི་ཚང་མ་མཁྱེན་པ་དང་ཨ་ནི་སོ་སོ་གི་མཁྱེན་པ་ཙམ་མ་ཡིན་པ་མ་ཟད་སོ་སོའི་ཉམས་མྱོང་ཆ་ཚང་བ་ཨ་ནི་དགེ་བཤེས་ལགས་དེ་འདྲ་ཡོད་པ་ཡིན་དུས་ཨ་ནི་དེའི་ཐོག་ལ་ཡ་ཨ་ནི་རྙོག་དྲ་དེ་དང་པོ་ཐོག་མར་ག་འདྲས་བྱས་ནས་བྱུང་ཡོད་མེད། འབྱུང་རྐྱེན་དང་རྙོག་དྲ་དེ་གདོང་ལེན་ག་འདྲས་བྱས་ནས་གནང་ཡོད་མེད། འོ་ད་ལྟ་ཡིན་ན་ཨ་ནི་རྙོག་དྲ་དེ་ལ་བརྟེན་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཕན་གནོད་འདྲ་ག་འདྲས་བྱུང་ཡོད་མེད་དེ་ཚོ་ཚང་མ་ཅིག་དགེ་བཤེས་ལགས་ཀྱིས་ཨ་ནི་སོ་སོའི་མྱོང་ཚོར་གྱི་ཐོག་ནས་ཨ་ནི་བཀའ་སློབ་ཅིག་གནང་རོགས་བྱེད་ཟེར་ནས་འདུག་སེ་ང་ཚོས་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་དགེ་བཤེས་ལགས། ལགས་ལགས་སོ། ཨ་ནི་དེ་རིང་དགེ་བཤེས་ལགས་དང་ད་ལྟའི་ལྷན་རྒྱས་འབྲེལ་ཡོད་ཀྱི་ང་ཚོ་ཡུ་རོབ་བོད་ཀྱི་དམངས་ཁྲོད་ཁ་བརྡ་གི་ཕྱག་ལས་གནང་མཁན་ཚོ་དེ་ཆིབས་བསྒྱུར་གནང་ནས་ཨ་ནི་ད་གཙོ་བོ་དེ་ཁྱེད་རང་གི་མྱོང་ཚོར་ཅིག་བཤད་ཤོག་ཟེར་ནས་དེ་གསུངས་པ་ཡིན་དུས་གང་ལ་དེ་ད་ང་ས་བཅད་འདྲ་བོ་དམིགས་བསལ་མ་འོ་བྱས་ནས་ཨ་ནི་ད་ང་རའི་མྱོང་ཚོར་གང་ཡོད་པ་དེ་གང་དྲན་དྲན་བྱས་ནས་མར་ཞུ་ཡ་ཡིན། བང་རིམ་ཟེར་ག་ཡ་མེད། ད་དམིགས་བསལ་བང་སྒྲིག་དགོས་ཡ་ཟེར་ག་ཡ་མི་འདུག་བང་རིམ་ཟེར་མེད། ཨ་ནི་ཚེས་གྲངས་དང་ད་དུས་ཚོད་ཏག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 ་དམིགས་བསལ་དེ་རིང་དེ་ཞུ་དགོས་ཡ་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་ད་གཙོ་བོ་སོ་སོའི་མྱོང་ཚོར་རང་ཞུ་ཡ་ཡིན་ཙང་། ལོ་རྒྱུས་བང་སྒྲིག་ཡ་གི་ཨ་ནི་ཅིག་ཡིག་ཆ་དང་དེབ་ནང་ལ་བཀོད་ཡ་མིན་པ་ཡིན་ཙང་ཨ་ནི་སོ་སོ་གང་དྲན་དྲན་ཞུ་རྒྱུ་བྱས། ད་དེ་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ད་དངོས་གནས་ད་གནས་ཚུལ་དེ་ཕལ་ཆེར་འགོ་བཙུགས་ནས་གསུངས་པ་ཅིག་གི་ད་ད་ལྟ་བར་དུ་ཆ་ཚང་རོགས་བྱེད་རྒྱུ་ཡོད་ངེས། སྤྱིར་བཏང་རྒྱུས་ཡོད་མཁན་ད་མང་པོ་ཡོད་རེད་དེ། ཡིན་ན་ཡང་ད་རྒྱུས་ཡོད་མཁན་གྲངས་གཅིག་རེད། ས་དེ་འདྲ་ཡིན་དུས་གང་ལ་རྒྱུས་ཡོད་པ་གྲངས་གཅིག་ཡིན་པ་མ་ཚད་པས་ནི་སོ་སོ་དེའི་ནང་ལོགས་ལས་ཀ་ཅིག་ལས་མྱོང་པ་ཡིན་ཙང་དེ་ལ་བརྟེན་ནས་རྒན་རྣམ་པ་ཚོ་གིས་ཆ་འཇོག་གནང་བྱས་ཁྱེད་རང་ཅིག་བཤད་ན་དེ་གལ་ཆེན་པོ་འདུག་དགོངས་པ་ཅིག་དེ་དེ་འདྲ་ཡིན་པ་ཡིན་དུས་གང་ལ་ནི་ངས། ད་གང་དྲན་དྲན་བང་མོ་བྱས་གང་དྲན་དྲན་བྱས་མར་ཞུས་བཞག་གི་ཡིན། ད་གང་དྲན་དྲན་སོ་སོ་གི་མྱོང་ཚོར་ག་རེ་འདུག་ཟེར་བཀའ་འདྲི་གནང་པ་ཡིན་ཙང་སྤྱིར་བཏང་མྱོང་ཚོར་ཞེ་པོ་ཅིག་ཡོད། འདིའི་ནང་ལ་ཐོག་མ་ནས་ད་ག་རང་ཡིན། 1996གི་སྤྱི་ཟླ་2པ། ད་སྤྱི་ཟླ་དང་པོ། ད་དེ་སྔོན་ལ་ང་སྐབས་དེ་དུས་གང་ལ་ཨི་ཊ་ལི་ལ་ཡོད། ཨི་ཊ་ལི་ལ་ཡོད། ཨ་ནི་རྒན་བྱས་སྐུ་རྟེན་ལགས་བྱས་ང་ཚོ་གསུམ་དེ་ཨི་ཊ་ལི་ལ་ཡོད། དེ་ནས་ཕར་ང་ཕར་ད་མདོ་ཁམས་ཁམས་ཚན་གྱི་མདོ་ཁམས་སློབ་གཉེར་རྒན་ཚོགས་ཀྱི་ལས་བྱེད་ལ་བསྐོས་བྱས། དེ་མདོ་ཁམས་ཁམས་ཚན་གྱི་གྲྭ་པ་ཁ་ཆོས་གྲྭ་པ་ཁ་ཤས་ཕྱི་རྒྱལ་བཏང་དགོས་ཡ་ཆེད་དུ་ང་ཟླ་བ་གཅིག་ལྷག་ཙམ་ཅིག་གི་སྔོན་ལ་ཕར་རྒྱ་གར་ལ་ཕར་ཕྱིན། དེ་རྒྱ་གར་ལ་ཕར་སླེབས་ཡོང་དུས་དེ་དུས་1996གི་ད་སྤྱི་ཟླ་2པའི་ཏ་རིག་20ནང་དེ་བ་ཅིག་ལ་ཡིན། ཨ་ནི་ཕ་གིར་སླེབས། ཕ་གིར་སླེབས་ནས་ང་དེ་བ་ལས་ཀ་ལས་དགོས་ཡ་འདྲ་བོ་དེ་འདྲ་ཏོག་ཙམ་ཅིག་ཡོད། དེ་ག་དེ་ལས། ཨ་ནི་མར་མོན་གྷོ་འཁྲིས་ལ་མར་ཅིག་ཕྱིན། ང་ཚོ་དེ་ཆོས་གྲྭ་པ་ཚོ་སྐད་ཆ་བཤད་དགོས་ཡ་དེ་བཤད། དེ་གྲ་སྒྲིག་བྱས། ཁྱབ་བསྒྲགས་བྱས། པར་དང་དེ་ག་འཁྱེར་ནས་ལྡི་ལི་ལ་ཡར་སླེབས་ཡོང་དུས་སྒང་ལ་སྤྱི་ཟླ་3པའི་གི་ཏ་རིག་10ཉིན་ག་དེ་ལ་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་གིས་ཤུགས་ཆེན་པོ་ཞེ་པོ་གསུངས་བྱས། དེ་ནས་འགོ་དེ་ནས་བཙུགས་སོང་། ད་དེ་ནས་འགོ་བཙུགས་རྗེས་ནས་སྤྱི་ཟླ་3པའི་གི་ཏ་རིག་10ཉིན་ག་དེ་ལ་ཞེ་དྲག་གསུངས་ཤག་ཟེར་ནས་དེ་ལྡི་ལི་ལ་ཡང་གནས་ཚུལ་གོ་ཡོང་གི་འདུག་ཅེས་གོ་ཡོང་དུས་སེམས་ནང་ལ་ཨ་ཁ་གང་དྲག་བསམ་བསམ་རུ་ཅིག་ད་ག་རེ་རུ་ཅིག་ཡིན་ན་བསམ་བསམ་རུ་ཅིག་བྱུང་། ད་དེ་དུས་སྒང་ལ་ཨ་ནི་མི་ཞེ་དྲག་ཤུགས་ཆེན་པོ་གསུངས་པ་རེད། བས་ང་སྡུག་ཤི་རྒྱབ་བཅུག་ན་གསུང་ཡ་འདྲ་བོ། ད་མི་ཚང་རེ་རེ་སྒོ་རྡུང་དགོས་བཅུག་ན་གསུང་ཡ་འདྲ་བོ། ཨ་ནི་ལྷག་པར་དུ་ད་སྐབས་དེ་དུས་སྒང་ལ་སེམས་ལ་མྱོང་ཚོར་ཆེ་ཤོས་དེ། སེམས་ལ་ག་རེ་ཟེར་བ་ད་ད་ལྟ་དྲན་ཡ་ཟེར་ན་མི་འདུག་སྐབས་དེ་དུས་ཀྱི་མྱོང་ཚོར་དེ་ད་ལྟ་ཡང་བརྗེད་མ་ཐུབ་ཡ་ཅིག་ག་རེ་འདུག་ཟེར་ན། དེའི་ཉིན་ཀ་དེ་ལ་ཡ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ནི་མ་ཤུགས་ཆེན་པོ་ཞེ་དྲག་གསུངས། གསུང་ཆོས་མི་མང་པོ་ཡོད་ས་དེའི་དཀྱིལ་ལ་ཞེ་དྲག་ཤུགས་ཆེན་པོ་གསུངས་པའི་ཁ་ཐུག་དེ་ལ་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཀྱི་མཆོག་སྤྲུལ་རིན་པོ་ཆེ་རྣམ་པ་གཉིས་སྐབས་དེ་དུས་གསུང་ཆོས་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་མི་མང་པོའི་དཀྱིལ་ལ་ཡ། ཤིང་སྡོང་རྒན་དེ་མ་སོང་ན་ཀྱོག་ཀྱོག་ཆགས་ཟིན་པ་ཚོ་ད་བཟོ་ཡ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་བླ་མ་ཆུང་ཆུང་ཚོ་ཏན་ཏན་བྱེད་ཨ་ཟེར་གི་ད་དེ་འདྲས་ཀྱི་དེ་གསུངས་ཡོང་དུས་སྒང་ལ་སོ་སོའི་སེམས་ནང་ལ་ད་ང་རང་ཚོ་གཅིག་བྱས་ན་སྐྱབས་རྗེ་རྡོ་རྗེ་འཆང་ཁྲི་བྱང་རིན་པོ་ཆེ་ལ་ཞེན་ཁོག་ཆེ་ཐག་རུ་ཆོད་ཟེར་ན་མི་འདུག་སོ་སོ་གི་སྐུ་གོང་མ་དེ་ཆོས་དང་ཟང་ཟིང་མང་པོ་གི་ཐོག་ནས་བཀའ་དྲིན་བསྐྱངས་པ་ཚོ་དྲན་པ་ཟེར་ན་མི་འདུག་ད་མཆོག་སྤྲུལ་རིན་པོ་ཆེ་སྐུ་ན་ཆུང་ཆུང་དེ་དུས་སྒང་ལ་དགུང་ལོ་ག་ཚད་རེད། 14་15་ཅིག་ཡིན་པ་ཡོད། དེ་འདྲ་ཅིག་རེད། དེ་འདྲའི་ཅིག་ལ་མི་མང་པོ་དཀྱིལ་ལ་ཡར་དམའ་འབེབས་བྱས་ད་ཅིག་བྱས་སོང་བསམ་ནས་སེམས་ལ་ན་ཚ་ཆེ་ཤོས་དང་མྱོང་ཚོར་ཆེ་ཤོས་དེ་ད་དེ་ཞེ་པོ་ཅིག་ཡོད། ཨ་ནི་ད་མི་མང་པོ་དཀྱིལ་ལ་ཡར་མཆོག་སྤྲུལ་རིན་པོ་ཆེ་ཅིག་ཞལ་ཚ་པོ་བཟོ་ཡ་ཅིག་དང་དཔེ་ཅིག་ག་རེ་བྱས་ན་མཐོང་ཆུང་འདྲ་ཅིག་བྱས་སོང་བསམ་པ་འདྲ་ཅིག་ད་སེམས་ནང་ལོགས་ལ་ད་སྐབས་དེ་དུས་བཤད་ནུས་ཡ་ཟེར་ད་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་ཡིན་ན་སེམས་ནང་ལོགས་ལ་ཞེ་པོ་ཅིག་གི་སེམས་ནང་ལ་དཔེ་དེ་ཅིག་རྦ་ཀློང་འདྲ་ཅིག་ཡར་འཁྲུགས་ནས། དེ་དེ་ཡག་གི་གནས་ཚུལ་ཅིག་བྱུང་སོང་། ད་དེ་མྱོང་ཚོར་དེ་ཡོད་གི་ཡོད་གི་ལ། ཨ་ནི་ཡང་བསྐྱར་སྤྱི་ཟླ་3པའི་གི་ཏ་རིག་22ཉིན་ཀ་དེ་རྟ་མགྲིན་བཀའ་དབང་ཉིན་ཀ་དེ་ལ་ཡང་བསྐྱར་དེ་ལས་ཤུགས་ཆེ་ཙམ་བྱས་ནས་གསུངས་བྱས། དེ་ནས་ཏ་རིག་10ཉིན་ཀ་གི་གསུངས་བཞག་པའི་གསུང་བཤད་དེ་ག་དེ་ཚང་མ་ལ་ཡིག་ཐོག་ལ་ཕབ་ཚར་ཡོད་འདྲ། ཡིག་ཐོག་ལ་ཕབ་ནས་མར་བཀྲམ་གི་འདུག་ས། ནས་མར་བཀྲམ་ཡོང་དུས་སྒང་ལ་ཨ་ནི་ད་ལྟ་བྱང་རྩེ་མཁན་ཟུར་རྒན་དབང་དགའ་གིས་ཨ་ནི་ད་མཆོག་སྤྲུལ་རིན་པོ་ཆེ་གི་གཡས་གཡོན་དུ་བ་ཅིག་ཐག་ཉེ་ས་ཅིག་ལ་ཡོད་མེད་འགྲོ་ཡོད་ན། ཨ་ནི་དེ་དཔེ་ཡིན་ནས་མར་ལེན་བྱས་ནས་ཨ་ནི་མཆོག་སྤྲུལ་རིན་པོ་ཆེ་ཡོད་ས་ལ་ཕར་འདི་འདྲ་བསྟན་བྱས་ནས་འདི་འདྲ་བྱེད་ཀྱི་འདུག་ཟེར་དུས་སྒང་ལ་ཡང་བསྐྱར་སེམས་ལ་ན་ཚ་ཆེ་རུ་དེ་དཔེ་ཧ་རུ་པ་རུ་རུ་བྱས་ནས་ད་དེ་བྱེད་ཀྱི་འདུག་བསམ་ནས་དེ་ནས་སེམས་ལ་དཔེ་མི་སྲིད་ཀྱི་ད་དེ་དུས་སྐབས་དེ་དུས་སྒང་ལ། ད་ད་ལྟ་ཡང་བརྗེད་མ་ཐུབ་ཡག་གི་ད་སྐབས་དེ་དུས་ཀྱི་མྱོང་ཚོར་ཆེ་ཤོས་གཅིག་དེ་ཡིན། ཞེས་ད་སྤྱིར་བཏང་ད་མང་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་དེ་ད་ལྟ་ཡང་བརྗེད་མ་ཐུབ་ཡག་གི་ད་གནས་ཚུལ་གཅིག་དེ་ཡིན། དེ་ཞེ་དྲག་གི་དཔེ་མཐོང་ཆུང་དང་། ཨ་ནི་ད་དེ་འདྲ་བྱས་སོང་བསམ་པ་རེད། དེ་འདྲ་ཅིག་བྱུང་། དེ་ནས་སྐབས་དེ་དུས་སྒང་ལ་ད་དམིགས་བསལ་ལམ་སང་བྱེད་གཏོང་ཡ་ཟེར་མཁན་མི་འདུག་ཨ་ནི་ང་ཚོ་ཡར་བཤད་མར་བཤད་ད་དེ་བ་ད་དེ་སྐོར་གྱི་གནས་ཚུལ་ཞེ་དྲག་མང་པོ་ཡོད་རེད། ང་ཚོ་ཅིག་ཚོགས་པ་དང་པོ་བཙུགས་སྟངས་ཀྱི་སྐོར་ཚོ་ད་གནས་ཚུལ་རིང་པོ་ཞིག་ཡོད། ད་དེ་གང་ག་བཤད་ཀྱི་བསྡད་པ་ཡིན་ན་ང་ཚོ་ད་ལྟ་དུས་ཚོད་དེ་ཏག་ཏག་བསྡད་མདོག་ཁ་པོ་མ་རེད། བྱས་ཙང་ད་དེ་ཁོ་རང་ལོ་རྒྱུས་གཞན་པ་ཅིག་རེད། ལོ་རྒྱུས་གཞན་པ་ཡིན་ཡོད། ད་ད་ལྟ་མྱོང་ཚོར་ཆེ་ཤོས། ད་དེ་ནས་ཨ་ནི་སྤྱི་ཟླ་ད་ང་ཚོ་གི་ཅིག་ཚོགས་པ་བཙུགས་ཡས་ཀྱི་དམིགས་བསལ་སྐད་ཆ་དེ་ཡོད་མ་རེད་དེ། རུག་རུག་བྱས་ནས་ང་ཚོ་དུ་བ་ཡ་ཅིག་ཞི་བའི་གོམ་བགྲོད་བྱེད་ཡ་ཡིན་ན་རེད། ག་རེ་ཡིན་ན་ཅིག་གང་ག་ཅི་ལས་ང་ཚོ་ཅིག་བྱས་ན་མ་གཏོགས་ཅིག་གི་ད་དཔེ་དེ་ཞེ་པོ་ཅིག་གནང་ས་རེད་ད་ཟེར། ད་དེ་འདྲའི་སྐད་ཆ་ཏོག་ཙམ་བྱུང་བ་ཡིན་ཙང་ང་ཚོ་དེ་འདྲའི་སྐད་ཆ་ཡར་མར་ཏོག་ཙམ་བྱུང་། ད་དེའི་སྐོར་ལ་ལས་ཀ་ག་ཅན་ཅིག་བྱས་པ་རེད། དེ་འདྲའི་ཅིག་སྒང་ལ་ཡ་སྤྱི་ཟླ་5པའི་གི་ཏ་རིག་8ཉིན་ཀ་དེ། སྤྱི་ཟླ་5པའི་ཏ་རིག་9ཉིན་ཀ་དེ་ལ་ད་རྒྱལ་བ་རིན་པོ་ཆེ་ཨི་ཊ་ལི་ལ་ཕེབས་ཀྱི་ཡོད་རེད། སྤྱི་ཟླ་5པའི་གི་ཏ་རིག་8ཉིན་ཀ་དེ་ལ་ཡང་བསྐྱར་གཞུང་ཞབས་ཀྱི་རྡ་རམ་ས་ལ་གི་གཞུང་ཞབས་ཀྱི་ལས་བྱེད་གང་ག་སྐད་བཏང་བྱས་ནས་དེའི་གི་ས་ལ་ཞེ་དྲག་གི་ཤུགས་ཆེན་པོ་གསུངས་བྱས་དེ་བྱུང་བ་རེད། དུས་དེ་ནས་ཨ་ནི་མནའ་སྐྱེལ་དེ་ས་ཡིག་རྒྱག་དེ་གང་ག་འགོ་དེ་ནས་བཙུགས་པ་རེད། ད་དེ་ནས་གཞུང་ཞབས་ཀྱི་ལས་བྱེད་གང་ག་སྐད་བཏང་ཡོང་དུས་སྒང་ལ་ཨ་ནི་ངའི་སེམས་ལ་མྱོང་ཚོར་དེ་འདྲ་བྱུང་། ད་རྒྱལ་བ་རིན་པོ་ཆེ་རང་གི་ཁོ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་ཅིག་ཕ་གིའི་དེ་མིན་པ། སྐུ་སྒེར་གྱི་ཕ་གིའི་དགོངས་ཚུལ་དང་བསླབ་བྱ་དང་ད་ད་ལྟ་ཅིག་གསུང་ཡ་དེ་ཙམ་མ་ཡིན་པ། གཞུང་ཁོ་རང་རང་གི་དེའི་ཐོག་ལ་ལག་པ་འཆང་དགོས་ཡ་ཅིག་བཟོས་བྱས་དེ་བྱེད་ཀྱི་འདུག་བསམ་པ་གི་ད་སེམས་ནང་ལོགས་ལ་དཔེ་ད་གཞུང་མང་ཡོངས་རྫོགས་ཀྱི་ད་དཔེ་མཉམ་རུབ་བྱས་ནས་ད་དཔེ་ཤུགས་ལྡན་བསྟེན་མཁན་དེ་ག་དེ་ལ་ཆོས་སྐྱོང་བསྟེན་མཁན་དེ་ག་དེ་ལ་དཔེ་ཅིག་སྡུག་པོ་བཏང་ཡ་ཅིག་རེད་ཤག་བསམ། ངས་སྐབས་དེ་དུས་ཀྱི་ཚོར་བ་ཆེན་པོ་ཞེ་པོ་བྱུང་དེ་དུས་སྒང་ལ། ད་རྒྱལ་བ་རིན་པོ་ཆེ་རང་གིས་དེ་ནས་ད་ལྟ་སྤྱི་ཟླ་3པའི་གི་ཏ་རིག་10དང་22གཉིས་ཀྱི་གསུང་དེ་གསུང་ཆོས་ཀྱི་ཐོག་ལ་བཞུགས་ཁྲིའི་ཐོག་ནས་མར་ཅིག་གསུངས་པ་ཡིན་ཙང་ཕལ་ཆེར་ཆོས་འབྲེལ་གྱི་ཐོག་ནས་རེད། ཡང་མིན་ན་དེ་འདྲའི་གི་ཐོག་ནས་སྐུ་སྒེར་གྱི་ཐོག་ནས་དགོངས་འཆར་དང་བཀའ་སློབ་དང་ཚོགས་གཏམ་ཟེར་ན་མི་འདུག་ད་དེ་འདྲ་ཅིག་ཡིན་པ་ལ་ཆ་བཞག་ད་སྤྱི་ཟླ་5པའི་གི་ཏ་རིག་8ཉིན་ཀ་དེ་ལ་གཞུང་ཞབས་གང་ག་བསྐོངས་ནས་བྱས་ཡོང་དུས་སྒང་ལ་འོ་ད་དེ་དཔེ། ད་གཞུང་མང་ཡོངས་སུ་རྫོགས་པ་གི་ད་ང་ཚོ་དེ་སྡུག་པོ་བཏང་ཡག་གི་ཕལ་ཆེར་ཅིག་རེད་ཤག་བསམ་པ་ཅིག་ང་དེ་དུས་སྒང་ལ་མྱོང་ཚོར་ཞེ་པོ་བྱུང་སྟེ་དུས་ད་ལྟ་དངོས་གནས་ཏག་ཏག་རེད། དེ་ནས་རིམ་པས་བྱས་ནས་སྤྱི་འཐུས་ཀྱི་གྲོས་ཆོད་བཞག་ཡས་ད་མནའ་སྐྱེལ་ས་ཡིག་ད་རིམ་པས་གང་ག་ད་སྡུག་ཤོས་དེ་གནས་ཚུལ་སྡུག་པ་དེ་གང་ག་སྤྱི་ཚོགས་ནང་གི་འཁྲུག་རྐྱེན་སྡུག་པ་དེ་གང་ག་ལོ་ ནས་96གི་སྤྱི་ཟླ་5པའི་ཏ་རིག་8ནས་འགོ་བཙུགས་པ་རེད། ད་དེ་གི་དེ་གནས་ཚུལ་གསལ་པོ་ཞེ་དྲག་ཡིན། དེ་སྐབས་དེ་དུས་སྒང་ལ་ཞེ་དྲག་གི་སེམས་ནང་ལོགས་ལ་ཚོར་བ་འདྲ་བོ་རྣོ་པོ་ཞེ་དྲག་ཡོད། ད་དེ་ནས་དེ་རང་སོ་སོ་བསམ་བློ་བཏང་བྱས་རེད། ཆོས་སྐྱོང་གི་གནས་ཚུལ་དེ་ད་དངོས་གནས་དྲང་གནས་ཀྱི་ད་ད་ལྟ་མ་འོས་མ་འཚམས་པ་ཅིག་གནང་གི་འདུག་དེ་ཡིན་ན་ཡང་སོ་སོ་དང་དུ་བླངས་ནས་ཞེ་པོ་བྱེད་དགོས་ཡ་གི་འདུག་ཨེ་མི་འདུག་ཨེ་ང་རང་བསམ་བློ་ཅིག་འཁོར་མྱོང་། ཤུགས་ལྡན་བསྟེན་མཁན་འཛམ་བུ་གླིང་ག་ས་ག་ལ་གང་བསྡད་ཡོད་རེད། དེ་སོ་སོ་མདུན་ལ་ཐོན་ནས་འཇོན་མདོག་བྱེད་དགོས་ཡ་གལ་མི་འདུག་བ་བསམ། སོ་སོ་སོ་བསྟེན་ན་བསྟེན་ཚུལ་ག་རེ་ཡིན་ན་བསྟེན་སྟངས་བྱེད་ཡ་ཡོད་རེད། གལ་མི་འདུག་དེ་གལ་མི་འདུག་བསམ་བློ་བཏང་ཡོང་དུས་སྒང་ལ་ད་ང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བསམ་བློ་དེ་ཞེ་པོ་ཅིག་འཁོར་མྱོང་། དཔེ་གཉིད་ལམ་ལ་དེ་འདྲ་བཏང་ཡོང་། སྐྱབས་རྗེ་རིན་པོ་ཆེ་གི་80ཐམ་པ་ཡིན་ན་81ཡིན་ད་ངས་དེ་གསལ་པོ་ཅིག་དྲན་གི་མི་འདུག་གང་ལྟར་ཕྱི་རྒྱལ་ལ་རྗེས་མ་དེ་ཕེབས་ནས་ཚུར་ཕེབས་ཡོང་དུས་ང་ཚོ་བསྟེན་ཁང་ནང་ལ་ཡོད་དུས་སྒང་ལ་སྐྱབས་རྗེ་རིན་པོ་ཆེ་གི་ཞེ་པོ་ཅིག་གི་ང་ཚོ་ལ་དེ་དུས་སྐྱབས་རྗེ་རིན་པོ་ཆེ་གི་ད་ད་ག་ན་ད་དེ་ཡང་སྐད་ཆ་མང་པོ་ཞེ་དྲག་ཡོད་རེད། དེ་ཡིན་ནའི་ད་ཚོ་མདོར་བསྡུས་པ་ཡིན་ན། སྐྱབས་རྗེ་རིན་པོ་ཆེ་གིས་བཀའ་གནང་བྱས། ད་དེང་སང་དེ་བྱེད་ཀྱི་འདུག་ཨ་ནི་ད་ཆོས་སྐྱོང་བསྟེན་མཁན་གྱི་དེ་ནི་དཔེ་ཨ་ནི་བླ་མ་བརྒྱུད་པ་དང་བཅས་པ་ལ་ཐུབ་ཚོད་བཏང་ཡག་གི་དུས་ཚོད་ཅིག་སླེབས་ཡོང་གི་འདུག་ད་དེ་80ཐམ་པ་ཡིན་ན་ད་81ཡིན་ན་ཅིག་ལ་རེད། ད་དེ་ཚེས་གྲངས་དེ་ལྟ་ཡ་ཡོད་རེད། ད་ད་ལྟ་ངས་ཁ་ཐུག་ད་དྲན་གྱི་མི་འདུག་གང་ལྟར་ཕྱི་རྒྱལ་ལ་ཐེངས་གཉིས་པ་དེ་ཕེབས། ཐེངས་རྗེས་མ་དེ་རེད། ད་དེ་རྗེས་མ་དེ་ཕེབས་ནས་ཕར་ཕེབས་ནས་ཨ་ནི་ང་ཚོ་ཟླ་གང་ཅིག་སྒང་ལ་ཡང་དེ་འདྲ་གསུངས་སོང་། གསུངས་བྱས་ནས། སྐྱབས་རྗེ་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་དུས་སྒང་ལ་ངས་སྔས་མ་སྦག་ས་ལ་ཨ་ནི་གྲྭ་པ་གྲྭ་རྐྱང་ཚོ་སོ་སོ་མཆོད་པ་བཞེངས་ཅིག་བྱེད་དགོས་ན་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སྒང་ལ་གང་ག་མཉམ་དུ་ཅིག་རུག་རུག་བྱས་ཚོགས་ས་ཅིག་ཡོད་པ་ཡིན་ན་མཆོད་པ་དེ་གཅིག་གིས་གོ་ཆོད་པ་བྱས། ཨ་ནི་ཇ་བྱས་རག་སྟབས་ཡག་ན་ལག་པ་ལ་འགྱེད་བྱས་རག་ཨ་ནི་གྲྭ་པ་ཚོ་གང་ག་ཅིག་ཕན་ས་རེད་བསམ་ནས་ངས་མཉམ་དུ་ཚོགས་ཡ་དེ་བཟོས་པ་ཡིན། ཨ་ནི་སྒེར་ཁང་ལྷན་ཚོགས་ཟེར་བྱས་ནས་ངས་དེ་བཟོས་བྱས་ནས་དེ་བཟོས་པ་ཡིན། ད་ད་ཆ་རེད་དུས་སྒང་ལ་ཨ་ནི་འགའ་ཤས་ཚོགས་ལ་ཡོང་དུས་སྒང་ལ་སྟོད་འགག་གོན་ཡོང་གི་མི་འདུག་འགའ་ཤས་ཨ་ནི་ཞབས་བརྟན་ས་ལ་གྲོང་ཆོག་གི་ནང་ལོགས་ལ་ཡ་ཟླ་གང་བཏང་ཚར་ཡིན་མདོག་མདོག་བྱས་ནས་ཨ་ནི་དེ་ཟླ་གང་བཏང་ག་ཡོང་གི་མི་འདུག་དེ་འདྲ་བྱས་ན་འགྲིག་གི་མ་རེད། ཆོས་སྐྱོང་མཉེས་པའི་རྒྱུ་རེད། ཟླ་གང་ག་ཚད་བཏང་ཐུབ་ན་ཡག་ག་རེད། དེ་ཡོང་དགོས་རེད། ཨ་ནི་ཡོང་པ་ཙམ་དུ་མ་ཚད་པའི་ཐུགས་སྨོན་སྐྱབས་བཅོལ་ཡག་པོ་གནང་དགོས་རེད། ང་ཕྱི་རྒྱལ་ནས་ཡོང་དུས་སྒང་ལ་མི་ཚོ་གིས་དེ་ཆོས་སྐྱོང་ཟླ་གང་བཏང་ཡ་ཨ་ནི་དེ་བསྙེན་བཀུར་ཞུ་ཡ་མང་པོ་བསྐུར་སོང་། དེ་ཚོ་དུ་མང་པོ་ཞེ་དྲག་གནང་བ་རེད། དེ་དུས་སྒང་ལ་བྱས་ཙང་ད་དེ་འདྲའི་ཁ་ཐུག་ལ་ཨ་ནི་ཐུགས་སྨོན་ཡག་པོ་གནང་དགོས་རེད་ཟེར་ཏེ་སྐྱབས་རྗེ་རིན་པོ་ཆེ་ཞེ་དྲག་བཀའ་སློབ་གནང་བྱས་ནས་ཐབས་ཤུགས་དེ། ཨ་ནི་ཏོག་ཙམ་ཅིག་དེ་བྱུང་བ་རེད། ང་ཚོ་དེ་སྔས་མ་ཡིན་ན་ཤར་རྩེ་གྲྭ་ཚང་གི་ད་ལྟ་དེ་ད་ཚོགས་ལ་ད་དུང་རྒྱ་གླིང་བཏང་པའི་ཁ་ཐུག་ལ་དུང་བཏང་དུས་ཀ་དུང་པ་དེ་གི་དེ་རོལ་ཚིགས་དེ་མ་གི་རོལ་ཚིགས་མཚམས་བཞག་ཚར་དུས་དེའི་འོག་དེ་ལ་ཡང་ཅིག་དུང་ལྷག་མ་རྒྱབ་ཡས་ཅིག་བཟོས་འདུག་བ། དེ་སྔས་མ་དེ་ད་སྔས་མ་བོད་ལ་ཡོད་པ་འདྲ། དེ་ཡོད་ནས་རྒྱ་གར་ལ་སླེབས་ནས་སྐྱབས་རྗེ་རྣམ་པ་ཚོ་ཕར་ཚུར་བཀའ་བསྡུར་གནང་བྱས་དེ་མེད་པ་བཟོས་འདུག་བ། ད་དེ་སྐྱབས་རྗེ་རྡོ་རྗེ་འཆང་ཞལ་བཞུགས་མེད་པ་བྱས། ཨ་ནི་སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་དེ་ཕྱི་རྒྱལ་ལ་བཞུགས་པའི་ཁ་ཐུག་དེ་ལ་ཡང་ཨོ་རི་ས་ལ་ཡོད་མཁན་གྱི་ཤར་རྩེ་གི་གྲྭ་ལོག་འཇར་པན་ཟེར་མཁན་ཅིག་སྔས་མ་ཁོ་རང་དུང་པ་ཡིན་པ་འདྲ། ཁོ་རང་སླེབས་བྱས་ནས་དེ་རྒྱག་གི་ཡོད་རེད་ཟེར་བཟོས་འདུག་བ། དེ་ཡིན་ཙང་ང་ཚོ་དུང་པ་གཉིས་ཀྱིས་དེ་ཐོས་པ་དེ་བརྒྱབ་པ་རེད་བ། བྱས་ཙང་སྐྱབས་རྗེ་རིན་པོ་ཆེ་ཏོག་ཙམ་དགོངས་ཚོམ་བྱུང་སོང་། རེད་ཤག་ད་ཁྱེད་རང་ཚོ་མཁས་པ་ཞེ་དྲག་ཆགས་ཤག་དེ་སྔས་མ་སྐྱབས་རྗེ་རྡོ་རྗེ་འཆང་དེ་ཆིབས་བསྒྱུར་གནང་པའི་ཁ་ཐུག་ལ་ང་ཚོ་སྐད་ཆ་བྱས། དབུ་ཟུར་བློ་བཟང་བསྟན་འཕེལ་དང་གང་ག་ཡོད་པ་ང་ཚོ་དེ་མོ་གོ་བྱས། དེ་ལྷག་མ་དེ་བརྒྱབ་བསྡད་དེ་དོན་དག་མི་འདུག་དུས་ཚོད་འགོར་ཡ་རེད་ཤག་བྱས་ཙང་དེ་མོ་གོ་བྱས་ཟེར་བྱས་ནས་ཁོ་འདུག་སེ་འདུག་སེ་བཟོས་ཡོད་པ་དེ་ད་ཁྱེད་ཚོ་དེ་བྱས་ཡོང་གི་འདུག་བ། ཁྱེད་ཚོ་མཁས་པ་ཞེ་དྲག་ཆགས་ཤག་ཟེར་སྐྱབས་རྗེ་རིན་པོ་ཆེ་དགོངས་ཚོམ་གནང་བཀའ་བཀྱོན་གལ་ཆེན་ཅིག་གནང་། བྱས་ཙང་ད་ཁྱེད་ཚོ་དེ་འདྲས་ཆགས་པ་རེད། ད་ཡིན་དེ་ཡིན་དུས་ག་ལ་འགའ་ཤས་ཚོགས་ལ་སྟོད་འགག་གོན་ཡོང་གི་མི་འདུག་འགའ་ཤས་དེ་ནས་ཚོགས་དེ་ཟླ་གང་ཟླ་གང་ད་ཡི་ཏག་ཏག་ཡོང་གི་མི་འདུག་ད་ནས་བཟུང་པ་ངའི་ཤག་ལ་ཚོགས་མ་ཡོང་། ཁྱེད་རང་ཚོ་ག་པར་ཚོགས་ཀྱི་ཡིན་ན་ཚོགས་ཤོག་གསུངས་བྱས་ནས་སྐྱབས་རྗེ་རིན་པོ་ཆེ་ཡར་བཞེངས་བྱས་ཕེབས་པ་རེད། ཕེབས་ནས་ཨ་ནི་ད་ང་ཚོ་ནི་གྲྭ་པ་གསར་པ་རེད། གལ་ཡོད་མ་རེད། མ་གི་རྒྱབ་ལོགས་དེ་བ་བསྡད་བསྡད་རྒྱུ་རེད། གལ་ལྟ་བསྡད་རྒྱུ་རེད། ཨ་ནི་རྒན་པ་ཚོ་ཡར་མར་བྱས་དགོང་དག་འདུག་སེ་བྱས་དུས་ཨ་ནི་གང་འཚམ་བྱས་ནས་རྒན་བསྟན་དར་ཡར་བཞེངས་བྱས། རྒན་བསྟན་དར་གྱིས་ཨ་ནི་བླ་མ་དགོངས་པ་ཚོམས་ནས་ང་ཚོ་དེ་ནི་བས་ད་ང་ཚོ་འདུལ་བའི་སྐད་ཆ་དུ་མ་སོང་ན་ད་སྐྱ་རེངས་ཤར་ཡ་དེ་འདྲ་བྱུང་བ་ཡིན་ན་དེ་ཡག་པོ་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་བླ་མ་དགོངས་པ་ཚོམས་ཏེ་བཞག་ན་འགྲིག་ཡ་ཡོད་མ་རེད་ཟེར་རྒན་གྱིས་གལ་ཆེན་ཅིག་གསུངས་སོང་། དེ་ཡིན་དུས་སྒང་ལ་ཨ་ནི་སྒོ་ཡི་གི་རྒྱུད་སྟོད་མཁན་ཟུར་རིན་པོ་ཆེ་དེ་དུས་སྒང་ལ་རྒྱུད་སྟོད་མཁན་ཟུར་རིན་པོ་ཆེ་ཉང་རི་རྒྱུད་སྟོད་མཁན་ཟུར་རིན་པོ་ཆེ་དེ་རྒན་བྱམས་པ་ཡེ་ཤེས་རེད། ད་དེ་ནི་མ་ད་སྐབས་རྒན་པ་ཚོ་གང་ག་ཡོད་དེ་རྒན་པ་ཚོ་ཡར་ནང་ལོགས་བཅར་བྱས་སྐྱབས་རྗེ་རིན་པོ་ཆེ་ལ་ཁོ་རང་ཚོ་ནང་ལོགས་ལ་བཤུམ། རྒྱུད་སྟོད་མཁན་ཟུར་རིན་པོ་ཆེ་བཤུམ་པ་ཅིག་ད་ང་ཚོ་ཕྱི་ལོགས་ལ་སྒུག་འདུག་ཞེ་དྲག་ཞུས་སོང་། དེ་ནས་སྐྱབས་རྗེ་རིན་པོ་ཆེ་དེ་ཏོག་ཙམ་སྦྱངས་ཏེ་མར་ཕེབས་སོང་། ཚོགས་ལ་ཕེབས་ནས། ད་ཁྱེད་ཚོ་མཉམ་དུ་ཚོགས་ཅིག་བྱེད་ཀྱི་ཡིན་ཟེར་གྱི་འདུག་བ། ངས་དེ་ལ་ཟླ་གང་ལ་དགེ་བསྐོས་བསྐོས་མེད། ཨ་ནི་པའི་མཚན་ཐོ་ཡང་བཟོས་མེད། ད་ད་ནས་བཟུང་སྟེ་མཚན་ཐོ་བཟོ་གི་ཡིན། ད་དེ་འདྲ་བྱེད་ཀྱི་ཡིན། དེ་སྐྱབས་རྗེ་རིན་པོ་ཆེ་གི་མཚན་ཐོ་བཟོ་ཡས་དང་ཨ་ནི་ཟླ་གང་གི་དགེ་བསྐོས་དེ་ཆོས་སྐྱོང་རང་ལ་ངས་གཉེར་གཏད་བྱས་བཞག་ཡོད་ཟེར་ནས་དཔེ་དེ་འདྲ་གསུངས་བྱས། ཨ་ནི་ད་དེ་ཚོ་མང་པོ་ཅིག་གསུངས། ད་མང་པོ་གསུངས། ད་དེ་ནས་མར་བྱས་ཡོང་ད་ཁྱེད་རང་ཚོ་མཉམ་དུ་ཚོགས་ཐུབ་ཀྱི་མ་རེད། ཉི་མ་གཅིག་སྡེ་པ་གཞུང་གི་བཀའ་ཡོང་གི་རེད། སྐྱབས་རྗེ་རིན་པོ་ཆེ་གསོལ་ལྕོག་དེ་འདྲ་ཡོད་ན་དཔེ་བཞག་གནང་བྱས། དང་པོ་མདོ་དེ་འདིར་ཞུ་གི་རེད། དེ་ནས་དེ་འགྲོ་ས་རེད་བསམ་ན་འདིར་ཞུ་གི་རེད། དེ་ནས་དེ་འགྲོ་ས་རེད་བསམ་ན་འདིར་ཞུ་གི་རེད། བྱས་ཙང་དེ་འདྲ་བྱས་ཡོང་དུས་སྒང་ལ་རྗེས་མ་ཁྱེད་རང་ཚོ་ཨར་བསྟན་གི་མ་རེད། ང་ཚོ་ཤི་ན། དེ་ལས་ད་ད་ནས་བཟུང་པ་ངའི་མཉམ་དུ་ཚོགས་མ་ཡོང་ཟེར། དེ་མཉམ་དུ་ཚོགས་མ་ཡོང་ཟེར་ནས་གསུངས་དུས་སྒང་ད་ཚང་མ་གི་ཞུ་བ་འཐེན་ནས་པས་རྒན་པ་ཚོ་དེ་གནང་བ་རེད། ད་དེ་དུས་སྒང་དེ་འདྲའི་གི་རྙོག་དྲ་ད་ལྟ་ཚོ་ཁ་སྐད་ཡོད་མ་རེད། 99་ཅིག་ད་སླེབས་རྒྱུ་རེད་བ། ད་དེ་འདྲ་ཡིན་དུས་སྒང་ད་དེ་ངའི་བསམ་བློའི་ནང་ལ་འཁོར་ནས་སྐྱབས་རྗེ་རིན་པོ་ཆེ་གི་སྐྱབས་རྗེ་རིན་པོ་ཆེ་གི་ཐུགས་ཀྱི་འཁྱེར་སོ་དེ་ག་འདྲ་ཅིག་ཡོད་མེད་དེ། སྐབས་དེ་དུས་ནས་ང་ཚོ་དཔེ་བརྟན་པོ་འདྲ་ཅིག་མཁྲེགས་པོ་ཅིག་བཟོ་ཡ་གི་དགོངས་བཞེས་གནང་ཡོད་རེད། ད་དེ་ཙམ་མ་ཚད་པའི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ད་ག་རང་ཡིན་ཉི་མ་གཅིག་དེ་བྱས་ཟླ་གང་བཏང་། ཟླ་གང་བཏང་ནས་ཟླ་གང་བཏང་དུས་སྒང་དེ་དུས་སྐྱབས་རྗེ་རིན་པོ་ཆེ་དགུང་ལོ་སྨིན་པོ་ཕེབས་ཡོད་ཙང་ང་ཚོ་ཚོགས་ལ་དུང་བཏང་ཡ་དེ་ཤུགས་ཆེ་དྲགས་ཀྱི་འདུག་ཟེར་བྱས་དུང་བཏང་གི་ཡོད་མ་རེད་བ། ད་དེ་དུས་སྒང་ལ་ཨ་ནི་ང་ཚོ་ད་དེ་དུས་སྟེང་ཁང་ནང་ལ་ཟླ་གང་ཚོགས། སྟེང་ཁང་ནང་ལ་ཟླ་གང་ཚོགས་བྱེད་དུས་སྒང་ལ་སྟེང་ཁང་གཉེར་པ་དེ་ཡོད་རེད་དེ། མདོ་ཁམས་ཁམས་ཚན་གྱི་གཉེར་པ་ཚོས་དེ་བག་ལེབ་གྲྭ་ས་དང་ལས་ཀ་ཅིག་འགྲོ་དགོས་པ་རེད། དེ་དུས་ང་དང་རྒན་ང་ད་ལྟ་རྒན་བློ་བཟང་ཕུན་ཚོགས། རྒན་དཀར་མཛེས་ཀྱི་དགེ་རྒན་རྒན་དཀར་མཛེས་ང་གཉིས་གཉིས་གཉེར་པ་ཡིན། དེ་འདྲ་བྱས་ཕ་གིར་འགྲོ། དེ་ནས་རྒན་མཚོན་ཆ་ཟླ་གང་གི་གཉེར་པ་རེད། དེ་རྒན་གྱི་སྐྱབས་རྗེ་རྡོ་རྗེ་འཆང་སྐུ་མདུན་ལ་དེ་ཞུ་ག་ཕེབས་སོང་། དགོངས་སྐོར་ཞུ་ག་ཕེབས། སང་ཉིན་དུང་བཏང་ཡས་འདྲ་མ། ད་ང་ཚོ་སྐྱབས་རྗེ་རིན་པོ་ཆེ་མཇལ་ཁ་འདྲ་ཅིག་རག་གི་རེད་བསམ། དེ་རྒྱབ་ལོགས་ལ་ཡར་ཕྱིན་བྱས། མཉམ་དུ་མཇལ་ཁ་རག་ཡ་རག་སོང་། དེ་མཉམ་དུ་ཡར་ཕྱིན། ང་ཚོ་ད་དམིགས་བསལ་ཞུ་ཡ་ཡོད་མ་རེད་དེ། རྒན་མཚོན་ཆ་གིས་ཞུས་སོང་། སྐྱབས་རྗེ་རིན་པོ་ཆེ་སང་ཉིན་ད་གང་དུང་བཏང་ན་འགྲིག་ཨ་ཡོང་མ་ཡོང་ཞུས་སོང་། ཨ་ནི་དུང་བཏང་ན། སྐྱབས་རྗེ་རིན་པོ་ཆེ་གཅིག་ཏོག་ཙམ་ཅིག་ཕ་གིར་དཔེ་དགོངས་ཚོམ་གྱི་རྣམ་པ་བཟོ་འདྲ་ཅིག་བྱས་ནས་དཔེ་ཅིག་ཐུགས་དེ་ངར་སི་སི་རེ་བྱས་ན། ད་དེང་སང་འགའ་ཤས་ཀྱིས་མ་རེད་མདོག་མདོག་བྱེད་ཀྱི་འདུག་བ། བྱས་ཙང་ད་མ་རེད་མདོག་མདོག་བྱེད་ཀྱི་འདུག་བ། ད་སང་ཉིན་ཁྱེད་ཚོ་ག་རེ་བཏང་ཡ་ཡོད་ན་བཏང་ཤོག་དཔེ་ཕྱག་དེ་ཚོ་འདི་འདྲ་རེ་ཅིག་གནང་བྱས། ག་རེ་བཏང་ཡ་ཁྱེད་རང་ཚོ་ག་རེ་བཏང་ཡ་ཡོད་ན་བཏང་ཤོག་ད་དེང་སང་མ་རེད་མདོག་མདོག་ག་ཆེན་བྱས་ཡོང་གི་འདུག་བ། ངས་ཁ་སང་སེ་ར་ཚོགས་ཆེན་ནང་ལ་བཏང་བཞག་པ་ཡིན་ད། དེ་གསུངས་སོང་། དེ་ངའི་སེམས་ནང་ལ་ཞེ་པོ་གསལ་པོ་དྲན་དེ་ཡང་། སྐབས་དེ་དུས་སེ་ར་ཚོགས་ཆེན་ནང་ལ་ག་འདྲ་བཏང་ཡོད་མེད་དེ་དམིགས་བསལ་ག་ཡེ་དེ་བྱེད་མཁན་ཡོད་མ་རེད་བ། ད་ཕྱིས་སུ་དེ་རྣམ་ཐར་ནང་ལ་མར་མཇལ་བསྡད་དུས་སྒང་ལ་སྐབས་དེ་དུས་སྒང་ལ་སེ་ར་ཚོགས་ཆེན་ནང་ལ་བཏང་དེ་གི་སྦྱིན་བདག་དེ་ད་ལྟ་ན་རྒན་རབ་བརྟན་རིན་པོ་ཆེ་རེད་འདུག་བ། དེ་བྱས་སེ་ར་བྱེས་སྨད་གཉིས་ཀ་གི་ད་དེ་བླ་མ་ཚོ་དང་ད་དེ་དགེ་བཤེས་ཚོ་རྒན་པ་གང་ག་ཡོད་རེད་བ། དེ་བཏང་གནང་འདུག་བ། བྱས་ད་དེ་དུས་སྐབས་དེ་དུས་དེ་གས་དྲན་མ་བྱུང་དེ། བྱས་ཙང་སྐྱབས་རྗེ་རྣམ་པ་ཚོ་གི་དགོངས་གཞི་དེ་འདྲ་ཡོད། ད་རང་གི་དྲིན་ཅན་རྩ་བའི་བླ་མ་དེ་ཚོ་གི་ཐུགས་ཀྱི་དགོངས་པའི་འཁྱེར་སོ་འདྲ་བོ་དེ་འདྲ་ཡོད། དེ་ཡིན་དུས་སྒང་ལ་ད་ཁོ་རང་ཚོ་ནི་ཞལ་བཞུགས་ཡོད་མ་རེད། ད་ཅིག་ང་རང་ཚོ་གི་ཅིག་སོ་སོ་གི་བླ་མའི་བཀའ་སྒྲུབ་ཡ་ཟེར་ན་མི་འདུག་ད་དེ་གཙོ་བོ་དེ་འདྲ་ཅིག་ཡིན་གྱི་རེད་བསམ་ནས། ཨ་ནི་ད་ང་རང་གི་ཅིག་བྱེད་དགོས་འདུག་བསམ་བྱས། ཨ་ནི་ང་རང་ཡར་མར་འབོད་སྐུལ་རོགས་བྱས། ཨ་ནི་དེ་སྒང་ལ་ད་སྐབས་དེ་དུས་སྒང་ལ་ང་ཚོ་ལས་ཀ་བྱེད་མཁན་ག་ལ་གང་འཚམ་ཅིག་གི་ཡར་མར་བསམ་ཚུལ་དེ་གཅིག་གིས་གཅིག་ལ་ཡིད་ཆེས་ལ་མ་ཆེས་ཀྱི་བཤད་ཐུབ་ལ་མ་ཐུབ་ཆགས་བསྡད་མ་གཏོགས་ཅིག་སེམས་པའི་ནང་གི་ཚོར་སྣང་དེ་མི་མང་པོ་ཅིག་ལ་ཡོད་ནས། རྟེན་འབྲེལ་ཡར་འཛོམས་བྱས་ནས། ཨ་ནི་ང་ཚོ་99་གི་ལོ་ལ་ཚོགས་པ་བཙུགས་ཡས་དེ་བྱུང་བ་རེད། ཚོགས་པ་བཙུགས་ཡས་དེ་ད་དང་པོ་ང་ཚོ་ཚོགས་པ་དེ་བཙུགས། ཚོགས་པ་དེ་བཙུགས་ནས་ང་ཚོ་ཚོགས་པ་བཙུགས་ཡས་ཀྱི་དོན་དག་དེ་ག་རེ་བྱས་ཡིན་ཟེར་ན། རྡ་རམ་ས་ལ་ལ་སྙན་ཞུ་རྒྱག་ཡས་དང་། འགྲོ་བ་མིའི་ཐོབ་ཐང་དང་། ད་དེ་བ་ཡར་མར་སྙན་ཞུ་རྒྱག་ཡས་དང་། ཨ་ནི་ཞི་བའི་གོམ་བགྲོད་བྱེད་དགོས་ན་བྱེད་ཡས་ཀྱི་ཆེད་དུ་ཡར་རུག་རུག་བྱས་པ་མ་གཏོགས་ཅིག་གི་ཚོགས་པ་དེབ་སྐྱེལ་བྱེད་ཡས་ཀྱི་ཐབས་ཤེས་གང་ཡང་ཡོད་མ་རེད། ཚོགས་པ་དེབ་སྐྱེལ་བྱེད་ཡས་ཐབས་ཤེས་མེད་པའི་སྒང་དེ་ལ་ཨ་ནི་ད་སྦྱིན་བདག་བདུན་པ་བརྒྱད་པ་ཅིག་ཡིན་ད། མ་རེད། ད་སྦྱིན་བདག་དེ་ག་དུས་ཡིན་ན་དྲན་གྱི་མི་འདུག་སྟེ། གང་ལྟར་དེ་འདྲ་ཅིག་སྒང་ལ་ཡ་ད་རྡ་རམ་ས་ལ་དེ་ཨ་ནེ་དགོན་པ་གི་ཨ་ནི་སྐུ་གཡུག་ཡས་དང་། ད་དེ་ཅིག་སླེབས་ཡོང་པ་རེད་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་ང་ཚོ་ལས་ཀ་སྙན་ཞུ་ཕུལ་ཡས་དང་། ད་དེ་འདྲ་གི་རྒྱ་གར་གཞུང་ལ་སྙན་ཞུ་རྒྱག་ཡས་དང་ཅིག་བྱས་པ་ལ་ལས་ཤོག་དགོས་ཀྱི་འདུག་དེ་ཅིག་དགོས་ཀྱི་འདུག་ཟེར་དུས་སྒང་ཨ་ནི་ང་ཚོ་ད། འོ་ད་དེ་ནས་ད་ད་ལྟ་མི་ཁ་ཤས་ཅིག་གིས་ད་རོགས་པ་བྱས་ནས་ཨ་ནི་ང་ཚོ་གི་དེབ་སྐྱེལ་བྱས་ཏེ། དེབ་སྐྱེལ་དེ་ཉི་མ་18་ནང་ལོགས་ལ་ཡིག་ཆ་དེ་ཆ་ཚང་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཆ་ཚང་དེ་བྱས་ཏེ་ཐོན་པ་རེད། ད་དེ་ནས་ཨ་ནི་གཞི་ནས་ང་ཚོ་ལས་ཁུངས་བཙུགས། ད་འདུག་སེ་བྱས་ནས་ད་ལས་ཀ་བྱེད་སྟངས་དེ། ད་དང་པོ་ཚོར་སྣང་གཙོ་བོ་དེ་འོ་ད་དེ་འདྲ་ཅིག་ཡིན། ད་དང་པོ་གི་ཚོར་སྣང་དེ། སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་དགུང་ལོ་ཆུང་ཆུང་དེ་ལ་དཔེ་དེ་བརྙས་བཅོས་དང་ཅིག་དམའ་འབེབས་རོགས་ཅིག་དང་ནི་ངོ་ཚ་ར་ཞིག་བབས་སོང་བསམ་ནས་སེམས་ནང་ལོགས་ལ་ཚོར་སྣང་མ་སྐྱིད་པ་དང་མ་བདེ་བ་དང་ཅིག་སྡུག་ཅག་ཅིག་ཡོད་པ་ཅིག་བྱས། དེའི་སྒང་ལ་ཡང་ད་སོ་སོ་གི་འཇོན་མདོག་དགོས་རེད་ཐོན་དགོས་ཡ་མི་འདུག་བསམ་བསམ། དེའི་སྒང་ལ་ཡང་སྐྱབས་རྗེ་རྣམ་པ་ཚོ་གི་སྐུ་ཡི་འཁྱེར་སོ་གསུང་གི་འཁྱེར་སོ་ད་དེ་གས་དེ་གང་ག་ལོ་ཐུག་གི་ད་ཅིག་གང་ཡོད་དེ་གི་འཁྱེར་སོ་དེ་ཅིག་བྱས། དེ་ཡང་ཅིག་དྲན། དེ་འདྲའི་ཅིག་སྒང་ལ་ནི་ཅིག་སོ་སོ་གི་ལས་དང་སྨོན་ལམ་འདྲ་བོ་ཅིག་སྒང་ལ་ལས་ཀ་དེ་འདྲ་ཅིག་བྱེད་དགོས་ཡ་དང་། ཅིག་བྱས་པ་དེ་ཡང་སོ་སོ་གི་ཅིག་སེམས་དགའ་སྣང་སྤྲོ་སྣང་མི་གི་འདོད་པ་ཡོད་རུང་མེད་རུང་སོ་སོ་ཅིག་སེམས་པའི་གཏིང་དེ་ལ་ཡ་ད་ཅིག་སོ་རྩ་བའི་བླ་མ་དེ་བསམ་བློ་ཅིག་དྲན་བྱས། ད་དེ་ནས་ཨ་ནི་རྙོག་དྲ་ལངས་པའི་གཞུག་ལ་ཡ་ད་ཅིག་ང་རང་གི་རྩ་བའི་བླ་མ་དགེ་རྒན་མང་པོ་ཅིག་གི་དཔེ་ཅིག་དངོས་གནས་ཐུགས་དཔེ་ག་དུས་ཡིན་ན་ཡང་ད་དཔེ་ཅིག་དེའི་ཐོག་ལ་ཡང་ཐུགས་ཁུར་ཆེན་པོ་ཞིག་དང་དཔེ་ཐུགས་དཔེ་མ་སྐྱིད་པ་ཞེ་དྲག་ཡོད། ད་དེ་རིང་ག་རེ་གསུང་གི་འདུག་དེ་རིང་ག་རེ་བྱས་སོང་གསུང་ཡག་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བསམ་བློ་ནང་ལ་འཁོར་ཡོང་དུས་གང་ཨ་ནི་ད་དེ་འདྲའི་གི་ཆེད་དུ་ད་ང་རང་གི་ལས་ཀ་དེ་ཡིན་བསམ་བྱས། ད་གནས་ཚུལ་ཐོག་མ་གི་མྱོང་ཚོར་འདྲ་བོ་བྱས་ན་དེ་འདྲ་ཡིན། ད་ཚོགས་པ་བཙུགས་ཡས་དང་དེའི་སྐོར་གྱི་གནས་ཚུལ་དེ་ངས་ད་ལྟ་ཞུ་གི་མེད། དེའི་སྐོར་ཡང་གནས་ཚུལ་མང་པོ་ཅིག་ཡོད་རེད། ང་ཚོ་ད་མི་རུག་རུག་བྱས་པ་དང་ཡར་མར་ད་ལས་ཀ་མང་པོ་བྱས། ད་དེའི་སྐོར་ལ་སྤྱིར་བཏང་དུ་ཡོད་དེ་ཡིན་ན་ད་དེ་ད་ནི་མང་དྲགས། ད་ད་ལྟ་རྒན་གྱིས་ང་ལ་བཀའ་འདྲི་གནང་ཡས་དེ་ཡང་སོ་སོ་གི་མྱོང་ཚོར་དེ་བཤད་ཤོག་གསུངས་པ་ཡིན་ཙང་། ཐོག་མ་གི་མྱོང་ཚོར་དེ་འདྲའི་འདྲ་བོ་གཅིག་བྱུང་། ད་དེ་ནས་དཔེ་མྱོང་ཚོར་གཏིང་ཟབ་རུ་ཟབ་རུ་རང་རེད། དེ་ནས་ཐུབ་ཚོད་བཏང་ཡོད་པས། ད་དེ་འདྲ་ཅིག་སླེབས་ཡོང་དུས་ད་དེ་ནས་ཧང་སངས་ནས་རིག་གནས་གསར་བརྗེ་སྐབས་དུས་ལ་སྐུ་གཡོག་ཅིག་བྱས་པ་རེད་ཟེར་ཏེ་ང་ཚོ་གི་ཅིག་མང་པོ་ཅིག་བཤད་བསྡད་ན། ད་ང་ཚོ་ད་དེ་ལ་ཡ་ཨ་ནི་ཕ་གི་ཅིག་གནས་ཡུལ་རྒྱལ་ཁབ་ཀྱི་དེ་ནས་ཀྱི་རྩ་ཁྲིམས་ལ་ད་དེ་འདྲས་ཀྱི་ཁྱོན་ནས་རྒྱབ་འགལ་ཏག་ཏག་ཡིན་དེ་ངས་ཀྱི་ལས་ཀ་དེ་འདྲ་བྱས་ཡོང་དུས་སྒང་ལ་རང་དབང་ལུང་པ་ཡིན་ཟེར། ད་དེ་འདྲས་ཀྱི་ནང་ལོགས་ལ་རྐུ་བཅག་གཏོར་གཡུག་བྱས་སླེབས་ཡོང་དུས་སྒང་ལ་ད་རིག་གནས་གསར་བརྗེ་ཧང་སང་ཡ་ག་ཡ་རེད་མི་འདུག་བསམ་བསམ་ཞིག་ད་དེ་འདྲས་ཀྱི་ཆགས་ཡ་ཅིག་འདུག་བསམ་ནས། ཨ་ནི་ད་དེ་མྱོང་ཚོར་དེ་ད་ཧང་སང་ཡ་ཅང་རང་རེད། རེད། ད་དེ་ཚོ་གང་ག་ལོ་རེ་རེ་ཞུ་བསྡད་ན། ད་དེ་ཏོག་ཙམ་ཅིག་མང་དྲགས་འདུག་དེ་ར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 ེ་ལ་ཅིག་མང་པོ་ཅིག་ཞུ་གི་བསྡད་ན་མང་དྲགས་འདུག་ད་དེ་ནས་ད་ངས་དེ་ཁ་སང་སྔོན་ལ་ཅིག་ཞུས་ཡོད། དེ་རང་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དཔེ་དེ་ང་རང་རང་ཡིན་གསུངས་ནས། དེ་ནས་དཔེ་ང་རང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 ་བཏང་བྱས། ཨ་ནི་ད་97གི་97ནང་ཡིན་ན། 96མ་ད་97ཡིན་གྱི་རེད། ཕལ་ཆེར་97མེད་འགྲོ། ཤྲི་གུ་རུ་དུས་འཁོར་དབང་ཆེན་ཅིག་གནང་ཡ་ཅིག་ཡོད་པ། སྐབས་དེ་དུས་སྒང་ལ་ནི་ད་བླ་མ་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་བྱས། རྒྱལ་བ་རིན་པོ་ཆེ་ལ་ད་དུས་འཁོར་དབང་ཆེན་ལ་བསྡད་ཀྱི་མེད། ཨ་ནི་སྤྱི་འཐུས་ཀྱི་ད་དེའི་ནང་ལ་གྲོས་ཆོད་ནང་ལ་དེ་འདྲ་འདུག་ཨ་ནི་བཞུགས་གདན་བསྟེན་མཁན་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་སྔགས་ཀྱི་དབང་ལུང་ཞུ་མ་ཆོག་ཟེར་གྱི་འདུག་ད་དེ་ཚིག་གི་བདག་པོ་ཚིགས་སུ་བཅད་བྱས། ཨ་ནི་དགོངས་པ་ཞུ་གི་ཡིན་ཟེར་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཐུགས་ངར་བྱས་ན། ཨ་ནི་ང་རང་ཚོ་ཚེ་རབས་མང་པོ་ནས་འབྲེལ་བ་ཡོད་པ་དེ། གནས་ཚུལ་དེ་འདྲའི་ཆུང་ཆུང་གཅིག་གི་དོན་དག་ལ་ཡ་ཨ་ནི་མེད་པ་བཟོ་གི་ཡིན་པས། ཡང་ད་ཁྱེད་རང་ཚོ་ཁ་ཤས་བསམ་གྱི་མེད་འགྲོ། དཔེ་ལོ་ཁ་ཤས་ཤིག་སྒུག་ན། མེད་ན་རྒྱལ་བ་རིན་པོ་ཆེ་གིས་དེ་དཔེ་ག་ལེ་ག་ལེ་བཞག་ཡོང་བསམ་དྲན་གྱི་ཡོད་འགྲོ། ངས་དུས་ནམ་ཡང་བཞག་གི་མ་རེད་ད། རྒྱལ་བ་ལྔ་པ་དང་ང་གཉིས་གཉིས་རྟོགས་པ་རྒྱལ་བ་ལྔ་པ་མཐོ་མདོག་ཁ་པོ་རེད། ཡིན་ན་སྐད་གྲགས་ང་ཆེ་ཡོད། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་ངས་གི་དེ་དེ་ག་པ་ག་ཅིག་གི་ཆ་ལེ་ཆུ་ལེ་ཅིག་ནི་ངས་བཞག་མ་རེད། དེ་ཡིན་ཙང་བླ་མ་ཆེན་པོ་དེ་ང་ཚོ་ལ་བཀའ་མོལ་བྱུང་། ཨ་ནི་ཁོང་གིས་ཨོ་ད་དེ་ལས་སླ་པོ་ཁྱོན་ནས་བཞག་ས་མ་རེད་ད། ད་དེ་ཁྱོན་ནས་ལས་སླ་པོ་བཞག་ས་མ་རེད། ཨོ་གནས་ཚུལ་དེ་འདྲ་གསུང་གི་འདུག་དངོས་གནས་སེམས་ནང་ཧང་སངས་སོང་། ད་དེ་རེད། དེ་ནི་དེ་ཧང་སང་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོང་རང་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད། སྐད་གྲགས་ཆེ་མདོག་དེ་ལ་བལྟས་པས་དེ་ཚང་མ་མར་མནན་དགོས་བསམ་ནས་དེ་འདྲས་ཀྱི་དགོངས་བཞེད་ཅིག་ཡོད་ས་རེད། དེ་དངོས་གནས་དངོས་ཡོད་ཀྱི་གནས་ཚུལ་ཡིན་མིན་དང་དྲང་པོ་ཡིན་མིན་དང་ཆོས་ཀྱི་གནས་ཚུལ་ཡིན་མིན་དང་རྩ་བའི་བླ་མའི་གནས་ཚུལ་ལ་ཐུག་ཡོད་མེད་དེ་འདྲའི་དགོངས་པ་བཞེས་ས་མ་རེད། ཁོ་རང་གིས་གཅིག་གསུངས་པ་དེ་རྩ་ནས་འགྱུར་བ་མ་བཏང་ཡ་ཐག་བཅད་ཡ་གི་དགོངས་བཞེད་ཅིག་ཡོད་ཤག་དེ་འཛམ་བུ་གླིང་དཔོན་པོ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ནོར་འཁྲུལ་བྱུང་ན་ལམ་སང་ནོར་འཁྲུལ་ཡོ་བསྲང་བྱེད་དགོས་ཏེ། འཛམ་བུ་གླིང་གང་ག་ལ་ལུགས་སྲོལ་ཡོད། བྱ་བའི་རྣམ་དཔྱོད་དང་ལྡན་པ་ཅིག་རེད། རེད་བ། མི་གང་ག་གིས་བརྩི་གི་ཡོད་རེད། དངོས་གནས་རྣམ་དཔྱོད་དང་ལྡན་པ་ཅིག་རེད། བཞག་ས་ལ་བཞག་བཞིན་ཕྱི་རྟེན་རྒྱབ་ས་ལ་རྒྱབ་བཞིན་གསལ་བཤད་བྱེད་ས་ལ་བྱེད་བཞིན། ངས་བྱས་པ་དེ་ད་ངའི་སྐད་གྲགས་ཉམས་ཆག་འགྲོ་ཡ་གི་དོན་དག་ལ་ཡང་ཨ་ནི་དེ་བྱས་པ་དེ་ད་ག་རང་ཡིན་མཐའ་སྐྱེལ་མཁན་དེ། ད་ང་ཚོ་རྒྱལ་བ་རིན་པོ་ཆེ་མ་ཞུ་མི་འདུག་དེ་ཡིན་དུས་སྒང་ལ་ད་དེ་ང་རང་ཚོས་གཟབ་གཟབ་བྱས་ན་མ་གཏོགས་ཆོས་བརྒྱུད་ཁོ་རང་སྤྱི་བཏང་ཁོ་རང་ལ་དཔེ་དེ་སྣང་ན་བྱེད་ཡ་གི་མཚམས་ཅིག་སླེབས་ཤག་བསམ་ནས་ངས་དེ་དུས་སྒང་ལ་ཚོར་བ་དེ་དེ་བྱུང་། ད་དེ་འདྲས་ཀྱི་ བླ་མ་ཆེན་པོ་དེ་ལ་ཡང་གསུང་སྟངས་དེ་ལ་བལྟས་པ་ཡིན་ན་དངོས་གནས་ལས་སླ་བོ་བཞག་ཡ་དེ་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་ཁོ་རང་གི་ད་ལྷ་གཅིག་པོ་སྐད་ཆ་རེད་མི་འདུག་ད་དེ་དང་འབྲེལ་ཡོད་ཀྱི་དེ་ནི་བླ་མ་མི་གང་ག་ལོ་ལ་དཀའ་ངལ་འཕྲད་ཡ་གི་གནས་ཚུལ་རེད་ཤག་བསམ། ཚོར་བ་དེ་ཞེ་པོ་བྱུང་། དེ་དུས་སྐབས་ལ་དཔེ་མི་སྲིད་ཀྱི་ཚོར་བ་བྱུང་། ད་རྒྱལ་བ་རིན་པོ་ཆེ་དེ་དངོས་གནས་དཔེ་དེ་འདྲའི་ནག་པོ་དེ་འདྲའི་གནང་དགོས་ཡ་ག་རེ་ཡིན་ན་བསམ་ནས་ཚོར་བ་གཅིག་བྱུང་། ད་དེ་ནས་ཚོར་བ་ད་དེ་རེད། ད་མྱོང་ཚོར་འདྲ་བོ་ཅིག་ད་དེ་འདྲའི་མང་པོ་བྱུང་རེད་དེ། ད་ཡིན་ན་ང་མྱོང་ཚོར་ཧང་སང་ཤོས་གཅིག་དེ་ད་ང་ཚོ་2008ཀྱི་ལོ་ལ་ད་གདན་ས་ཁ་བྲལ་བཏང་ཡ་དེ་སྐོར་ལ་ཡིན། ད་དེ་དུས་ད་དངོས་གནས་དྲང་གནས་ཀྱི་དཔེ་དེ་ད་ཧང་སང་ཡ་རེད། སྐབས་དེ་དུས་སྒང་ལ། སྐབས་དེ་དུས་སྒང་གི་ཚོར་བ་དེ་ད་ལྟ་སྨྲ་བསམ་བརྗོད་མེད་རང་རེད། རེད་པ་ལ། ད་སེམས་ནས་བསམ་ན་ཡང་ཁ་ནས་བཤད་ཐུབ་ཡ་གི་ཚིག་མི་འདུག་བ། ད་དེ་སྐབས་དེ་དུས་སྒང་ལ་ད་ང་ཚོ་ཚོགས་འདུ་ཚོགས་ཡོང་དུས་སྒང་ལ། ཚོགས་འདུ་ཚོགས་ཡོང་དུས་སྒང་ལ་ད་གང་འདྲ་ག་རེ་བྱེད་ག་ད་ག་འདྲ་བྱེད་གི་ཡིན་པ། ད་འབྲས་སྤུངས་ནང་ལ་ཞེ་པོ་ཞིག་བཀའ་སློབ་གནང་། ད་མི་གང་ག་ཉིན་རྒྱུག་མཚན་རྒྱུག་བྱས། འདི་ན་རེད། ད་རྒྱུག་ཁྱི་འདྲ་བོ་ཟང་ངེ་ཟིང་ངེ་དེ་དགེ་ལུགས་པ་གི་ཅིག་ལ་རྒྱ་རྩི་མ་ཤེས་མཁན་གི་ད་ཅིག་བྱབ་ཆུང་ཁ་ཤས་ཡོད་རེད་བ། རེད་རེད། ཉི་མའི་གུང་ལ་མཚན་ལ་རྒྱུག་ནས་ད་གང་ག་ཅིག་ཞེ་པོ་ཅིག་བྱས་པའི་སྒང་ལ། ཨ་ནི་ད་དེ་བྱས་པའི་སྒང་ད་མི་གང་ག་དཔེ་དེ་དངངས་སྐྲག་བྱས་ཏེ་ཡོད། ད་མདོ་དབང་ཁམས་ཚན་ད་ལྟ་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད་འདུག་བྱས་ཏེ། ད་ང་ཚོ་ཚོགས་འདུ་ཚོགས། ཚོགས་འདུ་ཚོགས་པའི་སྐབས་ལ་ཡ། དེ་ནས་བླ་རྒན་ཁ་ཤས་ནས་དཔེ་དེ་འགོ་བཙུགས་ནས་མཇུག་མ་རྙེད་བར་དུ་དཔེ་དེ་ངུས་ངུས་པ་རེད། དཔེ་དེ་ངུས་བྱས་བཞུགས་བསྡད་ཀྱི་འདུག་ག་གལ་ཆེ་མ། ད་ང་ཚོ་ག་རེ་བྱེད། ད་དེ་ནས་ཕར་ཅིག་རྒན་པ་ཚོ་ཁ་ཤས་ཅིག་ནས་ད་བོད་ལ་ལོག་འགྲོ་རྒྱུ་རེད་ཟེར་བྱས། གནས་ཚུལ་དེ་འདྲ་ཅིག་བཤད། ད་ང་ཚོ་ད་གང་ག་ཅིག་ལས་ཉི་མ་མང་པོ་ཚོགས་འདུ་ཚོགས་རེད། ཉི་མ་མང་པོ་ཚོགས་འདུ་ཚོགས་དུས་སྒང་ད་མི་མང་ཆེ་ཤེས་ཀྱི་ཡོད་རེད། ད་དངོས་གནས་དྲང་གནས་རེད་རེད། ང་ཚོ་ཤར་རྩེ་གྲྭ་ཚང་ནས་ཐོན་དགོས་ཡ་ག་གེ་ཡོད་མ་རེད། ང་ཚོ་ག་རེ་རེད། ཐོན་དགོས་ཡ་གི་རྒྱུ་མཚན་ག་རེ་བྱུང་རེད། འདུལ་བ་ནས་གཞི་བཟུང་བྱས་ན་རྩ་བ་བཞི་དང་འགལ་བའི་ཕམ་པ་ནི་ང་ཚོ་ག་གེ་ཅིག་བྱུང་མེད། ཡིན་ནའི་རེད་བ། དེ་མིན་པའི་གི་ད་ང་ཚོ་ཅིག་དགེ་འདུན་གྱི་དཔེ་ཅིག་དེ་ནས་ཕུད་དགོས་ཡ་གི་ང་ཚོ་གི་ག་གེ་ཅིག་བྱས་ཡོད་མ་རེད། ང་ཚོ་ཐོན་དགོས་ཡ་ཡོད་མ་རེད། ང་ཚོ་དེ་ག་རང་བསྡད་དགོས་རེད། ཐོན་པ་ཡིན་ན་ད་ང་ཚོ་གྱོང་རག་པ་རེད། ད་ཚོགས་འདུ་ནང་ལ་ང་ཚོ་ཁག་གཉིས་ཆགས་ནས་ཞེ་པོ་ཅིག་བཤད་རེད་ཐུག་པ་རེད། ད་ངའི་གི་བསམ་ཚུལ་བྱས་ན་དེ་དངོས་གནས་དྲང་གནས་རེད། དེ་ང་ཚོ་དེ་ནས་མར་ཕུད་དགོས་ཡ་ཡོད་མ་རེད། འདོན་དགོས་ཡ་ཡོད་མ་རེད། ཤར་རྩེ་གྲྭ་ཚང་དེ་ནི་ང་ཚོ་ད་ཅིག་ཕར་ལོ་11་12ནས་སོང་པ་ཅིག་གི་གྲྭ་ཚང་དེ་གི་སྐྱབས་འོག་ལ་བྲོས་བསྡད་པ་ཅིག་རེད། དེ་དང་ལོགས་ཀ་བྱས་དེ་ལས་སླ་པོ་ཡོད་མ་རེད་བ། རེད་རེད། ད་ཡིན་ན་བསམ་བློ་ག་ཚད་ཅིག་བཏང་པ་ཡིན་ན་ཡང་། དེ་ཉམས་མྱོང་མཉམ་བསྲེས་གྲྭ་ཚང་དེ་ལ་ག་དུས་ཡིན་ནའི་དཀའ་ངལ་ཆེ་རེད་བ་ད། རེད་རེད། ཞེ་པོ་ཅིག་གི་དཀའ་ངལ་བཟོས་སོང་བ། བཟོས་སོང་། ཤར་རྩེ་གྲྭ་ཚང་དེ་ལ་ཁོ་ག་དུས་ཡིན་ན་ཡང་ད་དཔེ་དེ་ད་ཅི་མ་ཐུབ་པའི་དགྲ་འདྲ་བོ་དེ་དེ་རེད། དེ་ལ་ཁྱོན་ནས་དཔེ་ག་དུས་ཡིན་ན་ད་དེ་ཞེ་པོ་ཅིག་བཤད་ཡ་ཡོད་རེད། བྱས་ཙང་ད་དེ་བྱས་ཡོང་དུས་སྒང་ལ། དེ་ནས་རང་གི་ད་སེམས་ནང་ལོགས་ལ་འོ་ད་ད་ག་རང་དྲན་བྱུང་། ཨ་འོ་ད་ང་ཚོ་ལོགས་ཀ་མ་ཐོན་ན་དེ་ཤར་རྩེ་གྲྭ་ཚང་ལ་སྐྱིད་བཅུག་གི་མ་རེད། ཤར་རྩེ་གྲྭ་ཚང་སྐྱིད་མ་བཅུག་པ་མ་ཚད་ང་ཚོ་ཡང་དེ་གནས་ཚུལ་བདེ་པོ་ཅིག་ཁྱོན་ནས་ཡོད་མ་རེད། ང་ཚོ་བསྟེན་མཁན་ཡིན་ཟེར་གི་རེད་བ། རེད་རེད། བཞག་གི་མེད་ཟེར་གི་རེད་བ། རེད་རེད། ད་ག་རེ་བྱས་ནས་ད་གྱོང་དེ་ང་ཚོ་ཤར་རྩེ་གྲྭ་ཚང་སྤྱི་པ་དེ་ལ་རག་ས་རེད་བསམ་ནས། ད་ངས་གི་ཟེར་ན་ད་ང་ཚོ་ལོགས་ཀ་རང་བྱ་དགོས་རེད། དེ་མ་བྱས་ན་ཤར་རྩེ་གྲྭ་ཚང་སྐྱིད་བཅུག་གི་མ་རེད། བསྡད་བཅུག་གི་མ་རེད། ད་ཤར་རྩེ་གྲྭ་ཚང་གང་ག་རྡོག་རྡོག་རིལ་རིལ་ར་བ་གཅིག་ཡིན་པ་རུ་བྱས་པ་ཡིན་ན་ད་ང་ཚོ་ཨའུ་ཙི་རེད་དེ། ཡང་ང་ཚོ་ནང་ལོགས་ལ་ཁ་འཆམ་གི་མ་རེད་བ། ཁ་མ་འཆམ་པ་ཡིན་ན་ང་ཚོ་གྲྭ་ཚང་དེ་དཔེ་གཏོར་བཤིག་འགྲོ་ཡ་ཅིག་དང་ཅིག་མ་གཏོགས་ཅིག་ག་གེ་ཕན་ཐོགས་ཡོད་མ་རེད། ད་ཤར་རྩེ་གྲྭ་ཚང་གིས་ང་ཚོ་ཕུད་བསམ་པ་ག་གེ་ཡོད་མ་རེད། ང་ཚོ་ཤར་རྩེ་གྲྭ་ཚང་གིས་ད་ལོགས་ཀ་བྱེད་དགོས་བསམ་པ་ག་གེ་ཅིག་ཡོད་མ་རེད། ང་ཚོ་ནང་ལོགས་ལ་མ་འགྲིག་པ་ག་རྩ་བ་ཉིད་ནས་ཡོད་མ་རེད། ང་ད་ལྟ་སེམས་ནང་ལོགས་ལ་ཤར་རྩེ་གྲྭ་ཚང་ལ་ཅིག་དོན་ཡིན་བསམ་བསམ་རེ་ཅིག་དྲན་གི་ཁོ་རང་མི་འདུག་རེད་རེད། དཀོན་མཆོག་ད་གྲྭ་ཚང་དེའི་ནང་ལ་ད། ད་ཞེ་པོ་ཅིག་གི་ད་ཁོ་རང་དེ་རེད་བ། རེད་བ། ང་ཚོ་ཕ་མ་ཟེར་ན་མི་འདུག་སོ་སོ་ནང་ཟེར་ན་མི་འདུག་དེ་ག་རང་ཆགས་འདུག་ད་དེ་སེམས་སྐྱོ་ཤོས་ཅིག་ད་དེ་སེམས་ཕམ་ཤོས་ཅིག་ད་དགོན་པ་གྲྭ་ཚང་དེ་ང་རང་ཚོ་རྒྱ་ཆེ་ས་ནས་བཤད་པ་ཡིན་ན་ནི་དགེ་འདུན་སྡེ་དྲུག་དགེ་འདུན་གྱི་དབྱེན་བྱས་ནས་ད་དགེ་འདུན་སྡེ་གཉིས་བཟོས་ནས་ད་དེ་ཚོ་ད་ཚབས་ཆེན་ཞེ་པོ་ཅིག་རེད་བ། ད་རེད་རེད། ལ་རེད་བ། ད་དེའི་སྐོར་དེ་ད་མང་ཚོགས་བཤད་པ་ཡིན་ན་དགེ་འདུན་དབྱེན་དང་དགེ་འདུན་སྡེ་དྲུག་ད་ག་རེ་མགོ་ཡི་ཚོས་ཀྱི་ཡོད་མ་རེད། མང་ཆེ་བ་ཅིག་ད་ང་ཚོ་ཆོས་ཀྱི་བསམ་བློ་ཅིག་བཏང་པ་ཡིན་ན་ནི་ད་ཞེ་པོ་ཅིག་གི་དཔེ་ད་ཧང་སང་ཡ་ཅིག་རེད་བ། ད་ཚང་མའི་མགོ་ཚོས་ཡ་དེ་དེ་ག་རང་རེད། ང་ཚོ་ད་སྐྱིད་སྡུག་གཅིག་པ་བྱས་ནས་མཉམ་དུ་ལོ་སྟོང་ན་ཅིག་ད་དཔེ་དེ་ད་ཤར་རྩེ་གྲྭ་ཚང་ཆགས་པ་ནས་བཟུང་པ་ཅིག་གི་ང་ཚོ་དེ་འདྲའི་གི་ལོགས་ཀ་ཆ་དུམ་བུ་གཉིས་ཆགས་མྱོང་ཡོད་མ་རེད། རེད་བ་ལ། དཀའ་ངལ་དེ་འདྲ་དེ་མང་པོ་བྱུང་མྱོང་ཡོད་ཀྱི་རེད་དེ། དེ་འདྲའི་དགེ་འདུན་དུམ་བུ་གཉིས་ཆ་ཕྱི་ལོ་ཅ་ལག་མཆོད་རྫས་ཅ་ལག་ཡན་ཆོད་ནས་དེ་ནས་ནང་རྟེན་སྐུ་གསུང་ཐུགས་རྟེན་ཡན་ཆོད་ནས་བགོ་བཤའ་རྒྱབ་དགོས་ཡ་གི་དེ་འདྲའི་གི་དུས་ཚོད་སྡུག་ཅག་བྱས་ན་ད་ང་ཚོ་ ད་རྗེ་བླ་མ་བྱོན་པ་ནས་བཟུང་བ་བྱས་ཏེ་ཤ་ཚ་ཚ་བྱུང་མ་སོང་བ་གང་ལྟར་བྱུང་མ་མྱོང་བ་ཅིག་རེད། ད་དེ་འདྲའི་གི་དཔེ་དེ་སྐབས་དེ་དུས་སྒང་ལ་ད་ང་ཚོ་གི་ད་ང་ཚོ་ལ་ཐོབ་ཐང་ཅིག་དགོས་ཀྱི་རེད། ང་ཚོ་ལ་ཐོབ་ཐང་ཞུ་དགོས་བྱེད་ཀྱི་རེད། ཤ་ཚ་གྲྭ་ཚང་དེ་སོང་དུས་སྒང་ལ་ཤ་ཚ་གྲྭ་ཚང་རང་གིས་དགོངས་བཞེས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དངོས་གནས་དྲང་གནས་གནང་ཡོད་རེད། བྱས་ཙང་དེ་དུས་སྒང་ལ་ང་ཚོ་ཐོབ་ཐང་གང་ག་ད་སྐབས་དེ་དུས་སྒང་ལ་དེ་ག་ཚོད་རང་ཚོར་བ་ཟེར་མ་བྱུང་། ད་དགོང་དག་ཅིག་ཀྲག་ཀྲག་ནང་ལོགས་ལ་མར་དབོར་གྱི་འདུག་ཟེར་ནས་ལབ་པ་རེད་པ། ད་དགོང་དག་ཅིག་ཀྲག་ཀྲག་ནང་ལོགས་ནས་མར་དབོར་བྱས་ནས་ད་ཟ་ཡས་ཀྱི་གྲོ་ཞིབ་འདྲ་པོ་དང་ད་འབྲས་ཡས་ཀྱི་བཟོ་འདྲ་པོ་དང་ད་ཅོག་ཙེ་དང་རྐུབ་བཀྱག་དང་སློབ་གྲྭ་ནང་གི་སྤུ་གུ་ཚོ་གི་དེ་ནས་གདན་བཏིང་ཡས་ཀྱི་གདན་དང་ཀམ་པུ་ཊར་དེ་ཚོ་བགོ་བཤའ་བརྒྱབ་ནས་དབོར་གྱི་འདུག་ཟེར་དུས་སྒང་ལ་དཀོན་མཆོག་དེ་སྙིང་ཁ་ནས་ཐོན་ཡས་བཟོ་ཅིག་ཆགས་ཡོང་གི་འདུག་ད། ད་དངོས་སུ་ཁོ་རང་ལས་ཀ་སླེབས་ཡོང་རེད་བ། ད་དཔེ་དེ་ག་རེ་ཟེར་དགོས་རེད། དེ་དངོས་གནས་དྲང་གནས་སེམས་ནང་ལོགས་ལ་ད་ད་ལྟ་བཤད་དུས་སྒང་ལ་དེ་སྣ་བུག་ན་ཚ་ན་ཡ་ཅིག་རང་རེད། ད་བཤད་ཐུབ་ཡ་མེད་པ་ཅིག་རེད། དེ་འདྲ་བྱུང་སོང་། རེད། ད་དེ་འདྲ་བྱུང་སོང་། ད་དེ་ཚོ་དངོས་གནས་དྲང་གནས་གནས་ཚུལ་སྐྱོ་པོ་ཞེ་པོ་བྱུང་སོང་། རེད། ད་དེ་གཅིག་སངས་རྒྱས་བསྟན་པ་སྤྱི་དང་ལྷག་པར་དུ་ཨ་ནི་དགེ་ལུགས་པའི་བསྟན་པ། ཨ་ནི་ཡང་སྒོས་ཀྱི་པའི་དགའ་ལྡན་སྙན་བརྒྱུད་ཀྱི་བསྟན་པ་དེ་ཚོ་ལ་ནང་ཁུལ་ལ་ད་མ་མཐུན་པ་དང་མ་འཆམ་པ་ཆགས་ནས་དེ་ལ་ཅིག་ཉམས་ཆག་ཞེ་པོ་ཅིག་བྱུང་སོང་བ། ལགས་རེད། བསྟན་པའི་གོད་ཆག་ཟེར་ན་འདྲ། ད་ག་རེ་ཟེར་བ་རེད། དགེ་འདུན་མང་པོ་ཅིག་ནི་དགོན་པ་ལ་གནས་མ་ཐུབ་བྱས། བསླབ་པ་སློབ་གཉེར་ཇི་ལྟར་བྱེད་བཞིན་པ་མང་པོ་ཅིག་བོད་ལ་ལོག་དགོས་ཡ་འདྲ་བོ། ཕྱི་རྒྱལ་ཁག་ལ་ཐོན་དགོས་ཡ་འདྲ་བོ། དེ་འདྲ་ཅིག་ད་རྙོག་དྲ་དེའི་རྐྱེན་པས་ཅིག་མང་པོ་ཆགས་སོང་ཨ། ལགས་རེད། ད་དེ་ལ་བརྟེན་ནས་ཅིག་བོད་ཀྱི་སངས་རྒྱས་བསྟན་པ་ཚུལ་བཞིན་འཛིན་མཁན་གྱི་དགེ་འདུན་གྱི་སྡེ་དེ་ལ་ཡ་དེ་འདྲའི་གི་ད་ཉམས་ཆག་བྱུང་བ་བྱས། དེ་ད་ག་ནང་བཞིན་གྱི་ཅིག་མི་མང་པོ་ཅིག་རྒྱུད་ལ་ཡ་ཨ་ནི་མཚམས་མེད་ཀྱི་ལས་བསགས་དགོས་ཡ་འདྲ་བོ་དེ་འདྲ་ད་རེད་བ། ད་ལགས་རེད། ཅིག་ལས་བསགས་དེ་འདྲའི་དཔེ་མ་སྲིད་པའི་ད་དེ་ཐུན་མོང་གི་ད་ལས་ངན་པ་འདྲ་བོ་ཞེ་པོ་ཅིག་ འོ་ད་ཞེ་པོ་ཅིག་བྱུང་འདུག་བ་ལ། ད་དེ་དུས་སྒང་ལ་སྐབས་དེ་དུས་སྒང་གི་ཚོར་བ་དེ་ད་བསམ་བློ་བཏང་མ་ཐུབ་ཡ་ཅིག་ག་གེ་ས་ཆ་བ་དེ་ཙི་ཅིག་མེད་པ་བྱས་ནས་མིའི་ལུང་པ་ལ་བསྡད་དེ་དགོས། ད་དེ་འདྲ་ཞིག་སྒང་ལ་ཡང་བསྐྱར་མིའི་ལུང་པ་ནས་མིའི་ལུང་པ་ལ་ཕར་བྲོས་ནས་ག་ས་ག་ལ་ཅིག་འགྲོ་དགོས་ཡ་གི་གནས་ཚུལ་མང་པོ་ཞེ་པོ་ཞིག་ད་དེ་དུས་བྱུང་བ་ཡིན་ཙང་དངོས་གནས་སེམས་ནང་ལོགས་ལ། ད་གང་ས་ཅི་ཐད་ནས་ཚོར་བ་གཏིང་ཟབ་མང་པོ་ཅིག་ཡོང་གི་ཡོད། ཙང་དེ་འདྲ་ཡིན་དུས་སྒང་ལ། འདི་རང་རེད། ཨ་ནི་ད་དེ་ཙམ་འཚེར་གི་མི་འདུག་སྐྱབས་རྗེ་རྣམ་པ་ཚོ་གང་ག་ལོ་པས་ཐུགས་ཕམ་ཞེ་པོ་ཅིག་བྱས་བྱས་བཟོས་སོང་། ཨ་ནི་དེ་ལྟས་ངན་གྱི་ཨ་ནི་ཆོས་སྐྱོང་དེ་དང་པས། སྙིང་ནས་ཡིད་ཆེས་བྱེད་མཁན་གྱི་ཉམ་ཆུང་གི་མི་མང་གང་ག་སྡུག་ལ་སྦྱར་བྱས། ཨ་ནི་ག་པར་ཕྱིན་པ་ཡིན་ན་ཡང་པས་ཁོང་ཚོ་ནག་པོ་རེད། ཁོང་ཚོ་སྡུག་ཅག་རེད། ཁོང་ཚོ་དེ་ནི་པས་རྒྱ་མི་ཕོ་སེང་རེད། ད་ཡས་རེད་མས་རེད། མི་བསད་མཁན་རེད། སྡུག་རེད་ངན་ཚེ་གང་ག་ལབ་བྱས། ཨ་ནི་རྒྱས་པའི་སྒང་ལ་རྡོག་རྫིས་ཟེར་དེ་ང་ཚོ་ཐབས་སྡུག་པའི་སྒང་ལ་ད་དེ་འདྲ་མང་པོ་ཞེ་དྲག་བྱུང་སོང་། ད་མྱོང་ཚོར་ལ་ད་དངོས་གནས་དྲང་གནས་ཚད་ལས་འདས་པ་རང་ཡིན། ཨ་ནི་ཡིན་ན་ཡང་། ད་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཡིན་ཙང་ང་རང་ཚོ་གི་ད་དེ་འདྲའི་སྡུག་པོ་མྱོང་དགོས་ཡ་གི་དཀའ་ངལ་དེ་འདྲ་མྱོང་དགོས་ཡ་གི་ལས་ཅིག་ཡོད་ཀྱི་རེད། ད་དེ་འདྲ་ཡིན་དུས་ད་གང་ཡིན་རུང་མིན་རུང་ཁྱད་པར་ག་གལ་ཆེན་མི་འདུག་ཡིན་ན་ཡང་ད་ང་རང་ཚོ་ཆོས་སྐྱོང་བསྟེན་ཡ་དེ་ཆོས་སྐྱོང་བསྟེན་གསོལ་བྱེད་ཡ་དེ་ནི་ཆོས་རང་གི་བསམ་བློ་མ་གཏོགས་གཅིག་གིས་དེ་ལ་ཆབ་སྲིད་དང་དེ་ལ་ལྟོ་གོས་གཏམ་གསུམ་འབྲེལ་བསྡད་པ་ང་ཚོ་ག་གལ་ཆེན་མེད། ཨ་ནི་དཀའ་ངལ་ཚོ་གི་ཆ་ནས་བྱས་པ་ཡིན་ན་ནི་དངོས་གནས་དྲང་གནས་སོ་སོ་གཏམ་རང་བསམ་བློ་བཏང་བྱས་ནས་ཨུ་ཚུགས་བརྒྱབ་ནས་ལོ་ནས་ལོ་བསྟུད་བྱས། དེ་འདྲ་བྱས་ཡོང་དུས་སྒང་ལ་ད་དེ་ལས་ཀྱང་སེམས་ཕམ་པ་ཅིག་ད་རྩ་བ་ནས་མི་འདུག་རེད་རེད། རེད་པ་ལ་ད་ང་ཚོ་བསྟེན་མཁན་དེ་གས་དེ་ནི་སོ་སོ་ལྷ་དང་བླ་མ་ད་དེ་རང་ཡིན། ང་རང་ཚོ་ད་ཆོས་སྐྱོང་བསྟེན་ཡ་དེ། རེད། ད་མ་གཞི་རྒན་རྣམ་པ་ཚོ་ད་ད་ལྟ་ཨ་རི་ང་ལ་སོ་སོའི་མྱོང་ཚོར་དང་འབྲེལ་བའི་ཐོག་ནས་ག་རེ་བཤད་ན་བཤད་གསུངས་པ་ཡིན་ཙང་ངས་བང་སྒྲིག་དགོས་ཡ་དང་ཅིག་ཆ་འཛུགས་ཀྱི་འདུག་མི་འདུག་ལྟ་དགོས་ཡ་ཟེར་མི་འདུག་ང་རང་ཚོ་ཆོས་བྱེད་མཁན་ཅིག་ཡིན་པའི་ཆ་ནས། ཨ་ནི་རྩ་བ་གསུམ་ཟེར་བ་རེད་བ། བྱིན་རླབས་ཀྱི་རྩ་བ་དེ་ནི་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། འཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ཟེར་ནས་ཨ་ནི་བཀའ་གདམས་པའི་གསུང་སྒྲོས་ནང་ལ་ཡོད་བསྡད་པ་དེ་ག་རང་རེད། དེ་ལ་བརྟེན་ནས་ནི་ང་རང་ཚོས་བསྟེན་དགོས་ཡ་དེ་ནི་ང་རང་ཚོ་གི་ཆོས་སྒྲུབ་པ་ལ་བར་ཆད་འགལ་རྐྱེན་བར་ཆད་ཞི་བའི་ཆེད་དུ་ང་ཚོ་ཆོས་སྐྱོང་དེ་བསྟེན་བྱས། འོ་ད་དེ་འདྲ་རེད། ཅེས་དེ་ཡིན་དུས་སྒང་ལ་དེ་ལ་ཡང་ང་ཚོ་གི་ཅིག་ལྟོ་གོས་གཏམ་གསུམ་ཡར་རྒྱས་འགྲོ་ཡ་གི་ཆེད་དུ་ཡང་མ་རེད། འོ་དེ་ག་ནང་བཞིན་གྱི་མི་གཞན་པ་ལ་ཀྱག་ཀྱག་བྱེད་ཡ་གི་ཆེད་དུ་ང་ཚོ་བསྟེན་པ་ཡང་མ་རེད། འོ་ད་སོ་སོ་གི་བླ་མའི་ལག་ཏུ་གཏད་པ། སྲུང་མ་ཡིན་ན་ཡང་མང་པོ་ཞེ་དྲག་ཡོད་རེད། བླ་མ་ཡིན་ན་མང་པོ་ཡོད་རེད། ཡི་དམ་ཡིན་ན་མང་པོ་ཡོད་རེད། དེ་གང་ག་བསྟེན་དགོས་རེད། ངས་གི་དེ་བསྟེན་དགོས་རེད། ཁོས་དེ་བསྟེན་རྒྱུ་ཡོད་མ་རེད། ཡང་མིན་ན་འདི་བསྟེན་དགོས་རེད། འདི་བསྟེན་དགོས་མ་རེད། དེ་ཚོ་གང་ག་ལོ་ཐག་གཅོད་བྱེད་ཡ་ཅི་ཡང་ག་གེ་ཡོད་མ། སོ་སོ་ཁམས་དང་བསམ་པ་མོས་པ། གཙོ་ཆེ་ཤོས་དེ་རང་གི་དྲིན་ཅན་རྩ་བའི་བླ་མས་ཀྱི་དེ་ནི་ཕ་གིའི་ཆོས་ཀྱི་བརྒྱུད་པ་དང་མཐུན་པ་ཅིག་གི་ཐོག་ནས་གང་ག་འགྲོ་དགོས་ཡ་ཅིག་རེད་མ་གཏོགས། དེ་སོ་སོ་གི་གཞན་དག་གི་ཅིག་ཕ་གིའི་གནོན་ཤུགས་འདྲ་བོ་ཅིག་དང་ཡང་མིན་ན་གཞན་དག་གི་གདམ་ག་འདྲ་བོ་རྒྱག་རེད། ཡང་མིན་ན་གཞན་དག་གི་མོ་བརྒྱབ་ནས་ཅིག་བསྟེན་དགོས་དེ་འདྲ་གལ་དམིགས་བསལ་མ་རེད། དེ་འདྲ་ཡིན་དུས་གང་ལ་ང་རང་ཚོ་ཆོས་སྐྱོང་བསྟེན་ཡས་དེ་བསྟེན་མཁན་ཚོས་འགའ་ཤས་ནས་སོ་སོ་ཕ་མེས་རིགས་རྒྱུད་ཀྱི་ཆ་ནས་བསྟེན་མཁན་ཡོད་རེད། འགའ་ཤས་ནི་བླ་མའི་ཆོས་བརྒྱུད་ཀྱི་ཆ་ནས་བསྟེན་མཁན་ཡོད་རེད། འགའ་ཤས་ནི་དགོན་པ་གྲྭ་ཚང་གི་འབྲེལ་ཡོད་ཆ་ནས་བསྟེན་མཁན་ཡོད་རེད། འགའ་ཤས་ནི་བཟའ་ཚང་དང་དེ་འདྲས་ཀྱི་ཐོག་ནས་བསྟེན་མཁན་ཡོད་རེད། ཨོ་ད་གང་ལྟར་བསྟེན་མཁན་གང་ཡོད་པ་དེ་གང་ག་ལོ་སོ་སོ་གི་ལས་ཀྱི་འབྲེལ་བའི་ཆ་ནས་བསྟེན་བསྡད་པ་ཅིག་མ་གཏོགས་ཅིག་གི་ཨ་ནི་དེ་མི་གཞན་པ་ག་གེ་ཅིག་ཡོད་མ་རེད། ཆོས་སྐྱོང་བསྟེན་ཡ་དེ་གནས་ཚུལ་འབྲེལ་བ་གཞན་པ་ག་གེ་ཅིག་ཡོད་མ་རེད། དེ་ཡིན་དུས་99གི་སྔོན་ལ་ང་རང་ཚོ་ཆོས་སྐྱོང་བསྟེན་མཁན་དང་མ་བསྟེན་གྱི་སྔོན་ལ་ཡ་ད་ག་གེ་རྩོད་པ་ཡོད་མ་རེད། ད་ཆོས་སྐྱོང་བསྟེན་མ་བསྟེན་གྱི་མངོན་གསལ་དོད་ཤོས་དེ་ང་ཚོ་ཤར་རྩེ་གྲྭ་ཚང་ནང་ལ་རེད། སྐབས་དེ་དུས་གང་ལ་སྐབས་དེ་དུས་མ་གཞི་སེ་འབྲས་ད་གང་དགོན་པ་ག་ས་ག་ལ་ཟླ་གང་ཟླ་གང་འགྲོ་མཁན་དང་མ་འགྲོ་མཁན་ཁོ་རང་དེ་ཡོད་རེད། མ་འགྲོ་མཁན་ཚོ་གིས་ཨོ་ཁོ་ཚོ་འགྲོ་གི་འདུག་ད་དེ་བ་ཚ་ལ་ལ་སེམས་ཀྱི་ནང་ལོགས་རྣམ་རྟོག་གཞན་པ་བྱེད་མཁན་ཅིག་དང་འགྲོ་མཁན་ཚོ་གིས་དེ་བ་ཚ་ལ་རྣམ་རྟོག་གཞན་པ་ག་གེ་ཡོད་མ་རེད། ད་མངོན་གསལ་དོད་ཤོས་དེ་དེ་དུས་གང་ལ་ཤར་རྩེ་གྲྭ་ཚང་ནང་རེད། ཟླ་གང་ཚོགས་པ་ཟེར་ནས་དེ་ཡོད་པ་རེད། ཡིན་ན་ད་ཟླ་གང་ཚོགས་པ་ཡོད་དེ་གང་ཡོད་དེ་གང་ལ་ཤག་གཅིག་ནང་ལོགས་ལ་ཡང་གྲྭ་པ་གཉིས་ཡོད་པ་ཡིན་ན་གཅིག་ཟླ་གང་ཚོགས་པ་ལ་འགྲོ་མཁན་དང་གཅིག་མ་འགྲོ་མཁན་ཡོད། ཡོད་ཚུར་ཡོང་སོང་ན་ཚོགས་འདྲ་པོ་ད་དེ་ཁ་ལག་འདྲ་པོ་ལྷག་མ་ཅིག་གས་ཡོད་ན་མཉམ་དུ་ཟས་པ་མ་གཏོགས་གཅིག་གི་དེ་ཤུགས་ལྡན་ཁ་ལག་རེད་ཟེར་མཁན་སུ་རུ་དོལ་རྒྱལ་བསྟེན་མཁན་རེད་ཟེར་མ་ཟ་བྱེད་མཁན་ཅིག་དང་ཁོ་དེར་བསྟེན་ག་འགྲོ་མཁན་རེད་ཟེར་མཁན་རེད་ཅིག་དང་ཁོ་འགྲོ་གི་ཡོད་མ་རེད་ཟེར་མཁན་རྣམ་རྟོག་ཟེར་མཁན་སྤུ་ཙམ་ཅིག་མེད་པ་རེད། ད་སྤུ་ཙམ་མེད། ད་དེ་གང་ག་ད་99གི་མཇུག་ལ་རྣམ་རྟོག་ལངས་བྱས་བཟོས་རོགས། བྱས་ཙང་དེ་འདྲས་རེད། ད་དེ་འདྲས་ཡིན་དུས་གང་ལ། ཨ་ལེ་ངས་ཅིག་99སྔོན་གྱི་ད་མྱོང་ཚོར་འདྲ་པོ་ཅིག་ད་ཞུས་ན་ད་མྱོང་ཚོར་ཆེ་ཤོས་འདྲ་པོ་དེ་དེ་ཚོ་གཅིག་ཡིན། ད་དེ་མིན་པ་མང་པོ་ད་ཡོང་སྲིད་ཀྱི་རེད། དེ་ཡིན་ན་ད་ལྟ་ཨ་ལེ་ངས་ཧོབ་སེ་དམིགས་བསལ་དྲན་གྱི་མི་འདུག་ལམ་སང་བང་བསྒྲིགས་ནས་ཅིག་ཞེ་དྲག་དྲན་གྱི་མི་འདུག་ད་དེ་འདྲ་རེ་ཅིག་ཡིན་བསམ་བསམ་ཅིག་འདུག་ཐུགས་རྗེ་ཆེ་དགེ་བཤེས་ལགས། ད་དངོས་གནས་དགེ་བཤེས་ལགས་ཀྱིས་དཔེ་ལོ་མང་རིང་ལ་ཡ་ཨ་ནི་སོ་སོ་གི་དཔེ་མྱོང་ཚོར་གང་བྱུང་བ་དེ་ཨ་ནི་དཔེ་གསལ་ཞིང་གསལ་བ་འདུག་ཟེར་ནས་བཀའ་སློབ་གནང་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། ད་ཡང་བསྐྱར་དགེ་བཤེས་ལགས་ད་ཅིག་ད་ག་ཡོད་དགེ་བཤེས་ལགས་སྐུ་མདུན་དེ་རིང་དུས་ཚོད་ཡག་པོ་བྱས་གོ་སྐབས་ཡག་པོ་ཅིག་གནང་སོང་། དེ་ནས་དེ་ཡིན་དུས་ཨ་མདོ་མུ་མཐུད་ནས་དྲི་བ་གཅིག་གཉིས་ཅིག་མུ་མཐུད་ནས་ཞུ་ཆོག་པ་བྱེད། ད་དྲི་བ་དེ་དང་པོ་དེ་ག་རེ་ཡིན་ཟེར་ན་ད། རྒྱལ་བ་རིན་པོ་ཆེ་རེད་བ། ད་གོང་ས་ཨ་ནི་ཏཱ་ལའི་བླ་མ་མཆོག་ནས་ད་ལོ་མང་གི་རིང་ལ་ཨ་ནི་དཔེ་ཛ་དྲག་པོའི་སྒོ་ནས་ཨ་ནི་ད་གཞུང་འབྲེལ་བསྟེན་རྒྱུ་བསྟེན་གསོལ་ད་བཀག་སྡོམ་ཟེར་དགོས་རེད་བ། ད་བཀག་སྡོམ་བྱས་མེད་ཅིག་ད་གསུང་གི་ཡོད་རེད། དེ་ཡིན་ན་ད་བཀག་སྡོམ་བྱས་པ་དེ་ད་ཚང་མ་གི་ཧ་གོ་དོན་གསལ་རེད་བ། བྱས་ནས་དཔེ་ཛ་དྲག་བྱས་ནས་ཞེ་པོ་ཅིག་ད་ལོ་མང་གི་རིང་ལ་ཡ་དེ་འདྲ་ཅིག་བཀག་སྡོམ་གནང་བ་རེད། དེ་ཡིན་ན་ཡང་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཅིག་ད་བོད་ཕྱི་ནང་ཡིན་ན་རེད། ག་ས་ག་ལ་ཡ་ཅིག་མང་པོ་ཅིག་གིས་བཀའ་སློབ་དེ་ཉན་འཇོག་བྱེད་མ་ཐུབ་པའི་ཉན་འཇོག་རེད་བ། ཉན་འཇོག་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་ཐུག་གི་ཡོད་ན། ཁོང་ཚོས་བཀའ་སློབ་ད་ག་རེ་ཅིག་གནང་བ་རེད། དེ་ཡིན་ན་ད་དུང་མུ་མཐུད་ནས་ཅིག་བསྟེན་གསོལ་བྱེད་ཡ་དེ་ཅིག་ལྷ་སྲུང་བསྟེན་གསོལ་ཙམ་ཡིན་ན་ཡང་ན་ཅིག་ལྷ་དང་ག་སོགས་བོད་ཀྱི་ཆོས་བརྒྱུད་དང་བླ་མ་དང་ཅིག་གནས་ཚུལ་གཞན་དག་ཅིག་ལ་ཐུག་གི་ཡོད་ན་དེ་ག་འདྲ་ཅིག་ཡིན་ན་དགེ་བཤེས་ལགས་དེ་སྐོར་ལ་དགེ་བཤེས་ལགས་ཅིག་བོད་ཀྱི་དགོངས་ཚུལ་ག་འདྲ་ཅིག་ཡོད་ན་དེ་ཅིག་དྲི་བ་གཅིག་དེ་ཞུ་ཡ་ཡིན། དང་པོ་དེ། ལགས་རེད། ད་རྒན་གསུང་ཡ་དེ། ད་རྒྱལ་བ་རིན་པོ་ཆེ་གིས་ཨུ་ཚུགས་བརྒྱབ་ནས་ག་ཚད་གསུངས་ན་ཡང་དེ་མཚམས་འཇོག་བྱེད་མ་ཐུབ་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ནས་དེ་གསུང་གི་ཡོད་རེད། བྱས་ཙང་ད་དེ་ད་སོ་སོ་གི་ཅིག་གཏམ་སྙན་གྲགས་དང་ཐོབ་གོ་ས་ལ་ལྟ་མཁན་ཅིག་ཡིན་ན་ད་མཚམས་འཇོག་བྱས་ན་ཕལ་ཆེར་ཁེ་བཟང་ཆེ་ཡ་ཡོད་དེ་བ་ཅིག་ད་ང་ཚོས་ཕལ་ཆེར་ཚོད་དཔག་བྱས་ན་དེ་འདྲ་རེད་ཟེར་གྱི་རེད། གཏམ་སྙན་གྲགས་དང་ཐོབ་གོ་ས་དེ་འདྲའི་བསམ་བློ་བཏང་ཚེ་འདི་ཁོ་ན་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ད་ཨ་ནི་ད་ཏཱ་ལའི་བླ་མས་གསུངས་པ་དེ་ནང་བཞིན་བྱས་བཞག་པ་ཡིན་ན་གནས་ཚུལ་དེ་ཁེ་བཟང་ཆེ་ཡ་རེད། ཡིན་ན་དེ་མིན་པ་བྱས་ནས་ཆོས་བརྒྱུད་ཁོ་རང་ལ་ཐུག་ཡོང་། ཆོས་བརྒྱུད་ཁོ་རང་ལ་ཐུག་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་ཆགས་ཡོང་ཡ་དེ་ད་2008ཀྱི་ལོ་ལ་ཡ་ཨ་ནི་ཟམ་གདོང་བླ་མས་གསུང་ཡ་དེ། ཟམ་གདོང་བླ་མས་ད་ཁོ་རང་ཚོ་གི་ད་ཕ་གི་ནང་ལོགས་ཀྱི་ཚོགས་འདུ་ནང་ལོགས་ལ་བཤད་ཡ་དེ་ཕྱི་ལོགས་ལ་ད་ཁོང་ཚོ་བཤད་གི་མ་རེད་བ། ད་ནང་ལོགས་ཀྱི་ཚོགས་འདུ་ནང་ལོགས་ལ་བཤད་དུས་སྒང་ལ་དེ་དགོངས་པ་དང་པོ་ཡིན་ཟེར་ཡ་དེ། འོ་དེ། གཞུང་བསྟེན་བཀག་ཡ་དེ། གཞུང་བསྟེན་བཀག་ཡ་དེ། ད་དེ་ད་ལྟ་བཀག་སྡོམ་བྱས་ནས་མནའ་སྐྱེལ་ས་ཡི་རྒྱ་གཙང་མ་ཅིག་བཟོ་ཡ་དེ་དགོངས་པ་དང་པོ་དེ་རེད་ཟེར། དེ་མི་གཙང་མ་བཟོ་ཡ་དེ་རེད། ད་དེ་གི་མཇུག་ལ་ཁོ་ཚོ་གི་ལས་ཀ་མང་པོ་ཅིག་བསྡད་དེ་ཡོད་རེད་བ། ད་ལས་ཀ་མང་པོ་ག་རེ་བསྡད་དེ་ཡོད་རེད་ཟེར། ད་དེ་མཇུག་ལ་མ་ད། ད་དེ་ནས་མཇུག་ལ་ད་ཆོས་སྐྱོང་བསྟེན་གསོལ་ཞུ་མཁན་གྱི་རི་བོ་དགེ་ལུགས་པ་ད་དཔལ་ལྡན་ས་སྐྱ་པའི་ནང་ལོགས་ལ་ད་དེ་བླ་མ་300་ལྷག་ཅིག་ད་300་ད་ཨ་ལས་དངོས་སུ་བེ་བུམ་ནང་ལོགས་ལ་ཡང་གསུང་རྩོམ་ཡོད་པ་དེ་བཤད་དགོས་རེད་བ། ད་དེ་ཚད་ཀྱི་མ་རེད་བ། ད་དེ་གའི་གི་གསུང་འབུམ་དེ་གཙང་མ་བཟོ་ཡ་དེ་ད་དགོན་པ་གཉིས་པ་ཡིན་ན་གསུམ་པ་ཡིན་ན་གཅིག་གི་ནང་ལོགས་ལ་ད་དེ་གང་ག་ཞུ་དག་བྱེད། དེའི་ནང་ལོགས་ཀྱི་ཆོས་སྐྱོང་དང་འབྲེལ་བའི་དཔེ་ཆ་གང་ག་སྟོན་ཡ་དེ་གཅིག་ཆགས་དགོས་རེད་བ། དེ་ག་ནང་བཞིན་གྱི་ད་ཆོས་སྐྱོང་གི་སྐུ་ག་བ་ཡོད་ཡོད་སར་སྐུ་དང་སྐུ་པར་དང་ཞལ་ཐང་དང་ལྡེབས་རིས་དང་རྙིང་པ་གང་ག་ད་བསུབ་དགོས་རེད་བ། མིང་ཙམ་མེད་པ་ཅིག་བཟོ་དགོས་རེད་བ། བྱས་ཙང་ད་དགོན་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བར་དུ་ཡོད་བསྡད་པ་ཅིག་རེད། ཅེས་དགོན་པ་དང་པོ་ཡིན་ཟེར་ཟམ་གདོང་གིས་བཤད་ཡ་དེ་ཁོ་རང་ཚོ་གི་ད་ནང་མོལ་སྐད་ཆ་ཤོར་བ་དེ་ད་དེ་རང་རེད་བ། བྱས་ཙང་དེ་རེད། དེ་རྒྱལ་བ་རིན་པོ་ཆེ་རང་གིས་ད་98ཡིན་ན་གཅིག་གི་ནང་ལོགས་ལ་ཡ་གཞོན་ནུ་ལ་ཡ་གསུངས་བཞག་པ་ཅིག་རེད། གཞོན་ནུ་ལ་ཡ་གསུངས་བཞག་པ་དེ། ད་གཞོན་ནུ་ལ་ཡ་ད་དེ་གསང་བའི་ཐོག་ནས་རེད་ད། ཡོངས་གྲགས་མིན་པའི་ཐོག་ནས། ཁྱེད་རང་ཚོ་གི་དེ་བླ་མ་རྒན་པ་ཚོ་དང་དགེ་བཤེས་རྒན་པ་དེ་ཚོ་ལ་བཤད་མ་འགྲོ་ཨ་ཟེར་རྒྱལ་བ་རིན་པོ་ཆེ་གིས། ཁྱེད་རང་ཚོ་གི་སློབ་གྲྭ་ཁག་དང་མི་མང་དང་དེ་ཚོ་ནང་ལ་ག་ཚད་ཐུབ་ཐུབ་ཀྱི་ཁྱེད་རང་ཚོ་གི་དེ་བྱས་ཤོག། ཁྱེད་རང་ཚོ་གི་ལམ་སང་བླ་མ་རྒན་པ་དེ་ཚོ་དང་ད་དེ་ནང་བཞིན་དགེ་བཤེས་རྒན་པ་དེ་ཚོ་ལ་སྡུག་ཅག་བཤད་ག་ཕྱིན་ན་འདི་ལ་ཏག་ཏག་བསྡད་ཡོད་མ་རེད། དེའི་ཆོས་ཕྱོགས་ཆ་དེ་ཚོ་བཤད་ཡ་དེ་ངས་བཤད་དགོས། ཁྱེད་རང་ཚོ་འདི་མ་ཡོང་། གང་ལྟར་མི་རབས་རྗེས་མའི་ནང་ལ་དྲི་མ་ཁ་ཡ་མེད་པ་ཅིག་ང་ཚོ་བཟོ་དགོས། དམིགས་ཡུལ་འདྲ་པོ་དེ་ཚོ། ཨོ་དམིགས་ཡུལ་གཙོ་བོ་དེ། དེ་ག་ཚིག་གི་ནག་པོ་བྱས་ཀྱི་ཁོང་ཚོ་གི་ད་བྱས་ཙང་དེ་འདྲའི་གི་ཚེ་དེ་རྒྱལ་བ་རིན་པོ་ཆེ་རང་གིས་གསུངས་པས། གཞོན་ནུ་གི་དེ་ནང་ལ་གསུངས་པས། ཡོངས་གྲགས་མིན་པའི་ཐོག་ལ་ནང་གཏམ་གྱི་ཐོག་ལ་བྱས་ན་སྐད་ཆ་ནང་ལ་ཡོད་རེད་ཡང་། ཨོ་ད་བྱས་ཙང་དེ་འདྲ་བྱས་ནས་བྱས་ཤག། བྱས་ཙང་དེ་བྱས་ཡོང་དུས་སྒང་ལ་ད་དེ་ག་དེ་གང་ག་ལོ་ཆབ་སྲིད་དང་འབྲེལ་ཡོང་། དེ་ཆབ་སྲིད་དང་འབྲེལ་བ་དེ་ག་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ཞལ་བཞེས་གནང་དགོས་རེད། དེ་བོད་བསྟན་སྲིད་ཀྱི་དོན་དག་ཡིན། སྲིད་ཀྱི་དོན་དག་ཡིན། ད་བྱས་ཙང་ད་དེ་སྲིད་ཀྱི་དོན་དག་ཡིན་ཟེར་ཡ་དེ་ལ་ད་བཤད་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། བཤད་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་དེ་འདི་རེད་ཟེར་ལམ་སང་ཁ་ཚོན་བྱེད་ཐུབ་ཡ་ཡོད་མ་རེད། ཁ་ཤས་ཟེར་ན་ཆོས་ལུགས་རིས་མེད་བཟོ་ཡ་གི་དོན་དག་ལ་རེད་ཟེར་གི་ཡོད་རེད། ཁ་ཤས་ཟེར་ན་མི་མང་མགོ་འཁོར་ཡ་གི་དོན་དག་ལ་རེད་ཟེར་གི་ཡོད་རེད། ཁ་ཤས་བྱས་ན་ལོ་50་རིང་ག་གྲུབ་འབྲས་ག་གེ་ཅིག་མ་ཐོན་པ་ཡིན་ཙང་ཨ་ནི་དེའི་གི་ད་ཁ་བཞག་ས་ཅིག་བཟོ་ཡ་གི་ད་ཐབས་ཤེས་བྱེད་གི་ཡོད་རེད་ཟེར་གི་ཡོད་རེད། ཁ་ཤས་ཟེར་ན་སོ་སོ་ཡོངས་འཛིན་ལ་འཁོན་ལན་སློག་ཡ་རེད་ཟེར་གི། ད་བཤད་སྟངས་འདྲ་མི་འདྲ་ཅིག་ཡོད་རེད། ད་དེ་སོ་སོ་སོ་གི་བཤད་སྟངས་ཅིག་རེད་མ་གཏོགས་ཅིག་གི་ཁོ་རང་ཚོ་གི་ངས་ཆབ་སྲིད་དོན་དག་འདི་ཡིན་ཟེར་ནས་བཤད་གི་མ་རེད་བ། ད་དེ་སེམས་ལ་ཅིག་བཞག་ཡོད་རེད་བ། བསྟན་སྲིད་ཀྱི་དོན་དག་ཡིན་ཟེར་གི་འདུག། བྱས་ཙང་དེ་འདྲ་བྱས་ཡོང་དུས་སྒང་ལ་ད་དེ་དགོན་པ་དང་པོ་བྱས། ད་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བསམ་བཏང་ཡོང་དུས་སྒང་ལ་ཨ་ནི་ང་ཚོ་ཆོས་སྐྱོང་བསྟེན་མཁན་ཚོ་གི་བཤད་པ་ནི་ལམ་སང་ལགས་སོ་བྱས་ནས་བཞག་མ་ཐུབ་ཡ་གི་རྒྱུ་མཚན་དེ་འདྲར་ཐུག་གི་རེད། ད་དེ་འོ་ན་དེ་ཚོ་གལ་མི་འདུག་བ། དེ་ཚོ་ག་རེ་བྱས་ནས་བྱས་བཅུག་ཟེར་ན། དེ་བྱས་བཅུག་ན་འགྲིག་གི་ཡོད་མ་རེད། བླ་མ་རྡོ་རྗེ་འཆང་ཡབ་སྲས་དེ་ནི་མང་པོ་ཞེ་པོ་ཅིག་གི་300་ལྷག་ཙམ་ཅིག་གི་གསུང་འབུམ་གང་ག་ལོ་དབྱེ་འབྱེད་བྱེད་དགོས་ཡ་གི་དུས་ཚོད་དེ་ཆགས་པ་ཡིན་ན་ཞེ་དྲག་གི་ཐབས་སྐྱོ་བོ་རེད་བ། རེད་བ། ད་དེ་ཚོ་གང་ག་ལོ་དེ་བྱེད་ཆོག་གི་མ་རེད་བ། ཞལ་བཞུགས་པ་དེ་འདྲའི་བླ་མ་དེ་འདྲ་ཡོད་པ་ཡིན་ན། ད་ཁྱེད་རང་གི་གསུང་འབུམ་ནང་ལ་འདི་འདྲ་ཅིག་ཡར་མར་བྱེད་ཆོག་གི་འདུག་ཟེར་ནས་དགོངས་སྐོར་ཞུས་ནས་འགྲིག་གི་རེད་གསུངས་པ་ཡིན་ན་གནས་ཚུལ་ཁག་ཁག་རེད། ཞལ་མ་བཞུགས་པའི་བླ་མ་ཚོ་གི་གསུང་འབུམ་ལ་བརྗེ་པོ་རྒྱབ་ཆོག་གི་མ་རེད། བྱས་ཙང་རྒྱུ་མཚན་དེ་འདྲའི་གི་ཆ་ལ་བལྟས་ཡོང་དུས་སྒང་ལ། སྔོན་ལ་ཡང་ཨ་ནི་ཆོས་སྐྱོང་དེ་ད་ག་ཚད་ཐུབ་ཐུབ་ཀྱི་བཀག་སྡོམ་བྱས་ཏེ་བྱས། ད་དེ་བྱས་ཡོང་དུས་སྒང་ལ་ད་རྩ་བ་རྩ་བ་དེ་ག་རེ་ཟེར་ན་དགེ་ལུགས་པ་དེ་རང་མེད་པ་བཟོ་ཡ་གི་ཆགས་ཡོང་གི་འདུག། ག་རེ་ཟེར་ན་དང་པོ་དེ་ལ་ཡ་སྒོ་སྲུང་དང་མ་སྲུང་ན་དང་པོ་ཅིག་གཏོར་དགོས་རེད་བ། ལྕགས་རི་དང་མ་སྲུང་ན་དང་པོ་དེ་གཏོར་དགོས་རེད་བ། དགོན་པ་དང་པོ་དེ། འོ་དགོན་པ་དང་པོ་དེ་བརྒྱབ་ནས་ལྕགས་རི་དང་པོ་དེ་གཏོར་མ་ཐུབ་ན་གཉིས་པ་ནས་ཡར་འཛུལ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་སྒང་ལ་དགེ་ལྡན་བསྟན་སྲུང་ཟེར་དུས་སྒང་ལ་ཆོས་སྐྱོང་ཁོ་རང་ལ་ཐུན་མོང་མ་ཡིན་པའི་མིང་ཅིག་ཡོད་རེད། དེའི་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ཡང་ཁོ་རང་དམིགས་བསལ་གྱི་མི་སུ་ཡིན་ནའི་ཚེ་འཛེམ་བྱེད་པ་ཅིག་ཡོད་རེད་བ། ལ་རེད་བ། ཨ་ནི་ཆོས་སྐྱོང་དེ་ཁོ་རང་རང་ལ་ཐུན་མོང་མ་ཡིན་པའི་དགེ་ལྡན་བསྟན་སྲུང་ཟེར་བྱས་ནས་ལབ་ཡོང་དུས། ཨོ་བསམ་ནས་ཅིག་དེ་འཚེར་དགོས་ཡ་ཅིག་ཡོད་རེད་བ། འགའ་ཤས་དེ་ཞེད་སྣང་བྱེད་དགོས་ཡ། འགའ་ཤས་དེ་ཞེད་སྣང་མེད་ན་ཡང་འཚེར་སྣང་བྱེད་དགོས་ཡ་ཅིག་ཏན་ཏན་ཡོད་རེད་བ། ཅེས་རེད་བ། དེ་ཡིན་དུས་སྒང་ལ་སྤྱིར་བཏང་མི། ད་ཆོས་སྐྱོང་སྲུང་མ་གང་དགེ་ལྡན་བསྟན་སྲུང་པའི་དགེ་ལྡན་བསྟན་པ་སྲུང་དང་སྲུང་། ཡིན་ན་ཡང་ཁོ་རང་མིང་རྒྱག་དགོས་མ་མིང་ཁོ་རང་དམིགས་བསལ་མངོན་གསལ་ཅིག་ཡོད་རེད་བ། དེ་སངས་རྒྱས་གང་ག་དེ་འདྲ་རེད་བ། རེད་བ། སངས་རྒྱས་གང་ག་ལ་མཐུ་དང་ནུས་པ་དང་སྟོབས་དང་གང་ག་ཡོན་ཏན་འཕྲིན་ལས་གང་ག་མཉམ་པར་ཅིག་རེད་བ། རེད་བ། ཡིན་ན་སངས་རྒྱས་ཁ་ཤས་ལ་སྨན་པའི་རྒྱལ་པོ་སྨན་བླ་ཟེར། ཁ་ཤས་ཟེར་ལ་སྙིང་རྗེ་གི་ལྷ་ཟེར་ལ། དེ་ག་དཔེར་ན་བྱས་ན་སྤྱན་རས་གཟིགས་སྙིང་རྗེ་ཆེ་བ་དང་འཇམ་དཔལ་དབྱངས་སྙིང་རྗེ་ཆུང་བ་ཅིག་ཡོང་ཤེས་མ་རེད་བ། ལ་རེད་བ། ཡིན་ནའི་ཁོ་རང་དེ་མཚན་དེ་བཏགས་ཡོང་དུས་དེ་མཚན་ལས་རྗེས་འབྲེལ་གྱི་ཁོ་རང་དམིགས་བསལ་ཅིག་ཡོང་གི་ཡོད་རེད་པ། དེ་མ་གཏོགས་ཅིག་གི་སྤྱན་རས་གཟིགས་སྙིང་རྗེ་ཆེ་བ་དང་འཇམ་དཔལ་དབྱངས་སྙིང་རྗེ་དེ་ལས་དེ་སྐྱོ་བ་རེད་ཅེས་དེ་ཡོང་ཤེས་ཡ་ཡོད་མ་རེད། སངས་རྒྱས་ཐམས་ཅད་ད་ཡོན་ཏན་དང་རྣམ་པ་ཐམས་ཅད་དུ་ཁོ་རང་མཉམ་པ་རེད། དཔེ་ཅིག་ག་རེ་ཡིན་ན་ད་དཔེ་ཚང་མ་མཉམ་པ་ཅིག་རེད་པ། རེད་དེ་ཡིན་ནའི་ཁོ་རང་ཐུགས་བསྐྱེད་སྟངས་ད་ལྟ་དེ་འདྲའི་གི་ཐོག་ནས་ཁོ་ཏན་ཏན་ཡོད་རེད་པ། ད་དེ་འདྲ་ཡིན་དུས་གང་ལ་ཆོས་སྐྱོང་དེ་ཐོག་མ་ཐུགས་བསྐྱེད་སྟངས་ནས་བྱས། ཨ་ནི་བར་གྱི་དེ་ནི་མཚན་བཏགས་སྟངས་ནས་བྱས། དེའི་གི་དེ་ནི་བླ་མ་གཉེར་གཏད་བྱེད་སྟངས་རེད། གཉེར་གཏད་བྱེད་ཡོང་དུས་གང་ལ་དམིགས་བསལ་གྱི་ཨ་ནི་ཆོས་སྐྱོང་དེ་ལ་ཡང་དེ་ནི་སྐྱེས་བུ་དམ་པ་ཚོ་གི་གཉེར་གཏད་བྱེད་ཡོང་དུས་ཁྱེད་རང་དཔེར་ན་དགའ་ལྡན་བསྟན་པ་དེ་དམིགས་བསལ་སྲུང་དགོས་ཡོད། དེ་ཨ་ནི། དེ་ནི་བསྟན་པ་བསྟན་འཛིན་བསྟན་སྲུང་བསྟན་འཛིན་ཡོན་བདག་དང་བཅས་པ་ལ་ད་དཔེ་ཅིག་ཁྱེད་རང་ཚོ་ཁྱེད་རང་གིས་ད་དེ་གྲོགས་འཕྲིན་ལས་བྱེད་དགོས་ཡོད། རེད་པ། ད་དམིགས་བསལ་གྱི་གཉེར་གཏད་བྱས་ཡོང་དུས་གང་དེ་འདྲ་རྐྱང་རྐྱང་ཅིག་ཐོན་ཡོང་གི་འདུག་ད་དེ་ཡིན་དུས་གང་ལ་གཉེར་གཏད་ཡོད་རེད། སྔོན་གྱི་ཐུགས་བསྐྱེད་ཡོད་རེད། གང་ཟག་གཅིག་གི་ཆ་ནས་དགེ་ལྡན་ཐུན་མོང་མ་ཡིན་པའི་བསྟན་སྲུང་ཟེར་དགོས་ཡའི་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ལ་དགེ་ལྡན་ཐུན་མོང་མ་ཡིན་པའི་བསྟན་སྲུང་དངོས་གནས་ཆགས་ཡ་ཆགས་དགོས་པ་རེད། ཆགས་ཡ་ཆགས་དགོས་རེད། ད་དེ་འདྲ་དེ་ལྕགས་རི་དང་པོ་དེ་གཏོར་ནས་དགའ་ལྡན་བསྟན་སྲུང་དེ་མེད་པ་བཟོས་ཚར་སོང་ན། དེ་མཇུག་ལ་ལས་ཀ་མགོ་གང་ག་བཙུགས་ཚར་སོང་བ། བླ་མ་མཆོད་པའི་ཚོགས་ཕུལ་མ་ཆོག་ཡ། རེད་པ། དེ་ནས་རྡ་རམ་ས་ལ་ནང་ལ་རྗེ་རིན་པོ་ཆེ་གི་སྐུ་མཐོང་ཡ་མེད་པ་བཟོ་ཡ། དེ་ཚོ་གང་ག་མགོ་བཙུགས་ཚར་ཡིན་པ། རེད་པ། ད་ངས་ད་ལྟ་དེ་བཤད་ན་དཔེ་ཅིག་སྐྱོན་ཡོད་མ་རེད། རྒྱུད་སྟོད་མཁན་ཟུར་རིན་པོ་ཆེ་རྒན་བསྟན་འཛིན་ཤེས་རབ། ཁོང་ད་བཞུགས་མེད་པ་ཡིན་ཙང་སྐྱོན་ཟེར་གི་ཡོད་མ་རེད་པ། ཁོང་སྔོན་མ་དེ་རྒྱུད་སྟོད་གྲྭ་ཚང་དང་རྒྱུད་སྨད་གཉིས་དེ་རྡ་རམ་ས་ལ་ལ་ཡ་གི་ལ་ཡ་རབ་གནས་ཚོགས་རེ་ཚོགས་རེ་ཅིག་རབ་གནས་རེད་པས། ད་སྨོན་ལམ་ཆེན་དེ་རབ་གནས་ཆེན་མོ་ནི་ག་རེ་ཅིག་ཚོགས་རེ་ཅིག་འདུག་པ། རབ་གནས་ཡིན་པ་འདྲ་སོང་ཡིན་ན། དེ་བྱེད་དུས་གང་ལ། ཨ་ནི་ད་97ཡིན་ན་ཅིག་རེད། 98ནས་ཅིག་རེད། དེ་རྒྱུད་སྟོད་གྲྭ་ཚང་དེ་ཚོགས་ཁ་ཕེབས་རེད་ཁེལ་བྱས། དེ་ཁེལ་དུས་གང་ལ། ཨ་ནི་ད་ང་ཚོ་དེ་སྔོན་ལ་ཡ་ནི་རྗེ་རིན་པོ་ཆེ་སྐུ་གཤེགས་བཅུག་མི་འདུག་ཅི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 ་ཟེར་བརྗོད་རེད་པ། ད་དེ་ཡ་གང་ག་སེམས་འགུལ་ཡོད་རེད་པ། བྱས་དེ་འདྲ་ཡིན་དུས་གང་ལ་རྒན་གྱིས་ད་ཁྱེད་ཚོ་སྐད་རྒྱག་ཡ་དེ་ཏོག་ཙམ་ཕན་གི་འདུག་པ་གསུངས་འདུག་ག་རེ་ཡིན་ན་ཟེར་ངས་ཞུས་པ་ཡིན། ག་རེ་མིན། སྔོན་མ་ཡིན་ན་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་འོག་དེ་ཁོ་ན་ཚོ་ད་དེ་མེ་ལོང་སྟེང་ཁ་འགྲོ་དགོས་ཡོད་རེད་པ། མེ་ལོང་སྟེང་ཁ་ཕེབས་དུས་གང་ལ་དེ་གུ་རུ་མཚན་བརྒྱད་ཀྱི་ཞལ་ཐང་ཅིག་འདུག་ད་ལོ་དེ་གུ་རུ་མཚན་བརྒྱད་ཀྱི་ཞལ་ཐང་དེ་མཇལ་ཡ་ཁྱོན་ནས་མི་འདུག་དེ་ཡ་ཚབ་དེ་རྗེ་གཟིགས་པ་ལྔ་ལྡན་ཅིག་བཀལ་བཞག་འདུག་དེ་ཁྱེད་ཚོ་སྐད་རྒྱག་ཡ་དེ་ཏོག་ཙམ་ཕན་གི་ཡོད་ཟེར་ཞིག་འདུག་རྒན་གྱིས་དེ་འདྲ་གསུངས་འདུག་བྱས་ཙང་ད་ང་ཚོ་དེ་སྐད་རྒྱག་ཡ་དེ་གི་རྒྱུ་མཚན་དེ་ག་རེ་ཟེར་ན་བསྟན་པ་རང་ལ་ཐུག་ཡ་དེ་ག་རང་རེད། ཆོས་སྐྱོང་དེ་གཟུགས་མེད་རེད། ཆོས་སྐྱོང་ཁོ་རང་རང་གིས་གསུངས་རེད་པ། ཨ་ནི། ག་རེ་ཟེར་དགོས། ད་ངས་ཚིག་དེ་དྲན་གྱི་མི་འདུག་ང་ནི་མི་མངོན་དབྱིངས་སུ་གནས་པ་ལ། ཨ་ནི་ད་ཁྱེད་རང་ཚོ་གི་དེ་སེམས་ཁྲལ་བྱེད་དགོས་གལ་ཡོད་མ་རེད་ཅེས་ནས་ཅེས་གསུང་ཡ་ཅིག་ཚིག་ཅིག་ཡོད་པ་ཆོས་སྐྱོང་རང་གིས་གསུངས་ཀྱི་ཡོད་རེད། བྱས་ཙང་ཆོས་སྐྱོང་ལ་ད་གལ་གལ་ཅིག་གནོད་ཡ་ཡོད་མ་རེད་པ། ད་དེ་ཡིན་དུས་གང་ལ་ཆོས་སྐྱོང་དེ་མིང་མེད་ཤུལ་མེད་ཅིག་བཟོ་ཐུབ་རོགས་བྱས་པ་ཡིན་ན། དེ་ནས་མ་དེ་ནས་གཞི་ནས། ད་བླ་མ་མཆོད་པ་བཀག་ཡ་དེ་བླ་མ་མཆོད་པ་བཀག་སྟངས་དེ་ཚོ་ཡང་སྙིང་རྗེ་པོ་བྱས་ནས་ཤ་ཆང་ལ་མིང་བཏགས་ནས། རེད་པ། རེད་རེད་རེད་རེད། ད་དེ་ཚོ་དགོས་ཡ་གལ་ཡོད་མ་རེད་པ། ད་དངོས་གནས་བྱས་ན་ད་ཨ་ནི་གཞུང་འབྲེལ་གྱི་དེ་ཚོ་ནང་དམིགས་བརྩེ་མ་མེད། ད་དེ་ཚོ་ག་སྔས་མ་ང་ཚོའི་དེ་ཚོ་ནང་ལ་གནས་ཚུལ་ཡོད་དེ་ཡོད་རེད་པ། རེད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ད་དེ་བསྟན་པ་རང་ལ་ཐུག་དགོས་རེད། རེད་པ་ལ། ད་ང་ཚོ་མང་པོ་ཅིག་གིས་དེ་ཅིག་ཡང་ཅིག་ད་དེ་ཁོ་རང་ཚོ་པའི་ལྐུགས་པ་ཨུ་ཚུགས་རང་བྱེད་ཀྱི་མེད་འགྲོ་བསམ་ནས་དྲན་བྱེད་རོགས་བྱས་ཙང་དེ་རྩ་བ་ནས་མ་རེད། ལྐུགས་པ་ཨུ་ཚུགས་ཁྱོན་ནས་མ་རེད། དེའི་མཇུག་ལ་ལས་འགུལ་མང་པོ་ཅིག་ཡོད་རེད། ད་དེ་ང་ཚོ་ཧ་གོ་གི་རེད་པ། ད་དེའི་མཇུག་ལ་བང་བསྒྲིགས་ནས་བཀག་ཡ་གཞན་པ་མང་པོ་ཅིག་ཡོད་རེད་པ། དེ་རེད། རིམ་པས་བྱས་ནས་དེ་ཙམ་ཚད་ཀྱི་མ་རེད། ད་འདི་ལམ་འགྲོ་འགྲོ་རོགས་བྱས་པ་ཡིན་ན་བཀའ་བརྒྱུད་རྙིང་མ་ས་སྐྱ་ནང་ལོགས་ལ་ཡང་ཨ་ནི་དེ་ག་རང་སླེབས་ཀྱི་རེད། རྙོག་དྲ་དེ་གཅིག་པ། འོ་རྙིང་པ་རྙོག་དྲ་དེ་གཅིག་པ་སླེབས་ཀྱི་རེད། སླེབས་ཡ་དེ་ག་རེ་རྟགས་བསྟན་ཚར་རེད་པ། ད་ང་ཚོ་གི་ད་ལྟ་ལྷ་གསོལ་འདྲེ་གསོལ་བྱེད་ཡ་མང་པོ་ཅིག་འདུག་ཟེར་དུས་གང་ལ་སྲུང་མ་དེ་གས་དེ་དེ་འདྲ་བྱས་ཏེ་འགྲིག་གི་མི་འདུག་ཟེར་བ། དེ་སྲུང་མ་ཁ་ཐག་ས་སྐྱ་རྙིང་བཀའ་བརྒྱུད་ས་དགེ་བཀའ་རྙིང་གང་ག་ལོག་ལ་ཡོད་རེད་པ། ད་བྱས་ཙང་དེ་ཚོ་བང་བསྒྲིགས་ནས་བྱེད་ཡ་གི་ཐབས་ཤེས་རེད། བྱས་ཙང་དེ་འདྲའི་གནས་ཚུལ་ཡིན་དུས་གང་ལ་ཨ་ནི་ང་ཚོ་གི་ཁྱེད་རང་ཚོ་མཚམས་འཇོག་བྱེད་ཤོག་ལབ་པ་དེ་ག་ནི་མཚམས་འཇོག་བྱེད་མ་ཐུབ་ཡའི་རྒྱུ་མཚན་གཅིག་དེ་རེད། དེ་འདྲའི་གི་རྒྱུ་མཚན་ལ་བསམ་བློ་བཏང་ཡོང་དུས་གང་ལ་ད་ཐོག་མ་དེ་བ་ལ་ང་ཚོ་དེ་ག་ཚོད་རང་གི་གཏིང་ཟབ་པོ་བསམ་བློ་འཁོར་གི་ཡོད་མ་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་གནང་སྟངས་དེ་རིམ་པས་རིམ་པས་རིམ་པས་མར་གནང་ཡོང་དུས་གང་ལ། དངོས་གནས་ང་ཚོ་དགེ་ལུགས་པ་དེ་ལ་ཡང་ཤ་ཞེན་ཁྱོན་ནས་མེད་པ། གཏིང་ནས་གནོད་སྐྱེལ་གི་ཡོད་པ་དེ། ད་ང་ཚོ་གི་རྒྱུ་མཚན་མང་པོ་ཐོག་ནས་མཐོང་ཡོང་དུས་གང་ལ་ཨ་ནི་ཨའོ། ད་རྒྱལ་བ་རིན་པོ་ཆེ་དེ་ང་ཚོ་དགེ་ལུགས་པའི་བསྟན་པའི་བདག་པོ་ད་ག་བ་ག་བ་དེ་ཡིན་ན་ཡང་རྒྱལ་བ་དགེ་འདུན་གྲུབ་ཀྱི་ཡང་སྲིད་ལ་ངོས་འཛིན་བྱེད་ཐུབ་ཡ་མི་འདུག་བསམ་པ་དེ་ང་ཚོ་ད་བསམ་བློ་འཁོར་ཡོང་དགོས་རེད། རེད་རེད། རྒྱལ་བ་དགེ་འདུན་གྲུབ་ཀྱི་ཡང་སྲིད་ཡིན་པ་ཡིན་ན་རྒྱལ་བ་དགེ་འདུན་གྲུབ་ཀྱིས་དེ་ནས་ཤར་གངས་རི་མའི་ནང་ལ་ཐུགས་སྨོན་གནང་དུས་གང་ལ། རྗེ་ཁྱོད་ཀྱི་བསྟན་པ་འཛིན་པ་ལ་དུས་ནམ་ཡང་ལྷོད་པར་མ་གྱུར་ཅིག་ཟེར་ནས། རྗེ་ཡབ་སྲས་ཁྱེད་རྣམས་མ་གཏོགས་པའི་སྐྱབས་རེ་ས་གཞན་ན་མེད་ཅེས་ནས་ད་འདི་འདྲ་གསུངས་བཞག་ཡོད་རེད་བ། ད་ད་ལྟ་དེའི་ཐོག་ནས་གང་ནུས་ཅི་ནུས་བྱས་ཡོང་དུས་ཨ་ནི་ང་ཚོ་ཨ་ནི་རྒྱལ་བ་དགེ་འདུན་གྲུབ་ཀྱི་ཡང་སྲིད་ལ་ངོས་འཛིན་ཞུ་ཐུབ་ཡ་མི་འདུག་ད་ཡང་ང་ཚོ་རིགས་གཅིག་གིས་དེ་འདྲ་བཤད་མཁན་ཡོང་། ད་ཡང་དེ་རྒྱལ་བ་ལྔ་པའི་སྐབས་ལ་རྒྱལ་བ་ལྔ་པ་ལ་ཡང་ཏོག་ཙམ་འཁོན་འཛིན་རག་བྱས། སྤྱིར་བཏང་རྒྱལ་བ་ལྔ་པ་རང་ལ་ཐད་ཀར་དུ་མ་རེད་དེ། སྡེ་སྲིད་ཚོ་ལ་ཡང་ད་མདོ་སྨད་ཀྱི་ཁུལ་གྱི་མཁས་པ་ཚོ་ཡིན་ན་ཡང་དགོངས་ཚུལ་ཞེ་དྲག་ཡོད་རེད། ཆེ་ཤོས་ཞེ་དྲག་མེད་པ་བྱས་ཏོག་ཙམ་མ་འདོད་པའི་རྣམ་འགྱུར་ཞེ་དྲག་ཡོད་རེད་བ། ང་ཚོ་དགེ་ལུགས་པ་ལ་ཁོ་རང་ཅིག་ལྟ་སྟངས་རུ་དེ་ང་ཚོ་ད་སྐྱོན་ཆ་ན་ཟེར་ན་མི་འདུག་ད་གང་ལྟར་ཏོག་ཙམ་ཞིག་དགེ་ལུགས་པ་ཚོ་སྣང་བ་མ་འགྲོ་བ་ཅིག་ཡོད་རེད་བ། དེ་ཡིན་ན་ཡང་ངའི་བསམ་པར་བྱས་པ་ཡིན་ན་ད་ང་ཚོ་རྒྱལ་བ་ལྔ་པ་ལ་འཁོན་འཛིན་ག་ལྷག་བྱས་ལྷག་ཡོད་མ་རེད་བསམ་གི་རེད། རྒྱལ་བ་ལྔ་པ་གི་ནོར་འཁྲུལ་དེ་འདྲ་གལ་ཆེ་བ། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཅིག་རྒྱལ་བ་ལྔ་པའི་གི་དེ་ནས་པའི་དུས་ལ་ཡ་ཅིག་མ་འགྲིག་པ་བྱུང་ན་མ་འགྲིག་པ་དེ་བྱུང་བ་རེད། དེ་མ་འགྲིག་པ་བྱུང་བ་དངོས་གནས་རེད། མ་འགྲིག་པ་བྱུང་བ་རེད་དེ། དེ་སྐབས་དེ་དུས་དགེ་ལུགས་པ་དང་མ་འགྲིག་པ་ཡང་བྱུང་ཡོད་རེད། གཙང་མ་བཟོས་ཚར་བ་རེད། ཤུགས་ལྡན་དང་མ་འགྲིག་པ་བྱུང་ཡོད་རེད། དེ་གཙང་མ་བཟོས་ཚར། རྒྱལ་བ་ལྔ་པ་རྣམ་དཔྱོད་དང་ལྡན་པ་ཅིག་ཡིན་ཙང་ཁོ་རང་གི་དུས་ལ་ཁོ་རང་གཙང་མ་བཟོས་པ་རེད། ད་གཙང་མ་བཟོ་སྟངས་དེ་ག་འདྲ་ཟེར་དུས་སྒང་ལ་ང་ཚོ་དགེ་ལུགས་པ་གི་ཐོག་ལ་ཡ་ད་དང་པོ་ཏོག་ཙམ་ཅིག་ཁོ་རང་རིས་མེད་ཀྱི་བཟོ་འདྲ་ཅིག་ཕྱག་ལས་ཆོས་གནང་སྟངས་ཅིག་ཏོག་ཙམ་ཅིག་མ་འགྲིག་པ་ཅིག་ཡོད་རེད་བ། དེ་ཕྱིས་སུ་ད་ཁོ་རང་གི་དགེ་ལུགས་པ་ཡོངས་སུ་རྫོགས་པ་ལ་དགོངས་དག་ཞུ་ཡས་དེ་དམིགས་བརྩེ་མའི་བེའུ་བུམ་ནང་ལ་ཡོད་དེ་ངེད་ཀྱི་དམིགས་བརྩེ་མའི་ཊཱི་ཀ་དེའི་ནང་ལོགས་ལ་ད་རྒྱལ་བ་ལྔ་པ་ཁོ་རང་རང་གིས་གསལ་པོ་བཟོས་གནང་བ་རེད་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་བསམ་གྱིས་མི་ཁྱབ་པ་ཡིན་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཡིན་ན་ཡང་བསྟན་པ་དེ་བསམ་གྱིས་མི་ཁྱབ་པ་རེད་ཅེས་ལབ་པས་འགྲིག་གི་མ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་ཡིན་ན་ཡང་ཨ་ནི་ད་ས་དགེ་བཀའ་རྙིང་བོན་དང་བཅས་ད་གང་ག་གི་ཆ་ད་ཐོག་མ་སྲོལ་གཏོད་མཁན་ཡོད་རེད་བ། སུ་ཡང་ཁ་གཏད་ཆོག་ཡ་མེད་པ་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་འདྲའི་རེད། དེའི་གི་བསྟན་པའི་རྗེས་འཇུག་ཡིན་པ་ཡིན་ཙང་ཨ་ནི། རྨད་བྱུང་རྣམ་ཐར་གཙང་མའི་ཁྲིམས་དང་ལྡན། རླབས་ཆེན་རྒྱལ་སྲས་སྤྱོད་པའི་སྙིང་སྟོབས་ཅན། བདེན་སྟོང་མཆོག་གི་རིགས་བརྙེས་བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག་ཟེར་ད་ཁོ་རང་གི་དགེ་ལུགས་པ་ཚང་མ་ལ་དགོངས་དག་ཐུགས་བདེན་ཞུས་ཚར་བ་རེད། དེ་དམིགས་བརྩེ་མའི་ཊཱི་ཀ་དེའི་ནང་ལ་གཟིགས་པ་ཡིན་ན་ང་ཚོ་དགེ་ལུགས་པ་ཚོ་གིས་རྒྱལ་བ་ལྔ་པ་ལ་འཁོན་འཛིན་བྱེད་ཡ་ལྷག་ཡོད་མ་རེད། ཁོ་དུས་ཚོད་ཁོ་རང་ནས་སྐབས་མཚམས་ནས་ཁོ་རང་གིས་གཙང་མ་བཟོས་གནང་བྱས་རེད། དེ་ནས་སྐུ་ཚེ་སྨད་ལ་ཡ་དེ་ནས་པཎ་ཆེན་རིན་པོ་ཆེའི་ཐུགས་ཕམ་ཏོག་ཙམ་ཅིག་ཡོད་རེད། སྤྱིར་བཏང་ནས་དེ་སྡེ་པ་གཙང་པ་གི་ད་དེ་ཚོའི་གི་དུས་ལ་ཡ་དཀའ་ངལ་མང་པོ་ཅིག་པཎ་ཆེན་རིན་པོ་ཆེ་གིས་གཟིགས་ཡོད་རེད་ལ། ཨ་ནི་ལྷག་པར་དུ་རྒྱལ་བ་ལྔ་པ་གི་གནང་སྟངས་དང་དེ་འདྲའི་གི་ཐོག་ལ་ཡ་ཐུགས་ཕམ་ཏོག་ཙམ་ཅིག་ཡོད་རེད་དེ། ཡིན་ན་ཡང་པཎ་ཆེན་རིན་པོ་ཆེ་ད་དགུང་ལོ་སྨིན་པོ་ཞེ་དྲག་བཞུགས་པའི་སྐབས་ལ་ཡ་ནི་རྒྱལ་བ་ལྔ་པ་ཆེན་པོ་གི་ལམ་རིམ་འཇམ་དཔལ་ཞལ་ལུང་རྩོམ་བྱས་ནས་དགེ་ལུགས་པའི་ཁྱད་ཆོས་འབུར་དུ་ཐོན་པ་ཡོད་པ་ཅིག་གི་དེ་ནི་ལམ་རིམ་དེ་རྩོམ་བྱས་པཎ་ཆེན་རིན་པོ་ཆེ་ལ་ཕུལ་བྱས་པཎ་ཆེན་རིན་པོ་ཆེས་དགོངས་པ་དག་པ་ཅིག་བཟོས་ཚར་རེད། དེ་ཡིན་ཙང་རྒྱུ་མཚན་དེ་གཉིས་ཀྱི་ཆ་ནས་དགེ་ལུགས་པ་ཚང་མ་དགོངས་པ་དག་དགོས་ཡ་ཅིག་རེད་དེ། ད་ད་དུང་ཡང་ང་ཚོ་འཁོན་འཛིན་བྱེད་ཡ་གི་ལྷག་ཡོད་མ་རེད། དེ་ཚོ་ལྷག་དེ་ཡོད་མ་རེད། རྒྱལ་བ་ལྔ་པ་ད་དགེ་ལུགས་པའི་ཆ་ནས་ཡིན་ན་ཡང་དེ་འདྲ་རེད། ད་ཆོས་སྐྱོང་གི་ཆ་ནས་ཡིན་ན་ཡང་དེ་འདྲ་རེད། ཐོག་མར་མ་འགྲིག་པ་བྱུང་བ་རེད། ད་མ་འགྲིག་པ་བྱུང་བ་དེ་ཚོ་ལ་ཡང་ང་ཚོ་གནས་ཚུལ་ཞིབ་ཚགས་ལྟ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཅིག་རེད། ཞིབ་ཚགས་ལྟ་དགོས་ཡ་དེ་ད་ད་ལྟ་ད་དགེ་ལུགས་པའི་སྟོན་པ་ཡིན་ཟེར་གི་དེབ་དེའི་ནང་ལོགས་ལ་ཉ་རི་ཀོ་རི་མང་པོ་ཅིག་བརྒྱབ་བཞག་འདུག་བ། དཔེ་དེ་ཅིག་ད་གཙོ་བོ་ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དང་ད་དེ་ཚོ་བླ་མ་ཚོ་བཀའ་ཡ་ཅིག་གི་ཁོ་རང་གི་ད་དེ་རང་རེད་དེ། རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དེ་ག་རང་རེད་བ། ངེས་མ་ཡིན་དེ་རེད། དེ་ཡིན་ན་ད་དེ་ཚོ་ག་ཞེ་དྲག་ཞེ་དྲག་ཁུངས་ལུང་ག་ཅིག་མི་འདུག་ཨ་ནི་རྒྱལ་བ་ལྔ་པ་ཡང་ད་ང་ཚོ་ད་ལྟ་དེ་ཅིག་དུས་ཚོད་ཚེས་གྲངས་ཧྲོབ་ཧྲོབ་དཔེ་གང་ག་བྱས་ནས་ཞིབ་ཚགས་ཅིག་མ་བྱུང་པ་ཡིན་ན་ཡང་། རོབ་རོབ་ཅིག་ད་ཚང་མས་ཀྱི་སེམས་ལ་ངེས་ཆེད་དུ་ངོ་སྤྲོད་རེ་ཅིག་ཞུས་པ་ཡིན་ན། རྒྱལ་བ་ལྔ་པ་དང་ཐོག་དངོས་གནས་བྱས་ན་སྐུ་འཚོ་བཞུགས་སྐབས་ལ་རྒྱལ་བ་ལྔ་པ་དང་སྤྲུལ་སྐུ་གྲགས་པ་རྒྱལ་མཚན་གཉིས་མ་འགྲིག་པའི་ག་གེ་མེད་པ་དམ་ཚིག་གཙང་མ་གཙང་རྐྱང་ཅིག་རེད། ཁོ་རང་གཉིས་ཆ་བླ་མ་ཆེན་པོ་དངོས་གནས་དྲང་གནས་ཀྱི་ག་གེ་ཅིག་མི་ཡོད་མ་རེད། ཡིན་ན་ཡང་སྤྲུལ་སྐུ་གྲགས་པ་རྒྱལ་མཚན་དང་ཁོ་རང་གཉིས་ཆ་ལོ་ངོས་འཛིན་བྱེད་མཁན་ཡང་དེ་ནས་སྐྱབས་རྗེ་དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་རྒྱལ་མཚན་རེད། དེ་ག་རང་རེད། དེ་ནས་ཁོ་རང་གཉིས་ཡང་བླ་སློབ་བྱས་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་ཡང་དེ་ནས་རྒྱལ་བ་ལྔ་པའི་སྐུ་མདུན་ནས་གསུང་ཆོས་དེ་ཚོ་གསན་བྱས། ད་ཡིན་ན་ཡང་ཕྱི་ལོགས་ནས་ད་ཕྱི་སོ་སོ་བྱེད་ལས་འདྲ་པོ་ཅིག་ཡིན་ན་ཡང་ད་དེ་འདྲའི་གི་རྐྱེན་འཕྲད་དགོས་ཡ་འདྲ་ཅིག་ཡོད་པ་ཡིན་ན་ཡང་གནས་ཚུལ་དེ་འདྲའི་གི་ཐོག་ནས། གནས་ཚུལ་དེ་འདྲའི་གི་ཐོག་ནས་ཨ་ནི་ད་གཟིམ་ཁང་གུང་དེ་ཏོག་ཙམ་ཅིག་དཔེ་ཕ་གིའི་ཕྱི་ལོགས་མི་གི་བཀུར་བཟོ་ཆེ་བ་ཡོད་པ་བཟོ་འདྲ་ཅིག་རེད་པ། བླ་བྲང་ནང་གི་མིའི་འཇོན་ཐང་ཞེ་དྲག་མེད་པ་བྱས། ཕྱི་ལོགས་ཀྱི་དེ་ནི་ཅིག་མ་གི་ཅིག་ད་སྟོད་ནས་མར་བྱས་དེ་ནི་སྨད་ནས་བྱས་རྒྱ་གར་ཅིག་ག་ས་རྒྱ་ནག་ནས་སོག་པོ་ནས་བྱས་ནས་གི་ཡོངས་སུ་རྫོགས་པ་གི་བརྩི་བཀུར་བྱེད་སྟངས་དེ་སེམས་ཀྱི་ཅིག་ཐག་ཉེ་ལོས་བྱེད་སྟངས་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་བླ་བྲང་གཟིམ་ཁང་གུང་དེ་ལ་ཏོག་ཙམ་ཅིག་ ཏོག་ཙམ་ཅིག་ཕ་གིའི་འབྱོར་པ་འདྲ་བོ་དེ་རྒྱས་པ་ཅིག་དང་ཅིག་ཁྲ་ཁྲ་སིང་སིང་མང་ང་ཅིག་དང་ཅིག་ཡོང་གི་ཡོད་པ་འདྲ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་རྒྱལ་བ་ལྔ་པ་གི་ཞབས་གྲས་ནང་ལོགས་ལ་དེ་ཁོ་ད་མང་ང་ཕྲག་དོག་ཡོང་གི་ཡོད། ད་དེ་ཁོ་ཡོང་ཡོང་བར་ཅིག་རེད་པ། བྱས་ཙང་གནས་ཚུལ་དེ་འདྲ་ཅིག་རེད། དེ་ཡིན་ན་ཁོ་རང་གཉིས་ཀྱི་ཐོག་ལ་དམ་ཚིག་ག་གེ་ཅིག་ཁྱོན་ནས་ཡོད་མི་འདུག་ད་དེ་དགོངས་པ་རྫོགས་པའི་ཁ་ཐུག་དེ་ལ། རེད་པ་ལ། ད་དེ་ལ་ཡང་ད་ང་ཚོ་གནས་ཚུལ་ཏོག་ཙམ་ཡོད་རེད། ད་དེ་ཚོ་གླེ་ལུང་གི་གསུང་དང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རང་རྣམ་དང་། དེ་ག་ནང་བཞིན་གྱི་སྡུག་གུ་ལ་དང་། དེ་ག་ནང་བཞིན་གྱི་བསམ་ཡས་ཀྱི་ཆོས་འབྱུང་ཆེ། དེ་བཞི་དེ་བསྡུར་ནས་བལྟས་པ་ཡིན་ན། ཡང་གནས་ཚུལ་ཏོག་ཙམ་ཅིག་མ་འདྲ་ཅིག་ཡོད་རེད། མ་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་ག་རེ་ཟེར་ན་ཨ་ནི། སྐབས་དེ་དུས་སྒང་ལ་ཕལ་ཆེར་ད་སོག་པོ་གི་གུ་ཤྲི་བསྟན་འཛིན་ཆོས་རྒྱལ་ཁོང་ཚོ་གི་ད་གུ་ཤྲི་ཁང་དང་ད་དེ་ཚོ་གི་སོག་པོ་གི་ཇུན་གར་གི་ད་དེ་དུས་སྒང་ལ་དམག་དེ་ཡོང་ནས་དགེ་ལུགས་པ་ཅིག་དེ་གཙང་པའི་ལག་པ་ནས་ཚུར་བྱས་ནས་དེ་ལེན་པ་རེད་པ། དེ་བྱས་ནས་ཡིན་དུས་སྒང་ལ་ཨ་ནི་སྐབས་དེ་དུས་སྒང་ལ་ཨ་ནི་སོག་པོའི་གི་དམག་དཔུང་དེ་ལྷ་ས་རང་ལ་བསྡད་ནས་ལོ་6་གང་ལྟར་ཁོ་རང་ཚོ་རང་གི་ད་བོད་ཀྱི་འཛིན་སྐྱོང་རེད། གང་ག་ཁོང་ཚོ་བྱས། ཚང་མ་གི་བོད་ཀྱི་གནས་ཚུལ་གང་ག་ལོ་ཕ་གིའི་སོག་པོའི་དམག་སྒར་ནང་ལ་བཞུགས་སྒར་འགྲོ་དགོས་འདུག་པ། ཡང་དེ་འདྲ་བྱས་ནས་རེད། དེ་ཕྱིས་སུ་གུ་ཤྲི་ཁང་ཁོ་རང་ཚོ་ད་མ་གཞི་སྤྱིར་བཏང་དགེ་ལུགས་པ་ལ་ཞེན་ཁོག་ཆེན་པོ་ཞེ་དྲག་བྱས། དེ་ནས་ཡིན་ན་ཁོ་རང་གི་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་སྐུ་མདུན་ལ་བཅར་བྱས་ནས་ཨ་ནི། ད་མ་གཞི་སྤྲུལ་སྐུ་གྲགས་པ་རྒྱལ་མཚན་དགོངས་པ་མ་རྫོགས་ཚུན་གྱི་དེ་སྔོན་དེ་ལ་ཡང་རྒྱལ་བ་ལྔ་པ་གུ་ཤྲི་ཁང་ད་ཁོ་རང་གནད་ཡོད་མི་མང་པོ་ཞེ་པོ་ཅིག་གཟིམ་ཁང་གུང་ལ་ཞལ་ལག་ལ་གདན་འདྲེན་ཞུས་འདུག་པ། ད་སྐབས་དེ་དུས་སྒང་ལ་གནས་ཚུལ་ཡོད་ས་རེད། ད་གང་ལྟར་ད་གནས་ཚུལ་ཕར་རྡོག་རྡོག་བྱས་བཞག་པ་ཡིན་ན་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཁོ་རང་རང་གི་མ་འོངས་ལུང་བསྟན་ཚིགས་བཅད་25་བྱས་པ་དེའི་ནང་ལོགས་ལ་གསལ་གྱི་འདུག་པ། དངོས་བརྒྱུད་དམ་པའི་བཀའ་དང་དམ་ཚིག་གི། དངོས་བརྒྱུད་དམ་པའི་བཀའ་དང་དམ་ཚིག་གི། ནོར་བུ་ཕྲེང་བའི་གཙུག་ཏུ་ལེགས་པར་བརྒྱན། གནས་གཞི་སྲུང་བའི་གཏམ་དེ་ཡིད་ལ་སིམ་ཟེར། ད་དེ་འདྲའི་ཚིག་ཁ་ཤས་ཅིག་ཡོད་རེད། ཡིད་ལ་སིམ་ཟེར་ཅིག་ད་གང་ལྟར་ཁོ་རང་གིས་དངོས་དང་བརྒྱུད་པའི་སྒོ་ནས་ནི་མི་ད་མང་པོ་ཅིག་གིས་ང་ལ་ཡང་ད་སྐུལ་མ་བྱེད་ཡོང་གི་འདུག་སྲུང་མ་སྐུ་ལ་བཞེངས་དགོས་ཡ་དེ། ད་ངས་ཀྱང་དེ་སེམས་ལ་བཞག་ཡོད། ངས་བློ་ངེས་སོང་། ད་ངས་དེ་དེ་ག་རང་བྱེད་ཀྱི་ཡིན། འོ་ད་དེ་ཚིགས་བཅད་གཉིས་ཀྱི་ནང་ལོགས་དེ་ལ་ཨ་ནི་དགེ་ལྡན་བསྟན་པ་སྲུང་དགོས་ཡ་དེ། ཞྭ་སེར་གྱི་བསྟན་པ་གར་ཁྱབ་ལ་དེ་ནས་བས་ཁོ་རང་སྲུང་བའི་ཐུགས་དམ་དེ་ག་དེ་ཁོ་རང་རང་གི་སྐྱོར་མོ་ལུང་ལ་གསུངས་བཞག་པའི་གི་ད་དེ་མ་འོངས་ལུང་བསྟན་དེ་རེད། མདོ་སྨད་ཆོས་འབྱུང་ནང་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་མ་འོངས་ལུང་བསྟན་ཡོད་རེད་ཟེར་གི་ཚིག་དཔེ་ཆ་དེ་དེ་རང་རེད། དཔེ་ཆ་དེ་ད་ལྟ་ང་ཚོ་བེ་བུམ་ནང་ལ་ཕལ་ཆེར་ཡོད་ཡོང་བ་ཡོད་བསམ་གྱི་འདུག་ད་ཚིགས་བཅད་25་ཙམ་བྱས་པ་ཅིག་ཡོད་རེད། དེ་ཁ་ཤས་ད་གོ་ད་ཁག་པོ་འདྲ་ཅིག་ཡོད་རེད། དེ་ཡིན་ན་ཁ་ཤས་གོ་གསལ་པོ་ཅིག་ཡོད་རེད། འོ་ད་དེའི་ནང་ལ་དངོས་བརྒྱུད་དམ་པའི་བཀའ་དང་དམ་ཚིག་གི་གནས་ད་དེ་ག་རེ་ཟ། ནོར་བུ་ཕྲེང་བའི་གཙུག་ཏུ་ལེགས་པར་བརྒྱན། གནས་གཞི་སྲུང་བའི་གཏམ་དེ་ཡིད་ལ་སིམ་ཟེར་ཁོ་རང་གི་གསུང་དེ་ན། འོ་ད་དེ་མི་མང་པོ་ཅིག་གིས་སྐུལ་མ་བྱས་བྱུང་། ད་ཡང་བསྐྱར་བས་སྔས་མ་གི་ཐུགས་བསྐྱེད་དམ་བཅའ་ནང་བཞིན་བྱས། དེ་ཟེར་དུས་སྒང་ལ་རྒྱལ་བ་ལྔ་པ་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དངོས་སུ་གསུངས་ཡོད་མ་རེད། དེ་བརྒྱུད་ནས་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་བརྒྱུད་ནས་ད་དེ་སྔོན་ལ་དེ་ཡོད་རེད། ད་དེ་སྐུ་ངལ་ནང་ལོགས་ལ་པཎ་ཆེན་བློ་བཟང་ཆོས་རྒྱན་ཡོད་པ་རེད། རྒྱལ་བ་ལྔ་པ་ཡོད་རེད། སེ་སྒྲ་པ་ཡོད་རེད། འོ་དེ་ནས་སོག་པོའི་དམག་དཔུང་ད་དཔོན་དམག་ཚོ་དེ་ཡོད་དེ་བས་སོ་ཅི་རེད། ད་གསལ་པོ་དེ་དེ་ཡིན་ཟེར། ངས་ད་ལྟ་བཤད་པ་ནང་བཞིན་དེ་ཡོད་མ་རེད། དེ་ཁོ་གནས་ཚུལ་དེ་གོང་བསྒྲིགས་ནས་ལྟ་དགོས་ཡ་ཅིག་རེད་བ། ད་བྲིས་ཡོང་དུས་སྒང་ལ། འོ་ད་ལྟ་དེ་ད་ངས་སྡེ་པ་མཚོ་སྐྱེས་རྡོ་རྗེ་ཟེར་མཁན་ཅིག་སྟོད་ལུང་ཡིན་ན་གཅིག་གི་སྡེ་པ་གཅིག་རེད། དེའི་དགེ་ལུགས་པ་གི་ཡང་སྦྱིན་བདག་ཆེན་པོ་ཅིག་རེད། མཚོ་སྐྱེས་རྡོ་རྗེ་ཟེར། ཁོ་རང་མཚན་ལ་དེ་ངས་ཧ་གོ་འདུག་ཁོ་རང་དང་ཨ་ནི་སྡེ་སྲིད་བསོད་ནམས་ཆོས་འཕེལ་གཉིས་དེ་བཀའ་མོལ་གནང་བྱས་ནས་ཨ་ནི་པཎ་ཆེན་རིན་པོ་ཆེའི་སྐུ་མདུན་ལ་ཡང་ཨ་ནི་ཐུགས་དམ་ཞུ་བར་འགྲོ་ཟེར་རྒྱུ་ནང་དོན་བཀའ་སློབ་དེ་འདྲ་མང་པོ་ཤོར། ད་དེ་དུས་སྨོན་ལམ་ཚོགས་མ་ཐུབ་པའི་མཇུག་ལ་བྱས་སེ་འབྲས་གཉིས་ཚོགས་ཐེངས་བསྒྲིགས་ནས་ད་མར་ཐོན་ནས་འབྲི་གུང་ནང་ལ་ཡོད་རེད། དེ་དུས་སེ་འབྲས་གཉིས་ད་ཁྱོན་ནས་བཞུགས་མ་ཐུབ་པ་བྱས། ད་དེ་འདྲའི་སྐབས་ལ། ཨ་ནི་སྡེ་པ་མཚོ་སྐྱེས་རྡོ་རྗེ་དང་དེ་ནས་སྡེ་སྲིད་བསོད་ནམས་ཆོས་འཕེལ་གཉིས་དེ་པཎ་ཆེན་རིན་པོ་ཆེའི་སྐུ་མདུན་ལ་ཡང་ཨ་ནི་དགེ་ལུགས་པ་གི་དེ་ནས་བདེ་སྡུག་སྐོར་ཐུགས་དམ་ཞུ་བར་འགྲོ་གི་ཡིན་ཟེར་ཡ་གི་བྱས་ནས་ནང་དོན་མང་པོ་ཅིག་ཞུས་ཡོད། ད་ནང་དོན་མང་པོ་ཞུ་ཡ་གཞན་པ་ག་ཡོད་མ་རེད། ད་སོག་པོ་ལ་དམག་དཔུང་དེ་ཅིག་བྱས་ན་ག་འདྲ་འདུག་ཟེར་པཎ་ཆེན་རིན་པོ་ཆེ་ལ་ཞུ་ཡ་དེ་ཡིན་མ་རེད། པཎ་ཆེན་རིན་པོ་ཆེ་འདུལ་བ་འཛིན་པ་ཆེན་པོ་སོང་ཙང་དེ་ནི་མི་དགེ་ལུགས་པའི་བསྟན་པའི་བདག་པོ་རེད། དེ་དམག་རྒྱག་ཡ་ད་དེ་འདྲའི་སྐོར་ལ་བཀའ་གནང་གི་མ་རེད་བ། དེ་ཁྱེད་རང་ཚོ་མར་ཕྱིན་ནས་ཨ་ནི་དེ་ལ་ཞུས་ཤོག་ལ་མོ་ཚངས་པ་ལ་ཞུས་ཤོག་ནི་ངའི་འདོད་ཁམས་བདག་མོ་ལ་འཕྲིན་བཅོལ་བྱས་བཞག་འོ་ཟེར་སོང་། མར་ཡོང་ནས་ཚངས་པ་ལ་སེ་སྒྲ་དྲག་པོ་ལ། ཁ་སང་གསེར་ཁྲབ་བཞི་པ་ལ་ཡ་ཨ་ནི་དེ་ཞུས་བྱས་ནས་དེ་བྱས་ཡོང་དུས་སྒང་ལ་ཨ་ནི་སོག་པོ་དམག་དཔུང་དེ་བྱས་ཡ་དེ་ཐག་ཆོད་ནས། དེ་ལོ་དེ་ག་རང་ནང་ལ་སོག་པོ་ནང་ལ་བང་ཆེན་བཏང་བ་རེད་བ། བྱས་ད་ནི་ལོ་དེ་གི་ལོ་མཇུག་ལ་སོག་པོ་དམག་དཔུང་བོད་ལ་སླེབས་པ་རེད་བ། བྱས་ཙང་པཎ་ཆེན་རིན་པོ་ཆེ་གི་དངོས་སུ་དེ་ཡོད་མ་རེད་དེ། ཡིན་ན་ཡང་བརྒྱུད་ནས་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་དེ་གནང་ཡ་གི་ནང་ལ་ཡོད་བསྡད་པ་ཅིག་རེད། ད་དེ་ནས་ད་ལྷ་མོ་ཚངས་པ་གསེར་ཁྲབ་དེ་བཞི་པ་རེད་བ། དེ་དེ་གས་འདུག་སེ་བྱས། ད་དེ་ནས་ཨ་ནི་རྒྱལ་བ་ལྔ་པ་གིས་ད་སྐུལ་མ་གནང་ཡོད། ད་གནང་ཡོད་པ་དེ་ཚིག་དེ་གསལ་པོ་གས་ཡོད་མ་རེད་དེ། བཟོ་ལྟ་དེ་ལ་བལྟས་ན་དེ་རེད། དེ་ནས་སོག་པོ་གི་གུ་ཤྲི་ཁཱན་དང་དེ་ཚོ་གིས་ཨ་ནི་ལྷ་ས་གི་ནང་རིང་གང་ལ་ལྷ་ས་ནང་གི་དེ་ནི་པའི་དབང་ཆ་ཚང་མ་ལོ་པཎ་ཆེན་རིན་པོ་ཆེ་ལ་ཕུལ། ཆོས་ཀྱི་དབུ་ཁྲིད་དེ། བོད་ཀྱི་རྒྱལ་པོ་བྱས་ནས་ཆབ་སྲིད་ཀྱི་དབུ་ཁྲིད་དེ་དགའ་ལྡན་ཕོ་བྲང་ཏཱ་ལའི་བླ་མ་ལ་ཕུལ། ཨ་ནི་དགེ་ལྡན་བསྟན་པ་དེ་དེ་ནི་མཐུ་དང་སྟོབས་ཀྱིས་སྲུང་ཡ་དེ། དེ་ནི་པའི་མཐུ་དང་ནུས་པའི་ཐོག་ནས་དེ་ནི་སྲུང་ཡ་དེ། སྔོན་གྱི་དམ་བཅའ་ནང་བཞིན་སྲུང་ཡ་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་ཞལ་བཞེས་གནང་འདུག་སེ་ཁོ་རང་ཚོ་བགོ་བཤའ་བརྒྱབ་ནས་ཕུལ་བ་ཅིག་རེད། དེ་ཡིན་དུས་གང་ལ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་སྨོན་ལམ་ཆེན་མོ་གི་དབུ་འཛིན་དེ་ལོ་6་གནང་ཡོད་རེད། ད་དེ་ནས་ཡང་དགའ་ལྡན་ཕོ་བྲང་གི་རིམ་པས་རིམ་པས་རིམ་པས་བྱས་དབང་ཆ་དེ་ཚུར་ཕོག་རེད་བ། ད་དེ་དབང་ཆ་དེ་ཚུར་ཕོག་ནས་ཨ་ནི་ཁོ་རང་ཚོ་གི་དེ་དགའ་ལྡན་ཕོ་བྲང་གི་དེ་ཉར་བསྡད་ན་ཡང་མི་ཚོ་ལྟ་སྣང་བདེ་པོ་བྱས་མ་རེད་བ། འབྲས་སྤུངས་ལ་རྩིས་སྤྲད་པ་རེད་བ། པཎ་ཆེན་རིན་པོ་ཆེ་གི་ཕྱག་ནས་ཚུར་ཕོག་བྱས་འབྲས་སྤུངས་ལ་རྩིས་སྤྲད་པ་རེད། བཅའ་ཡིག་དེ་བཟོས་བྱས། འབྲས་སྤུངས་ལ་རྩིས་སྤྲད་བྱས་འགྲོ་སྟངས་དེ་འདྲའི་བྱུང་བ་རེད་བ། ཨ་ནི་གང་ཅི་དགའ་ལྡན་ཕོ་བྲང་ནང་གི་མི་དེ་ཚོ་ཡང་འཇོན་པོ་དེ་འདྲ་མང་པོ་ཡོད་རེད། ད་དེ་འདྲ་བྱས་ནི་རེད། དེ་ཡིན་དུས་གང་ལ་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་དྲག་པོའི་སྐུ་ལ་བཞེངས་ཡ་བྱས་པ་ཡིན་ཙང་ནི་དེ། ད་སྐབས་དེ་དུས་གང་ལ་གནས་ཚུལ་དེ་འདྲའི་དེ་འདྲ་བྱུང་། ད་རྐྱེན་དེ་ལ་འདྲ་མི་འདྲ་ཅིག་ད་དེ་ཡོད་ཡིན་པ་འདྲ། དེ་བྱུང་དུས་རྒྱལ་བ་ལྔ་པ་དང་ཁོ་རང་གཉིས་ག་སྐད་ཆ་ཡོད་མ། ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་དགོངས་པ་རྫོགས་འགྲོ་བྱེད་དུས་གང་ལ། རྒྱལ་བ་ལྔ་པ་དེ་དུས་གང་ལ་མཚམས་ཅིག་བཞུགས་འདུག་བ། མཚམས་དམ་པོ་ཅིག་བཞུགས་ཤག་མཚམས་ཅིག་བཞུགས་ཤག་མཚམས་བཞུགས་བསྡད་པའི་སྒང་ལ་ཨ་ནི་རྒྱལ་བ་ལྔ་པ་ཅིག་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་བོད་ཅིག་སྙུང་གཞི་འདྲ་བོ་བཞེས་བསྡད་ཡོད་ཙང་ཕེབས་ཆོག་ཆོག་བྱས་ནས་མཆོད་ཆས་འདྲ་བོ་དང་དེ་ཚོ་གང་ག་ལོ་བྱིན་རྟེན་འདྲ་བོ་དང་ག་རེ་ཡོད་ཡིན་ན་དེ་མཆོད་ཆས་འདྲ་བོ་བུམ་པ་དང་ཅིག་ཌཱ་རུ་དྲིལ་བུ་ཚང་མ་བསྡུ་གསོག་བརྒྱབ་ནས་ཕེབས་ཆོག་ཆོག་བྱས་བཞུགས་འདུག་བ། ཕེབས་ཆོག་ཆོག་བྱས་བཞུགས་ཡོང་དུས་སྒང་ལ་ཁོ་སྡེ་སྲིད་ཕ་ནས་ཚུར་ལན་བཏང་བྱས་ནས། ད་ད་ལྟ་ཕེབས་རྒྱུ་མི་འདུག་དེ་འགོས་ནད་ཅིག་རེད་ཤག་ད་གཡར་ད་ཡོད་རེད་ཁོང་ཚོ་ལ། ཕེབས་དེ་ཞུས་འདུག་བ། དེ་བྱས། ད་དེ་ཅིག་ཞུ་དེ་མཇུག་མ་སྐུ་གདུང་ཞུགས་འབུལ་ཞུ་དུས་སྒང་ལ། སྐུ་གདུང་ཞུགས་འབུལ་མ་ཞུ་གོང་ལ་ཡང་གནས་ཆུང་གི་ག་ལོང་གི་ད་གང་ག་ཁོ་རང་ཁ་མཐུན་བྱས་ཡོད་ས་རེད་བ། གནས་ཆུང་གིས་ཨ་ནི་ད་ད་ཕེབས་རྒྱུ་མི་འདུག་ད་དེ་ག་རེ་བྱས་ཤག་ཟེར་ད་ཅི་ཅི་བྱས་ཟེར་དེ་དེ་ནང་ལ་གསལ་པོ་ཡོད་རེད། འདུག་ལ་དེ་ནང་ལ། ད་དེ་ཁོང་ཚོ་གི་ཡང་། ད་རྒྱལ་བ་ལྔ་པ་གིས་གསུངས་ཡོད་རེད། ཨ་ནི། བར་ལམ་ནས་ང་འགོས་ནད་དང་དེ་འདྲ་ལ་འཛེམ་གི་མེད། ང་འགོས་ནད་དང་དེ་འདྲ་ལ་འཛེམ་གི་མེད་དེ། ད་ཡིན་ན་ཡང་ཨ་ནི་སྡེ་སྲིད་ཀྱི་བཀའ་དེ་དེ་འདྲ་གསུངས་པ་ཡིན་ཙང་ཨ་ནི། མ་ཞུ་ཐབས་མེད་ཐུག་སོང་ཟེར་ཚིག་དེ་ག་རང་ཡོད་རེད་ད། མ་ཞུ་ཐབས་མེད། རྒྱལ་བ་ལྔ་པའི་རྣམ་ཐར་ནང་འདུག་ག་ལས་རྣམ་ཐར་ནང་། སྡེ་སྲིད་དེ་འདྲ་གསུངས་མེད། ད་མཇུག་རྩ་སྐུ་གདུང་ཞུགས་འབུལ་ཁ་ཐུག་ལ་ཕེབས་ཡ་བྱེད་དུས་སྒང་ལ་ཡང་ཁོ་ཚོས་ཉ་རེ་གོ་རེ་བཤད་ནས་ད་དེ་དཔེ་ཅིག་འགོས་ནད་རེད་ཤག་ཟེར་འགྲོ་ད་ཅི་ཕེབས་རྒྱུ་མི་འདུག་ཟེར་ཅིག་རྒྱལ་བ་ལྔ་པ་ཁྱོན་ནས་ཕེབས་བཅུག་གི་མི་འདུག་བ་ཁོ་ཚོས། དེ་ཁོ་ཚོ་ལ་གཡར་ཡོད་རེད་བ། ཁོ་ཚོ་འོག་གི་ལས་ཀ་སྡུག་ཅག་མང་པོ་བྱས་ཡོད་རེད་ཁོ་ཚོས། ད་དེ་བྱས་ཚར་བའི་མཇུག་གུ་དེ་ལ་ཨ་ནི་ད་ཁོ་ཚོ་གིས་དཀྲུག་ཤིང་བརྒྱབ་ནས་ད་བཤད་སྟངས་འདྲ་བོ་མང་པོ་ཅིག་བཤད་ནས་ཨ་ནི་མཇུག་རྩ་རེད་དུས་སྒང་ཨ་ནི་ད་དྲག་པོའི་སྐུ་ལ་བཞེངས་བྱས། སྤྲུལ་སྐུ་གྲགས་པ་རྒྱལ་མཚན་ད་ཁོ་རང་རྐྱེན་དེ་དེ་ག་རང་རེད་བ། དགེ་ལྡན་བསྟན་སྲུང་ལ་བཞེངས་ཡག་གི་དེ་ཡོད་པ་ཡིན་ཙང་ནི་དྲག་པོའི་སྐུ་ལ་བཞེངས། དེ་ད་ཐ་མལ་པའི་སྐྱེ་རྒྱུད་གང་ག་ལ་དེ་འདྲ་རེད། དེ་ངས་སྔས་མ་དེ་ནང་ལ་ཞུས་བཞག་ཡོད། ཁོ་ཐ་མལ་པའི་སྐྱེ་རྒྱུད་ལ་དང་པོ་དེ་ལ་ཡ་ཟང་ངེ་ཟིང་ངེ་གཅིག་གི་ཐོག་ནས་མི་གང་ག་གི་མ་བསྟེན་རང་བསྟེན་ཐུབ་ཡ་ཅིག་ད་ཆགས་དགོས་ཀྱི་ཡོད་རེད་བ། དེ་དེ་འདྲ་རྐྱེན་འདྲ་བོ་དེ། རྐྱེན་དེ་དེ་འདྲ་ཅིག་ཆགས་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཟེར་རེད་དོ། བྱས་དེ་འདྲ་ཡིན་དུས་ད་ཐ་མལ་པའི་སྐྱེ་རྒྱུད་ཟེར་དེ་གི་ཐོག་ལ་གནས་ཚུལ་གང་ག་དེ་འདྲ་རེད། དེ་སྲུང་མ་གང་ག་ལོ་ལ། སྲུང་མ་གང་ག་ལོ་ལ་ད་ཕལ་ཆེ་བ་ཐ་མལ་པའི་སྐྱེ་རྒྱུད་ཐོག་ལ་ཡོང་སྟངས་དེ་འདྲ་རེད། ད་གང་ལྟར་གང་རང་ཡིན་གང་རུང་ཡིན་གང་ཡིན་རུང་མེད་རུང་། ད་རྒྱལ་བ་ལྔ་པ་ཁོ་རང་གི་དུས་ལ་རྙོག་དྲ་ཡང་བྱུང་བ་རེད་དེ། ཁོ་རང་གིས་གཙང་མ་བཟོས་ནས་ཆོས་སྐྱོང་དེ་སྤྲོ་པོ་དང་བདེ་པོ་བྱས་ནས་བཞུགས་རོགས་གནང་བྱས་ནས་སྤྲོ་བདེ་ཁང་གསར་ཟེར་མཁན་དེ་ཕུལ། དེ་ད་ག་ནང་བཞིན་གྱི་ཨ་ནི། སྔོན་ཆད་རང་དོན་ཅུང་ཟད་ཁྲིད་པ་ལས། བཙན་པོའི་གནང་བ་མ་གཏོགས་མཐོལ་ཞིང་བཤགས་ཟེར་གྱི་ཚིག་དེ་ནི་འཕྲིན་བཅོལ་དེ་གསུངས་བྱས། ཨོ་དེ་འཕྲིན་བཅོལ་དེ་རྩོམ། ང་དེ་འདྲ་བྱས་ནས་ཨ་ནི་ད་ཆོས་སྐྱོང་རང་ལ་ཁོ་རང་གཉིས་དཔེ་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་གྱི་གཅིག་གིས་གཅིག་ལ་འཆི་བ་བདུན་རེ་རེ་རེ་ལ་དེ་ག་ནང་བཞིན་བྱས་ནས་ཁོ་རང་གཉིས་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་བྱུང་ཚར་བ་ཅིག་རེད། འོ་ད་དེ་ཡིན་དུས་སྒང་ལ་ང་ཚོ་རྒྱལ་བ་ལྔ་པ་ལ་འཁོན་འཛིན་བྱས་ཡོད་མ་རེད། ང་ཚོ་རྒྱལ་བ་ལྔ་པ་འགྲིག་མི་འདུག་ཟེར་ཡོད་མ་རེད། ད་ད་ལྟ་ཨ་ནི་རྒྱལ་བ་ལྔ་པ་གི་ད་ལྟ་གསུང་འབུམ་ད་ད་ལྟ་གསང་བ་རྒྱ་ཆེན་གྱི་ད་དེ་གསང་བ་རྒྱ་ཆེན་གྱི་ནང་ལོགས་ལ་ཡ་ད་ བུམ་པའི་རྒྱ་ཅན་ཡིན་ན་གཅིག་གི་ནང་ལོགས་ལ་དེ་འདུག་གསུང་གི་ཡོད་རེད་པ། ད་ལྟ་དེ་སྲེག་པ་མེ་ཡི་ལས་སྦྱོར་བྱེད་དུས་སྒང་ལ་ཨ་ནི་དེའི་སྐབས་ལ་ཡང་རྩོམ་བཞག་པའི་ཟུར་དཔང་ཅིག་འདུག་གསུངས་ནས། ད་རྒྱལ་བ་རིན་པོ་ཆེ་གིས་དེང་སང་དེ་ངོ་མཚར་ཞེ་དྲག་གནང་གི་འདུག་བ། རྟག་པར་དྲངས་གནང་ཡོད་རེད་པ། ཅེས་རྟག་པར་ཅིག་དྲངས་གནང་གི་འདུག་བ། དམ་མིན་དམ་ཚུལ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་ཚིག་ག་རེ་ཟ་ཅིག་ཅིག་ཚེ་བྱས་ན། ཨ་ནི་མགོན་སྐྱབས་དཔུང་གཉེན་མ་བྱས་ཐལ་བ་ལོག་ཟེར། ད་དེ་ཚིག་དེ་ཞེ་དྲག་དྲངས་གནང་གི་འདུག་བ། རེད། ཡིན་ན་ཡང་ད་རྒྱལ་བ་ལྔ་པ་གི་གསུང་འབུམ་ནང་གི་ཚིག་དེ་འདྲ་ཅིག་བེད་སྤྱོད་བཏང་བྱས་ནས་ཞེ་དྲག་བྱེད་ཀྱི་ཡོད་ན། ང་ཚོ་རྒྱལ་བ་ལྔ་པའི་གསུང་ལ་ཞིབ་འཇུག་བྱེད་དགོས་ཡ་ཅིག་ད་བཟོ་གི་འདུག་བ། ད་ང་ཚོ་རྒྱལ་བ་ལྔ་པའི་གསུང་ནང་ལོགས་ལ་སྤྱིར་བཏང་གསང་བ་རྒྱ་ཅན་དེ་ངས་དེ་དཔེ་ཆ་དེ་ནང་ལ་དཔེ་ཆ་གཅིག་པོ་ཏི་གཅིག་ལྟ་མྱོང་། ག་རེ་པདྨའི་རྒྱ་ཅན་ཡིན་ན་ག་རེ་གཅིག་ངས་གཅིག་ལྟ་མྱོང་བྱས། དེ་ནས་གང་ལྟར་དེ་གང་ག་ལོ་གཉིད་ལམ་བཟོ་འདྲ་རྐྱང་རྐྱང་ཅིག་འདུག་ད་ང་དེ་ཞེ་པོ་ཅིག་གཏིང་ཟབ་པོ་དེ་འདྲ་གི་ཡོད་མདོག་ཁ་པོ་ཟེར་མི་འདུག་རྒྱལ་བ་ལྔ་པ་ད་ཅིག་དེ་འདྲ་ཅིག་བལྟས་ཚེ་ཅིག་གཉིད་ལམ་གྱི་བཟོ་འདྲ་ཅིག་ད་དེ་ནས་གུ་རུ་རིན་པོ་ཆེ་ཕེབས་སོང་ཅིག་ཅིག་བྱས་སོང་ངས་བཟོ་འདྲ་ཅིག་ང་རང་རོབ་ཙམ་དེ་འདྲ་བྱེད་སྟངས་བྱུང་། ད་རྒྱལ་བ་ད་ད་ལྟ་ཏཱ་ལའི་བླ་མའི་བྱེད་སྟངས་དེ་ལ་བལྟས་པ་ཡིན་ན་ང་ཚོ་ཞིབ་འཇུག་ནན་པོ་བྱེད་དགོས་ཡ་ཅིག་རེད་ཤག་ཨ་ནི་ཡིན་ན་ད་ད་ལྟ་དེའི་ཚེས་གྲངས་དང་དུས་ཚོད་དེ་ད་ཁོ་རང་ཚོ་གིས་ཤེས་ཀྱི་མི་འདུག་ལ། ང་ཚོས་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ཟུར་དཔང་དེ། ཨ་ནི་ཟུར་དཔང་དེ་རྩོམ་ནས་དྲག་པོ་སྲེག་པ་མེ་ཡི་ལས་སྦྱོར་བྱེད་ཡས་དེ་དང་། སྤྲོ་བདེ་ཁང་གསར་དེ་ནས་ཆོས་སྐྱོང་གི་རྟེན་མཁར་ལ་ཕུལ། ཨ་ནི་འཕྲིན་བཅོལ་རྩོམ་ཡས་དེ་གཉིས་དུས་ཚོད་སྔ་ཕྱི་དེ་ང་ཚོ་ཞིབ་འཇུག་བྱེད་དགོས་ཡ་ཅིག་རེད། རེད་བ། བྱས་ཙང་འདི་སྔ་ཕྱི་དེ་ཞིབ་འཇུག་བྱེད་ཡ་ཅིག་རེད། དེ་ང་ཚོ་དུས་ཚོད་ག་ལེར་ཡོང་གི་རེད། སྣང་དག་ཡོད་མ་རེད། དེ་ཚོ་ང་ཚོ་ལ་ད་ལྟ་ངོ་གནོང་དགོས་ཡ་དང་དེ་གི་ཐོག་ལ་ཡང་གནོང་འཁེལ་དགོས་ཡ། ད་རྒྱལ་བ་རིན་པོ་ཆེ་གི་ལུང་ག་ཚད་ཅིག་དྲངས་པ་ཡིན་ན་ཡང་། ཨ་ནི་ང་ཚོ་གི་ཐོག་ལ་ཡང་རྐུབ་རྡོལ་ཡ་གི་བཟོ་འདྲ་ཅིག་ད་དེ་ད་དེ་འདྲ་ཅིག་ཡོང་གི་རེད་བསམ་པའི་དོགས་པ་རྨི་ལམ་ཚོ་ཡང་ང་ཚོ་བྱེད་དགོས་ཡ་ཁྱོན་ནས་ཡོད་མ་རེད། ཙང་དེ་འདྲ་ཡིན་དུས་སྒང་ལ། ད་དེ་ཚོ་སྐོར་དེ་ང་ཚོ་ཞིབ་འཇུག་བྱེད་དགོས་ཡ་ཅིག་རེད། ལྷག་པར་དུ་ཡང་ད་ཁོ་རང་རང་ཁ་ཐུག་ལ་བལྟས་ན་རྒྱལ་བ་རིན་པོ་ཆེ་གི་དེ་ཨ་ནི་རྒྱུ་དེ་དེ་ནི་སྨོན་ལམ་ལོག་པ། ཨ་ནི་ངོ་བོ་དེ་དམ་སྲི། བྱེད་ལས་དེ་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་རེད་ཟེར་ནས་དེ་ཞེ་དྲག་གསུང་གི་འདུག་བ། དེ་ཞེ་དྲག་གསུང་གི་འདུག་བ། ད་དེ་འདྲ་ཅིག་ཨ་ནི་སྲེག་པ་མེ་ཡི་ལས་སྦྱོར་བྱེད་དུས་སྒང་ལ་ཨ་ནི་དེ་ཚོའི་ནང་ལོགས་ནས་ཨ་ནི་རྩ་བ་ནས་མགོན་སྐྱབས་དཔུང་གཉེན་མ་མཛད་རོགས་གྱིས། ཆོས་སྐྱོང་ཡེ་ཤེས་པ། མགོན་པོ་ཕྱག་དྲུག་དཔལ་མགོན་ཞལ་བཞི་པ། དམ་ཅན་ཆོས་ཀྱི་རྒྱལ་པོ། ཕྱི་ནང་གསང་གསུམ་ལ་སོགས་པ། ད་དེ་ནི་མ་ད་ཆོས་སྐྱོང་ཡེ་ཤེས་པའི་སྤྱན་ལྡན་ད་ཡོངས་སུ་གྲགས་པ་གང་ག་ལོག་ལ་ཡ་མཚན་སྨོས་བྱས་དེ་འདྲ་ཟེར་ཡོད་རེད་བ། ད་དེ་ཚོ་ལ་ཡང་མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར། ཐལ་བར་རློག་ཟེར་དུས་སྒང་ལ་ད་དཔེ་དེ་མེད་པ་བཟོ་ཡ་གི་རེད་བ། རེད་རེད། བྱས་ཙང་དེ་ཟེར་དུས་སྒང་ལ་ད་སྲེག་པ་མེ་ཡི་ལས་སྦྱོར་བྱས་ཚར་བའི་མཇུག་ལ་ད་ད་ལྟ་བར་དུ་ད་ཆོས་སྐྱོང་གི་རྙོག་དྲ་དེ་བསྡད་ཡོད་རེད་བ། ཆོས་སྐྱོང་བསྡད་ཡོད་པ་ཡིན་ཙང་སྐབས་དེ་དུས་སྒང་ལ་ཨ་ནི་མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར་དེ་གི་ཚབ་དེ་ལ་ཡ་ཨ་ནི་ཁོང་ལ་ཡ་ལྷག་པར་དུ་ཡང་དེ་ནི་བའི་མཐུ་སྟོབས་ནུས་པ་དཔུང་ཡ་སྐྱེ་ཡ་གི་གྲོགས་བྱས་པའི་བཟོ་འདྲ་ཅིག་འདུག་བ། ཨ་ནི་ཆོས་སྐྱོང་གི་མཚན་སྙན་གྲགས་དེ་ཆེ་རུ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 ་ཕྱིན། ཚ་ཐབས་ཤུགས་ཨབ་སུ་མ་འདུས་ཡ་ཅིག་ད་དཔེ་དེ། དགེ་ལྡན་བསྟན་སྲུང་ལས་འགུལ་ལ་ག་རེ་རེད་ཟེར་ད་ཞེ་པོ་ངར་གོ་ཡ་གི་དེ་གས་དེ་གང་ག་ཆོས་སྐྱོང་ཡེ་ཤེས་པའི་སྤྱན་ལྡན་དེ་ཚོ་གི་མགོན། ཕ་གིའི་ཐལ་བ་རློག་ཡ་གི་ཚབ་དེ་ལ་ཡ་ཁོང་ཚོ་གི་གྲོགས་འཕྲིན་དེ། འོ་གྲོགས་འཕྲིན་ལས་བྱས་ནས་ཡར་བསྐྱབས་བཞག་པའི་བཟོ་འདྲ་ཅིག་འདུག་བ། ཡར་རོགས་བྱས་པའི་བཟོ་འདྲ་ཅིག་འདུག་བ། ད་བྱས་ཙང་དེ་ཡིན་དུས་དེ་ཆོས་སྐྱོང་ཡེ་ཤེས་པ་ཡིན་པའི་རྟགས། དངོས་གནས་དྲང་གནས་ཀྱི་ཆོས་སྐྱོང་ཡེ་ཤེས་པ། ངོ་བོ་འཇམ་དཔལ་གཤིན་རྗེ་གཤེད་ཟེར་ནས་གསུངས་པ་ནང་བཞིན་ཅིག་ཡིན་པའི་རྟགས་དེ་དེ་བསྟན་དགོས་རེད་གཅིག་དེ་རེད། ད་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ད་དེ་དཔེ་དེ་ཚིག་དེ་ཞེ་པོ་ཅིག་རེད་ཟེར། ངོ་བོ་ག་རེ་ཟ་ཅི་ཅི་ཅིག་རེད་ཟེར། རྣམ་པ་ཅིག་རྒྱུ་ཅིག་རེད། བྱེད་ལས་ཅིག་རེད་ཟེར་དེ་དེ་ག་རང་ཡིན་ན། དེ་དངོས་གནས་ཐལ་བ་རློག་དགོས་རེད་བ་ད། རེད་བ་རེད་བ། ཐལ་བ་རློག་དགོས་ངེས་རེད་ཅེས་རེད་བ། ད་ཐལ་བ་རློག་ཟེར་གི་ཐལ་བ་རློག་མཁན་དེ་གི་ནང་ལོགས་དེ་ལ་ཡང་བླ་མ་དེ་སྒྲུབ་ཁག་ཁ་ཤས་ཅིག་ཚོགས་ནས་ཅིག་མང་པོ་ཅིག་བྱས་བཞག་པ་དེ་གི་ནང་བླ་མ་དེའི་ནང་ལ་དགེ་ལུགས་པའི་བླ་མ་མི་འདུག་བ། དགེ་ལུགས་པའི་བླ་མ་བཅས་མི་འདུག་བ། དེ་རྒྱུ་མཚན་ག་རེ་རེད། བྱས་ཙང་དེ་ཡིན་དུས་སྒང་ལ་དགེ་ལུགས་པའི་བསྟན་སྲུང་ཅིག་ལ་དེ་དགེ་ལུགས་པའི་བླ་མ་ཅིག་གིས་དེ་འདྲ་བྱས་ཏེ། ཁོ་སྐབས་དེ་དུས་ནས་ཁོ་ལམ་དང་ལུགས་སྲོལ་མེད་པ་ཅིག་རེད་ལ། དེ་ཁོ་བྱེད་ལས་ཀྱི་ཐོག་ནས་ཏག་ཏག་མ་འགྲིག་པ་ཅིག་དེ་འདྲ་ཅིག་ཆགས་ཡོད་པ་ལ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ད་སྐབས་དེ་དུས་སྒང་ལ་ཨ་ནི་གཏན་མེད་དུ་བཏང་ནས་སྲེག་པ་མེའི་ལས་སྦྱོར་ལ་བརྟེན་ནས་གཏན་མེད་དུ་བཏང་བའི་དེ་ནི་དཔེ་རྟགས་དང་མཚན་མ་བྱུང་བ། ཤ་དམར་པོ་ཚིག་པའི་ཨ་ནི་ག་རེ་ཟ་དྲི་མ་བྱུང་བ་རེད་ཟེར་ནས་དེ་འདྲ་བཤད་ཀྱི་ཡོད་རེད་བ། གཏན་མེད་དུ་བཏང་མེད་པ་དེ་ད་ད་ལྟ་ང་ཚོ་མངོན་སུམ་ཤེས་ཤེས་པ་རེད་བ། གཏན་མེད་དུ་བཏང་ཐུབ་མེད་པ་དེ་ཤེས་ཤེས་པ་རེད། ད་དེ་ཁོ་ད་རྫུན་མ་ལ་བཤད་དགོས་དུས་རྫུན་མ་རྫུན་མ་རྫུན་མ་བཤད་དགོས་རེད་བ། བྱས་ཙང་དེ་ཡིན་དུས་གཏན་མེད་དུ་བཏང་ཐུབ་མེད་པ་དེ་ཡང་ད་གསལ་པོ་ཞེ་པོ་ཅིག་རེད་ལ། ཨ་ནི་མ་གཞི་ནས་ཨ་ནི་ཆོས་སྐྱོང་དེ་གཏན་མེད་དུ་བཏང་དུས་སྒང་ལ་ཨ་ནི་ཤ་བསྲེགས་པའི་དྲི་མ། ཨ་ནི་ཆོས་སྐྱོང་ལ་དེ་ནི་གཟུགས་ཡོད་མ་རེད། ཤ་ཡོད་མ་རེད་བ། ཤ་ཁྲག་ཡོད་མ་རེད་བ། གཟུགས་མེད་རེད་བ། རེད་རེད། ཤ་གཟུགས་མེད་ལ་དེ་ནི་ཤ་ཁྲག་ཡོད་མ་རེད་བ། ལ་རེད་ལ་རེད། རེད་བ། བྱས་ཙང་དེ་ཁོ་རང་ཚོ་གི་འཁྲུལ་ཤེས་རེད། འཁྲུན་བཤལ་དེ་ག་རེ་ཟེར་དུས་སྒང་ལ་ཁོ་རང་ཚོ་གི་ཤ་ཚིག་པའི་དྲི་མ་ཁ་གི་རེད་བ། ཤ་ཚིག་པའི་དྲི་མ་ཁ་གི་རེད། ག་རེ་ཟེར་དྲག་པོའི་སྦྱིན་སྲེག་གི་རྫས་ནང་ལོགས་ལ་ཤ་དམར་པོ་ཡོད་རེད་བ། ཡོད་རེད་ཡོད་རེད་རེད། དེ་དེ་སྐྲག་དུས་ཨ་ནི་ཤ་ཚིག་པའི་དྲི་མ་ཁ་གི་རེད་བ། ད་དེ་ཆོས་སྐྱོང་གི་དེ་རེད། དེ་ད་ཅི་ཏག་ཏག་མི་འདུག་བ་ཁྱོན་ནས། རེད། མ་ཆོས་སྐྱོང་ཁོ་ཆོས་སྐྱོང་གཟུགས་མེད་རེད། ཤ་དང་རུས་ཁོག་ཤ་དང་རུས་ཁོག་མེད་བ། ཤ་དང་རུས་ཁོག་སྐྲག་པའི་དྲི་མ་ག་ནས་ཡོང་གི་རེད། བྱས་ཙང་ཡོང་ཡ་ཡོད་མ་རེད་བ། ཤ་དང་རུས་ཁོག་མེད་བ་ལ་ཡ་ཨ་ནི། ད་ས་དངོས་གནས་ལུང་རིགས་ག་ཟེར་བ་བི་གས་ལུང་རིགས་ཙམ་ལ་སྦྱངས་མ་མྱོང་ཅིག་ སྦྱངས་མ་མྱོང་ཅིག་ལྟ་འདུག་བ། ཅིག་གིས་ད་ཡིད་ཆེས་བྱེད་ཡ་རེད་མི་འདུག་ཟེར་ལ་ འོ་དེ་འགྲོ་ཡ་ཁོ་མེད་བ། ཆོས་སྐྱོང་གི་དེ་ནས་སྐུ་ལ་ཨ་ནི་དེ་འདྲའི་གི་བེམ་པོ་ཅིག་མེད་བ། ལགས་རེད་ལགས་ རེད། རེད་བ། རེད། དེ་ད་དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེ་ལ་མེད་བ། ཤ་དང་ཚིལ་ལུ་མེད་བ། རུས་ཁོག་ཁྱོན་ནས་མེད་བ་ཅིག་ལ་དེ་ཚིག་པའི་དྲི་མ་ཁ་ཡ་ཡོད་མ་རེད་བ། ད་དྲི་མ་དེ་ཁ་གི་ཡོད་ཀྱི་རེད། དེ་དྲི་མ་ཁ་དེ་དྲག་པོའི་སྦྱིན་སྲེག་བླུག་དུས་དྲག་པོའི་སྦྱིན་སྲེག་གི་རྫས་ནང་ལ་དེ་ཤ་ཁྲག་ཡོད་རེད་བ། ལགས་རེད་ལགས་རེད། བྱས་ཙང་དེ་ཡོད་ཙང་དེ་མེ་སྲེག་བརྒྱབ་ན་དྲི་མ་ཁ་གི་རེད་བ། བྱས་ཙང་དེ་ནས་ཡིན་དུས་སྒང་ལ། ད་དཔེ་དེ་རྨོངས་དད་རང་བྱས་ཁུངས་ལུང་རྒྱུ་མཚན་བསམ་བློ་མ་བཏང་པ་བྱས་ནས་ནི་ད་ག་བཤད་གི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་སྒང་ལ་ད་རྒྱལ་བ་ལྔ་པ་དང་ཆོས་སྐྱོང་གི་བར་མཚམས་ལ་ཁོ་རང་གཉིས་ཀྱི་འཁོན་དེ་རང་ཞི་ལ་ཕྱིན་ནས་ག་གེ་ཡོད་མ་རེད། ད་ང་ཚོ་ད་ལྟ་དེ་འགོ་བཙུགས་མཁན་ཡང་རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་གསུངས་པ་རེད་ལ། མཐའ་སྐྱེལ་མཁན་ཁོ་རང་རང་གིས་སྐྱེལ་དགོས་ རེད། རེད་རེད། ཁོ་རང་རང་གིས་མཐའ་སྐྱེལ་ན་མ་གཏོགས་དེ་གཞོན་ནུ་གིས་མཐའ་སྐྱེལ་ཐུབ་ཀྱི་མ་རེད། བུད་མེད་ཀྱིས་མཐའ་སྐྱེལ་ཐུབ་ཀྱི་མ་རེད། སྤྱི་འཐུས་ཀྱིས་མཐའ་སྐྱེལ་ཐུབ་ཀྱི་མ་རེད། བཀའ་ཤག་གིས་མཐའ་སྐྱེལ་ཐུབ་ཀྱི་མ་རེད། སུ་གཅིག་གིས་དེ་མཐའ་སྐྱེལ་ཐུབ་ཀྱི་མ་རེད། མཐའ་དེ་ཁོ་རང་རང་གིས་སྐྱེལ་དགོས་རེད། རེད་བ། ད་ཁོ་རང་རང་གིས་འགོ་བཙུགས་པ་ཡིན་ཙང་ཁོ་རང་རང་གིས་མཐའ་སྐྱེལ་དགོས་རེད། ད་ང་ཚོ་མཐའ་སྐྱེལ་རེས་བྱས་ཏེ་སུའི་མཉམ་དུ་མཐའ་སྐྱེལ་རེས་བྱེད་དགོས་འདུག་ཟེར་ནས་བལྟས་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཁོ་རང་མཉམ་དུ་མཐའ་སྐྱེལ་རེས་བྱས་མ་གཏོགས་གཞན་པ་གང་ཡང་ལྷག་ཡོད་མ་རེད། ད་དེ་འདྲ་ཡིན་དུས་སྒང་ལ། ང་ཚོ་སུ་གང་ལ་ང་ཚོ་བའི་གནག་སེམས་གནོད་སེམས་བཅང་དགོས་ཡ་ཡོད་མ་རེད་ལ། བཅང་གི་ཡོད་མ་རེད། དེ་དོན་དག་བདེན་པ་ཏག་ཏག་ཆགས་བསྡད་ཡོད་རེད། བྱས་ཙང་ད་རྒྱལ་བ་རིན་པོ་ཆེ་རང་ལ་ངས་བྱོས་དེ་ངས་ཁ་སང་ད་ག་རང་རེད། རྒྱལ་བ་རིན་པོ་ཆེ་རང་ལ་ང་ཚོ་གི་རྦད་དེ་ཁ་བརྡའི་མཚན་དོན་མེད་པ་དེ་སྔས་མ་ནས་ངས་ཞུས་བཞག་པ་དེ་ག་རང་རེད། ཨ་ནི་སྐུ་ངོ་སྟག་ར་རེད། རྒྱ་ལོ་དོན་གྲུབ་རེད། དེའི་འོག་གི་ལས་བྱེད་པ་རེད། ཡར་རེད་མར་རེད་སོགས་ལོ་མང་པོ་དེ་འདྲའི་ང་ཚོ་དུས་ཚོད་སྐྱེལ་བ་རེད། དེ་རྒྱལ་བ་རིན་པོ་ཆེ་རང་གིས་ང་ཡིན་གསུངས་པ་རེད། དེ་ག་རེད། ད་རྒྱལ་བ་རིན་པོ་ཆེ་ང་ཡིན་གསུངས་པ་ཡིན་ནའི་ང་ཚོ་ནང་ལོགས་ལ་སྐད་ཆ་བཤད་ནས་མ་སྦྱངས་ཕྱི་ལོགས་ཞབས་འདྲེན་ཞུ་མི་དགོས་ན་བསམ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་རང་གིས་དེ་ནི་རྒྱལ་སྤྱིའི་ཐོག་ལ་རྦད་དེ་དེ་ཁྱབ་བསྒྲགས་ཅིག་གནང་བྱས་དཔེ་ཞེ་པོ་ཅིག་རྦད་དེ་ངོ་མཚར་གནང་པ་ཡིན་ཙང་ད་ང་ཚོའི་རྒྱལ་སྤྱིའི་ཐོག་ལ་སྐད་རྒྱག་པ་ཡང་དེ་གནས་ཚུལ་དེ་འདྲ་རེད། ད་ང་ཚོ་དེ་སྲིད་དོན་རེད་ཟེར་ནས་ཟེར་གི་ཡོད་རེད། སྲིད་དོན་ང་ཚོ་སྐད་ཆ་བཤད་འདོད་མེད་ལ། ཁོ་རང་ཚོ་གི་ཚུར་སྲིད་དོན་སྐད་ཆ་བཤད་པ་ཡིན་ཙང་དེ་ང་ཚོ་དེ་ལ་ལན་རྒྱག་དུས་སྒང་ལ་མ་བཤད་རང་བཤད་ཐུབ་ཀྱི་ཡོད་རེད། རེད་བ། བྱས་ཙང་ད་དེ་འདྲ་ཡིན་དུས་སྒང་ལ་གནས་ཚུལ་དེ་འདྲ་རེད། ད་དེ་ད་ག་ནང་བཞིན་གྱི་རྒྱ་མི་གི་ཕོགས་ཟན་རེད། རྒྱ་མི་སོ་པ་རེད། ཅི་ཅི་ཅི་ཟེར་དུས་སུ་གང་ག་ད་ད་ག་ཁོ་རང་ཚོ་ཆབ་སྲིད་ཀྱི་སྐད་ཆ་རང་བཤད་གི་ཡོད་རེད། རྒྱ་མི་ཕོགས་དོན་དག་མེད་ས་སྤྲད་གི་མ་རེད་ལ། དེ་རག་གི་མེད་པ་དེ་ཁོ་རང་ཚོ་ཧ་གོ་གི་ཡོད་རེད། དེ་རག་གི་མེད་པ་དེ་བརྒྱ་ཆ་100་ཐམ་པ་ཁོ་རང་ཚོ་གསལ་པོ་ཧ་གོ་གི་ཡོད་རེད། རག་གི་མ་རེད་ལ་སྤྲད་གི་མ་རེད། དེ་དོན་དག་མེད་ས་སྤྲད་གི་མ་རེད་བ། ཅིག་རེད། ད་དེ་འདྲ་ཡིན་དུས་སྒང་ལ་དེ་ཧ་གོ་གི་གོ་ཁོ་ཚོ་བཤད་དེ་ཁོ་རང་ཚོ་ཕྱོགས་གཅིག་ནས་ནི་ཁོ་ཚོ་ཧ་གོ་བཞིན་དུ་མ་བིན་བཤད་གི་ཡོད་རེད་ལ། ཕྱོགས་གཅིག་ནས་ཁོ་ཚོ་སྲིད་དོན་འཁྲབ་ནས་དེ་བཤད་གི་ཡོད་རེད། བྱས་དུས་ཡིན་དུས་སྒང་ལ་ང་ཚོ་ཞེད་སྣང་འཚེར་སྣང་བྱེད་དགོས་ཡ་ག་གེ་ཅིག་ཡོད་མ་རེད། ང་ཚོ་བདེན་པ་ཡོད་པ་ཡིན་ཙང་བདེན་པ་མཐར་གཏུག་ཡ་རང་རེད། གནས་ཚུལ་དེ་འདྲ་ཅིག་རེད། བྱས་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་དེ་རེད། ད་རྒྱལ་བ་ད་ཚུར་མདོར་བསྡུས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གིས་ག་ཚད་ཅིག་གསུངས་པ་ཡིན་ན་ཡང་ང་ཚོ་མཚམས་བཞག་མ་ཐུབ་ཡ་དེ་རྒྱུ་མཚན་དེ་ག་རེད། རྒྱལ་བ་རིན་པོ་ཆེ་ཁོ་རང་གི་འགོ་བཙུགས་ཡས་དེ་གང་ག་ལོ་ཞེ་བཙུན་གནང་ཡ་མ་བིན་བཤད་ཧམ་པ་བཤད་དེ་རྐྱང་རྐྱང་གི་འགོ་བཙུགས་པ་རེད། ད་ག་རང་གི་ཐོག་ནས་ཆབ་སྲིད་རང་བེད་སྤྱོད་བཏང་ནས་ང་ཚོ་གི་ཐོག་ལ་གནོན་ཤུགས་ཡོད་ཚད་སྤྲད་པ་རེད། ཡང་ད་ག་རང་གི་ཐོག་ནས་ཨ་ནི་ཁོ་རང་གི་ཀུན་སློང་གི་དཔེ་མཐར་ཐུག་གི་ཀུན་སློང་དེ་དགེ་ལུགས་པ་དེ་གི་བསྟན་པ་དེ་ཉམས་ཉེས་བཏང་ཡས་ཀྱི་ཀུན་སློང་དེ་བཅངས་བསྡད་པ་ཡིན་ཙང་དེ་ང་ཚོ་བྱེད་ཐུབ་ཡོད་མ་རེད། ལྷ་བསྟེན་ཡ་དེ་དགེ་ལུགས་པའི་བསྟན་པ་དང་འབྲེལ་ཏེ་ཡོད་རེད། བླ་མ་དང་འབྲེལ་ཏེ་ཡོད་རེད། སྲུང་མ་དང་འབྲེལ་ཏེ་ཡོད་རེད། ཆོས་བརྒྱུད་དང་འབྲེལ་ཏེ་ཡོད་རེད། དམ་ཚིག་དང་འབྲེལ་ཏེ་ཡོད་རེད། གང་ག་ཅིག་དང་མང་པོ་ཅིག་འབྲེལ་ཏེ་ཡོད་པ་ཡིན་ཙང་དེ་ང་ཚོས་བཞག་ཐུབ་ཡ་ཡོད་རེད། བློས་བཏང་ཐུབ་ཡ་ཡོད་རེད། ད་རྒྱུ་མཚན་དེ་འདྲའི་ཅིག་ལ་ཐུག་ཡོང་གི་འདུག་བབས་ཡོང་གི་འདུག་བསམ་གི་འདུག་བྱས་ཙང་དེ་རེད། ད་ངས་དེ་ད་གིན་ཞུས་པ་ནང་བཞིན་གྱི་ཆོས་སྐྱོང་དེ་ཁོ་རང་མིང་རྒྱག་པོ་མ་བྱས་ནས། དགེ་ལྡན་བསྟན་སྲུང་ཟེར་ནས་བླ་མ་མང་པོ་ཅིག་གིས་གཉེར་གཏད་བྱས་བཞག་པ་ཡིན་དུས་སྒང་ལ། ད་དེ་ད་ག་རང་གི་ཐོག་ལ་ཁོ་དེ་རེད། ངས་ད་གིན་ཞུས་པ་ནང་བཞིན་སངས་རྒྱས་ཐམས་ཅད་སྟོབས་དང་ནུས་པ་དེ་ནས་མཁྱེན་བརྩེ་ནུས་གསུམ་མཉམ་པ་ཅིག་རེད། དེ་ཡིན་ན་ཡང་སོ་སོ་སོ་ལ་བྱེད་ལས་དང་འདྲ་བའི་མིང་ཞིག་བཏགས་ཡོང་དུས། ངས་དེ་ལ་དཔག་པའི་ཁོ་ཕན་ཐོགས་ཅིག་ཡོང་གི་འདུག་ལ། དེ་ལ་དཔག་པའི་གསོལ་བ་བཏབ་དུས་སྒང་ལ་དེ་དང་མཐུན་པའི་གསོལ་བ་བཏབ་ཡ་ཅིག་ཁྱད་པར་ཅིག་འདུག་བ། རེད་རེད། ལ་དེ་ནང་བཞིན་གྱི་ཁོ་རང་དགེ་ལྡན་བསྟན་སྲུང་ཟེར་ལབ་ཡོང་དུས་སྒང་ལ་དེ་སྐད་ཆ་བཤད་དཀའ་སྐད་ཅིག་ལྷག་ཡོད་མ་རེད། ད་ཆོས་སྐྱོང་གི་སྐོར་ལ་ང་ཚོ་བཤད་རེས་མང་པོ་བཏང་ན་ག་ལ་ད་ཡ་ཡོད་མ་རེད། ཆོས་སྐྱོང་གཟུགས་མེད་རེད། ལྐོག་གྱུར་གྱི་གནས་ཚུལ་ཅིག་ལ་ང་ཚོ་མིའི་ག་སྐད་ཅིག་ ཅེས་ཟེར་བ་དེ་རང་སོ་སོ་གིས་དེ་ནས་གནས་ཚུལ་གསལ་པོ་ཅིག་ཐག་གཅོད་བྱས་ནས་བཤད་མ་ཐུབ་མཁན་དེ་སང་ཉིན་གྱི་གནས་ཚུལ་བཤད་མ་ཐུབ་མཁན་ཅིག་གིས་ཨ་ནི་ལྷ་སྲུང་གི་གནས་ཚུལ་ལ་ང་ཚོ་བར་འཛིན་བྱས་ཡ་དེ་ག་གལ་ཆེ་མི་འདུག་ད་ཡིན་ནའི་ཁོ་རང་ད་ཡིན་ནའི་མ་བཤད་སྟངས་ལ་དཔག་པས་ནི་ངས་དེ་སྐད་ཆ་བཤད་དེ་ད་དེ་འདྲ་ཅིག་རེད་ཤག་ཟེར་ནས་རྒན་དེ་འདྲ་ཅིག་དྲི་བ་དེ།